འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་ཟབ་དང་རྒྱ་ཆེ་བའི་ཐེག་པ་ཆེན་པོའི་ཆོས་ཀྱི་ཚུལ་མ་ནོར་བ་ཡང་དག་པར་ཉམས་སུ་བླང་བར་བྱའོ་སྙམ་དུ་ཐོག་མར་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་དམ་པའི་ཆོས་གསན་པར་གནང་བར་ཞུ། དེ་ལ་གང་ཞིག་གསན་པར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། ཇི་སྐད་དུ་ལྷ་ཡི་བུས་ཞུས་པའི་མདོ་ལས། ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་གཉིས་སུ་འདུ། ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་བ། དེའི་དབང་གིས་ཤཱཀྱའི་བསྟན་པ་འདི། འཇིག་རྟེན་ཁམས་འདིར་ཡུན་རིང་གནས་པར་འགྱུར། ཅེས་གསུངས་པ་ལྟར་བཀའ་དང་བསྟན་བཅོས་གཉིས་སུ་བཞུགས་པ་ལས། འདིར་མཉམ་མེད་དྭགས་པོ་ལྷ་རྗེ་བསོད་ནམས་རིན་ཆེན་དེ་ཉིད་ཀྱི་ཞལ་སྔ་ནས་མཛད་པའི་ལམ་གྱི་མཆོག་དམ་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ཞེས་བྱ་བ་འདི་ཉིད། བསྟན་བཅོས་ཀྱི་ཁུངས་སུ་ཞུས་པ་འདི་ཉིད། དེ་ལས་ད་དང་པོ། དེ་ནས་རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། རྟེན་ནི་མི་ལུས་རིན་ཆེན་མཆོག། རྐྱེན་ནི་དགེ་བའི་བཤེས་གཉེན་ཏེ། ཐབས་ནི་དེ་ཡི་གདམས་ངག་ཡིན། འབྲས་བུ་རྫོགས་སངས་རྒྱས་ཀྱི་སྐུ། ཕྲིན་ལས་རྟོག་མེད་འགྲོ་དོན་མཛད། ཅེས་སྡོམ་རྣམ་པ་དྲུག་ཏུ་བཞུགས་པ་ལས། ད་དང་པོ་རྒྱུ་བདེ་གཤེགས་སྙིང་པོ་ཟེར། ད་ཉི་མ་རྟག་པར་འདུག་ཟེར་མ་མདོར་བསྡུས་མདོར་བསྡུས་ཞུ་བསྡད་ཀྱི་ཡོད། དེ་ཞུ་ཡ་དེ་ཡི་ད་ང་རང་ཚོ་དེ་ནས་འཇིག་རྟེན་ཕལ་པ་ད་ཅིག་ཆོས་ལ་མོས་པ་ཡོད་མཁན་ཐམས་ཅད་ཀྱི་ཏོག་ཙམ་ཡང་ཅིག་རྣ་བ་ལ་ཡང་ཉི་མ་རྟག་པར་དེ་གི་ཐོས་པའི་བག་ཆགས་རེད་སོང་ན། དེ་ནས་དེ་ལ་བརྟེན་ནས་ཡང་ཅིག་བསམ་བློ་བཏང་སྟངས་ཏོག་ཙམ་ཁྱད་པར་འགྲོ་གི་ཡོད་རེད། དུས་རྒྱུན་དུ་ནས། དེ་འདྲ་ཡིན་དུས། དེ་ནས་དང་པོ་རྒྱུ་ནི་བདེ་གཤེགས་སྙིང་པོ་སྟེ་ཟེར་ཡ་དེ། ད་ང་རང་ཚོ་ཆོས་སྒྲུབ་དགོས་རེད། དེ་ནས་ཆོས་སྒྲུབ་ན་དེ་ནས་ཆོས་འགྲུབ་ཐུབ་ཀྱི་རེད་པས་ཟེར་ན་འགྲུབ་ཐུབ་ཀྱི་རེད་གསུང་གི་ཡོད་པ་རེད། ག་རེ་ཟེར་ན་ཆོས་འགྲུབ་ཐུབ་ཡག་གི་དེ་ནས་རྒྱུ་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་ཅིག་ད་སངས་རྒྱས་ཀྱི་ཡོན་ཏན་དེ། དེ་ནས་ཅིག་སེམས་ཅན་ཐམས་ཅད་ལ་ཡ་ད་གཞི་ཡི་ཚུལ་དུ་བཞུགས་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ཅིག་ད་གློ་བུར་དྲི་མས་ཀྱིས་བསྒྲིབས་ནས་མ་མཐོང་བ་རེད་མ་གཏོགས། དེ་ནས་བསམ་བློ་ཡག་པོ་ཞིག་བཏང་ནས་དེ་ནས་ཅིག་བག་ཡོད་པ་བྱས་ན། དེ་ནས་དེ་ལ་བརྟེན་ནས་རྒྱུ་བདེ་གཤེགས་སྙིང་པོ་ཡོད་པ་རྒྱུ་མཚན་ཤེས་ཐུབ་ཀྱི་རེད། དེ་ནས་རྒྱུ་བདེ་གཤེགས་སྙིང་པོ་ཡོད་པ་ཤེས་ནས། དེའི་སྟེང་ནས་ང་རང་ཚོ་ཐར་པ་བསྒྲུབས་ནས་ད་ཆོས་ཉམས་ལེན་བྱས། ཚོགས་བསགས་སྒྲིབ་པ་སྦྱངས་ཟེར་ཡ་གི་ད་ཐུན་མོང་དུ་ང་ཚོ་ཆོས་སྒྲུབ་ཟེར་དུས་ཚོགས་བསགས་སྒྲིབ་སྦྱང་གི་ཐོག་ནས་འགྲོ་གི་ཡོད་རེད། དེ་ནས་དེའི་སྟེང་ལ་ད་ཐོས་པའི་ཤེས་རབ་དང་བསམ་པ་དང་སྒོམ་པ་ལ་སོགས་པའི་ཤེས་རབ་ལ་བརྟེན་ནས། རྒྱལ་བའི་བསྟན་པ་ལ་འཇུག་པའི་ད་ལམ་གྱི་རིམ་པ་དེ་ཚོ་མ་ནོར་བ་ཞིག་ཉམས་སུ་ལེན་གྱི་ཡིན་ན། དེ་ལ་བརྟེན་ནས་ང་རང་ཚོ་འབྲས་བུ་ཐོབ་ཐུབ་ཀྱི་ཡོད་རེད། དེ་ཐོབ་ཐུབ་ཡག་གི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཐོབ་ཐུབ་བྱེད་ཀྱི་ནུས་པ་ད་རྒྱུ་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ་སངས་རྒྱས་ཀྱི་ཡོན་ཏན་ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་ཆས་སུ་ཡོད་བསྡད་པ། དེ་ཡང་གསར་དུ་བསྒྲུབས་བཞག་པ་དེ་འདྲ་ད་ཅིག་ཐོས་བསམ་སྒོམ་པ་ཤེས་རབ་ལ་བརྟེན་ནས་ཚོགས་བསགས་སྒྲིབ་སྦྱང་ལ་བརྟེན་ནས་གསར་དུ་བསྒྲུབས་བཞག་པ་དེ་འདྲ་གང་ཡང་མ་རེད། ད་ཡེ་གདོད་མ་ནས་རང་ཆས་སུ་ཡོད་རེད། དེ་ལ་བརྟེན་ནས་ད་ཆོས་སྒྲུབ་དགོས་ཀྱི་རེད། ཆོས་བསྒྲུབས་ན་ཆོས་ཡང་དག་པར་འགྲུབ་ཀྱི་རེད་གསུངས་པ་ད་དེ་འདྲའི་གི་ད་རྒྱུ་མཚན་དེ་རྒྱུ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་ལ་བརྟེན་ནས་བྱུང་བ་རེད། དེ་ནས་རིམ་པ་གཉིས་པ་དེ་རྒྱུ་བདེ་བར་གཤེགས་པའི་སྙིང་པོ་དེ་ཡང་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་ཙམ་ཞིག་གིས་མི་འགྲིག་པ། དེ་ནས་རྟེན་གྱི་ཁྱད་པར་ཆེན་པོ་འགྲོ་གི་ཡོད་རེད། དམྱལ་བ་ལ་སོགས་པ་ངན་འགྲོ་གི་རྟེན་ལ། དེ་ནས་ང་ཚོ་མཚམས་མཚམས་ད་དམྱལ་བ་ཡི་དྭགས་དེ་བཞིན་དུ་དུད་འགྲོ་ལ་སོགས་པ་ངན་སོང་གི་འགྲོ་བའི་རྟེན་ལ་སྐྱེ་བ་བླང་གི་ཡོད་རེད། དེ་དང་དེ་བཞིན་དུ་དེ་ནས་མཚམས་མཚམས་ལ་ཡང་བདེ་འགྲོ་ལྷ་དང་མི་དང་ལྷ་མ་ཡིན་ལ་སོགས་པའི་གི་ད་བདེ་འགྲོ་གསུམ་གྱི་གནས་ལ་ཡང་སྐྱེ་བ་བླང་གི་ཡོད་རེད། ལས་ཀྱི་གཞན་དབང་དུ་གྱུར་པ་ཡིན་དུས་ང་རང་ཚོ་སྐྱེ་བ་ལ་རང་དབང་ཡོད་མ་རེད། ད་ནི་ལས་གང་བསགས་པ་དེ་ཡི་ད་ཅིག་ཉེར་ལེན་ལ་བརྟེན་ནས་འབྲས་བུ་ཡང་རང་དབང་མེད་པ། ད་གནས་གང་དུ་སྐྱེ་ངེས་པ་ཡོད་མ་རེད། སོ་སོ་ལ་རང་དབང་ནི་ཡོད་མ་རེད། ཐམས་ཅད་གཞན་དབང་རེད། དེ་འདྲ་ཡིན་དུས་ད་བདེ་འགྲོ་གསུམ་དང་ངན་འགྲོ་གསུམ་ལ་ཡང་ཟོ་ཆུན་གྱི་ཆུན་པོ་ནང་བཞིན་བྱས་ནས་རང་དབང་མེད་པ་བསྐོར་ནས་འགྲོ་གི་ཡོད་པ་ཡིན་དུས། དེ་འདྲའི་གི་ནང་ན་ཆོས་སྒྲུབ་དགོས་བསམ་ན་ཡང་ཆོས་སྒྲུབ་ལོང་ཡོད་མ་རེད་ལ། སྒྲུབ་པའི་བློ་ཡང་སྐྱེ་གི་མ་རེད། གལ་སྲིད་བློ་སྐྱེ་བ་ཡིན་ན་ཡང་སྒྲུབ་པའི་ལོང་དང་སྐབས་ཡོད་མ་རེད་གསུངས་པ་རེད། དེ་འདྲ་ཡིན་དུས་ད་ཆོས་རྣམ་དག་སྒྲུབ་པ་ལ་ད་ལྟ་ང་རང་ཚོ་ཐོབ་པར་དཀའ་བ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་ཡག་གི་ད་དལ་རྟེན་འབྱོར་བཅུ་ཚང་བའི་གི་མི་ལུས་རིན་པོ་ཆེ་འདི་དེ་ནས་སེམས་ཀྱི་སྟེང་ལ་ཡ་དང་བ་དང་འདོད་པ་དང་ཡིད་ཆེས་པའི་གི་དད་པ་རྣམ་པ་གསུམ་དང་ལྡན་པའི་དེ་འདྲའི་གི་ད་ལུས་རྟེན་དང་སེམས་རྟེན་ཕུན་སུམ་ཚོགས་པ་ཟེར་ཡག་འདི་དེ་ནས་སྐྱེ་བ་སྔོན་མ་རྣམས་སུ་ལ་ཡ་དཀར་པོ་དགེ་བའི་གི་ལས་བསགས་པའི་འབྲས་བུ་ལ་ད་རེས་དེ་ནས་ཅིག་ལུས་རྟེན་དེ་འདྲ་ཅིག་དང་རྟེན་ཕུན་སུམ་ཚོགས་པ་ཐོབ་པ་རེད། དེ་མ་གཏོགས་དེ་ནས་ད་ག་ས་སྟབས་ལེགས་སྟེས་དབང་གིས་ཨ་ནི་ཅིག་རྒྱུ་ལ་རང་རྒྱུ་སྔ་མ་ལ་ལྟོས་མ་དགོས་པ། གད་སྙིགས་ནང་ནས་གསེར་རྙེད་པ་ནང་བཞིན་གྱི། དེ་ནས་ཅིག་ད་ག་ས་རྒྱུ་མེད་རྐྱེན་མེད་ལས་བྱས་ནས་སྟབས་བདེ་པོ་བྱས་ནས་རྙེད་ཡོང་བ་དེ་འདྲ་གང་ཡང་མ་རེད། ཚེ་རབས་སྔོན་མ་རྣམས་སུ་ལས་བཟང་པོ་ཅིག་བསགས་པའི་ཉེར་ལེན་ལ་བརྟེན་ནས་ད་རེས་ཐོབ་པ་རེད། དེ་འདྲའི་ཐོབ་པ་དེ་ཡང་ད་རེས་ལན་གཅིག་ཙམ་ཐོབ་པ་རེད་མ་གཏོགས། ཡང་ནས་ཡང་དུ་གང་ཐོད་ཐོད་དུ་གང་འདོད་འདོད་དུ་དེ་འདྲ་གི་དལ་འབྱོར་མི་ལུས་ཐོབ་པ་དེ་དཀའ་ལས་ཁག་པོ་ཡིན་པ་རེད། རྒྱ་མཚོ་ཆེན་གྱི་གཉའ་ཤིང་གི་བུ་ག་རུས་པ་འདྲ་རྒྱུ་དང་མི་རྙེད་བཞིན་དུ་ཐོབ་དཀའ་གསུངས་ཟེར་ནས། ད་རྒྱུ་སྤུས་གྲངས་ལ་སོགས་པའི་གི་མང་པོ་ཅིག་གི་ཐོག་ནས་བསམ་བློ་བཏང་ཡིན་དུས་དལ་འབྱོར་རྙེད་དཀའ་ལས་ཁག་པོ་ཡིན་པ་རེད། དེ་ད་རེས་ང་རང་ཚོ་ད་དལ་འབྱོར་ཡག་པོ་ཞིག་ཐོབ། ཆོས་སྒྲུབ་པའི་གི་ད་རྟེན་བཟང་པོ་འདི་འདྲ་ཅིག་རྙེད་བསྡད་པ་འདི་སྔོན་ཡང་བསོད་ནམས་ཀྱི་ཚོགས་བསགས་པའི་གི་འབྲས་བུ་ཡིན་པ་ཤེས། ཨ་ནི་ད་ལྟ་ཐོབ་བསྡད་པའི་གནས་སྐབས་འདི་ལ་ད་མ་འོངས་པ་ལ་ཡང་བསྐྱར་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་མ་དགོས་པ་དང་དེ་འདྲའི་གི་བསམ་བློ་བཏང་མ་དགོས་པ། ཨ་ནི་ད་རེས་ཐོབ་བསྡད་པ་འདི་གི་སྟེང་ལ་རང་དེ་ནས་དངོས་གནས་དྲང་གནས་ཀྱི་ཅིག་ད་ཆོས་རྣམ་དག་ཅིག་ཉམས་སུ་ལེན་ནས་ཅིག་རང་གཞན་ནམ་མཁའ་སེམས་ཅན་ཐམས་ཅད་ལ་ཡ་ད་ཕན་ཐོགས་རྒྱ་ཆེན་པོ་ཡོང་བ་ཅིག་རབ་བྱུང་ན་འཁོར་བ་མཐའ་ཅན་དུ་བྱེད་ཐུབ་ཡ། དེ་ལྟར་མ་བྱུང་ན་ཡང་རྟེན་བཟང་པོ་དེ་འཕྲོ་བརླག་མ་འགྲོ་བ་ཅིག་གི་ཐོག་ནས་ཨ་ནི་ཅིག་རང་གཞན་གཉིས་ཕན་ཡོང་ཐུབ་པ་ཅིག་གི་དེ་འདྲ་ཅིག་ད་ འཆི་བ་ཐོག་ཏུ་བབས་པའི་སྐབས་སུ་ལ་ཡང་འགྱོད་མ་དགོས་པ་ཅིག་ད་དེ་འདྲའི་གི་ཆོས་རྣམ་དག་ཅིག་བྱས་ཡོད་བསམ་པའི་གི་སེམས་ལ་ཡང་དེ་འདྲ་ཡོང་བ་ཅིག་བྱས་ཡ་དེ་ཨ་ནི་ཅིག་ད་རིང་དལ་འབྱོར་ཐོབ་པའི་རྟེན་ལ་སྒྲུབ་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ད་རིང་ང་རང་ཚོ་དེ་འདྲ་ཐོབ་བསྡད་པ་ཡིན་དུས་དེ་ལ་དགའ་བ་སྒོམ་དགོས་པ་རེད་གསུང་བ་རེད། ད་དེ་ད་རིང་ཆོས་དེ་སྒྲུབ་མ་ཐུབ་ན་དེ་ནི་འཕྲོ་བརླག་ཆེན་པོ་ཅིག་ཕྱིན་པ་རེད། རྒྱ་མཚོའི་གླིང་ལ་སོང་ནས་གསེར་གྱི་གླིང་ལ་སོང་ནས་དེ་ནི་ལག་པ་སྟོང་པ་ལ་ཚུར་སླེབས་ཡོང་བ་ལྟ་བུ་རེད། དེ་འདྲ་ཡིན་དུས་དེ་ནི་དགོས་པ་སྒྲུབ་ཡོད་མ་རེད་གསུང་བ་རེད། དེ་ངོ་ཤེས་པ་བྱེད་པའི་ཆེད་དུ་ལ་གཉིས་པ་དེ་རྟེན་ཅིང་ཁྱད་པར་དལ་འབྱོར་མི་ལུས་རིན་པོ་ཆེ་དེ་གསུངས་པ་རེད། དེ་ནས་གསུམ་པ་དེ་དེ་འདྲ་གི་ད་མི་ལུས་རིན་ཆེན་ཐོབ་ཡོད་བསམ་པའི་བསྡད་བསྡད་པས་ཕན་གྱི་ཡོད་མ་རེད། གསུམ་པ་དེ་ལ་ང་རང་ཚོ་དགེ་བའི་བཤེས་གཉེན་ཟེར་མཁན་དེ་བསྟེན་དགོས་ཀྱི་ཡོད་རེད། ཆོས་སྒྲུབ་ཟེར་བའི་སྐབས་སུ་ལ་ད་ག་ཚོད་ད་ཅིག་ཁ་ནས་མ་ཎི་འདོན། ད་ག་ནང་བཞིན་གྱི་ཅིག་ཁ་འདོན་འདྲ་བོ་ཏོག་ཏོག་ཙམ་འདོན། ཨ་ནི་ཕྱག་འདྲ་བོ་ཅིག་ཏོག་ཏོག་ཙམ་འཚལ་བསྡད་པའི་གི་ཕན་གྱི་ཡོད་མ་རེད། ཕྱག་འཚལ་བ་དང་སྐོར་ར་འགྲོ་བ་དང་ཁ་ཏོན་འདོན་པ་དེ་ལ་ཡང་དེ་ནི་དགོས་པ་ཡོད་པ་དང་དེ་ལ་རྒྱུ་མཚན་ཡོད་པ་དེའི་དོན་དང་ལྡན་པ་ཅིག་བཟོ་དགོས་པའི་ཆེད་དུ་ལ་ང་རང་ཚོ་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་རེད་གསུང་བ་རེད། ད་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་ཡོད་རེད། དགེ་བའི་བཤེས་གཉེན་དེ་ཡང་དེ་ནི་ཅིག་དགེ་བའི་བཤེས་གཉེན་ཡང་དག་པ་ཞིག་མ་བསྟེན་ན་ལོག་པའི་བཤེས་གཉེན་ལ་སོགས་པ་བསྟེན་པ་ཡིན་ན་དེ་ནི་སླར་ཡང་དེ་ནི་ལོག་པའི་གི་ད་མན་ངག་ཟེར་དགོས་རེད་བ། ལོག་པའི་གི་ཆོས་སྟོན་ཡོང་དུས་ལོག་པའི་གི་ལམ་སྟོན་ཡོང་དུས་དེ་ལ་བརྟེན་ནས་ཨ་ནི་ལོག་པའི་གི་ཉམས་ལེན་བྱས། དེ་ལ་བརྟེན་ནས་སླར་ཡང་དེ་ནི་ཅིག་འཁོར་བ་ལ་རྒྱུན་མར་འགྲོ་ཡག་གི་དེ་འདྲ་གི་རྐྱེན་ངན་པ་བྱེད་སྲིད་ཀྱི་རེད། དེ་འདྲ་ཡིན་དུས་ཨ་ནི་ཡང་དག་པ་ཡ་ཟེར་ཡ་དེ་ཨ་ནི་སྐྱོན་དང་བྲལ་བ། རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་སྲོག་གི་ཕྱིར་ཡང་མི་གཏོང་ངོ་ཟེར་ཡ་གི་དེ་འདྲ་གི་ཡོན་ཏན་གཉིས་ལྡན་གྱི་ད་དགེ་བའི་བཤེས་གཉེན་ཡང་དག་པ་ཞིག་བསྟེན་དགོས་ཀྱི་རེད་གསུངས་པ་རེད། ད་ནི་དགེ་བའི་བཤེས་གཉེན་བསྟེན་པ་ཙམ་ཅིག་གིས་མི་འགྲིག་པ་དེ་ཡིན་དུས་ནས་གདམས་ངག་ཞུ་དགོས་པ་རེད། ཆོས་ཞུ་དགོས་པ་རེད་མ་གཏོགས་ད་ནི་དགེ་བའི་བཤེས་གཉེན་གྱི་མདུན་ལ་ཡ་ད་འདི་ངའི་དགེ་བའི་བཤེས་གཉེན་རེད་ཟེར་ནས་ད་ནི་ཅིག་ཅ་ལག་བདག་པོ་རྒྱབ་རྒྱབ་བྱས་ནས་དགེ་བའི་བཤེས་གཉེན་བདག་པོ་རྒྱག་ཡ་ཡོད་མ་རེད། དེ་ཡིན་དུས་དགེ་བའི་བཤེས་གཉེན་བོད་དུ་བསྐྱོད་དགོས་པ་རེད། བོད་དུ་བསྐྱོད་ཡ་ལ་ཨ་ནི་དགེ་བའི་བཤེས་གཉེན་གྱིས་ད་བླང་དོར་གྱི་སྣོད་བསྟན་ནས་འདི་འདྲ་འདི་འདྲ་དེ་སྤང་དགོས་ཡ་རེད། འདི་འདྲ་འདི་འདྲ་དེ་ཉམས་སུ་བླང་དགོས་ཡ་རེད། འདི་ལ་བརྟེན་ནས་ཨ་ནི་ཅིག་འཁོར་བ་ལ་སྐྱེ་གི་ཡོད་པ་རེད། འདི་ལ་བརྟེན་ནས་མྱང་འདས་ཐོབ་ཀྱི་ཡོད་པ་རེད་ཟེར་ནས་བླང་དོར་གྱི་མིག་སོ་སོར་ཕྱེ་ནས་སྟོན་གྱི་ཡོད་རེད། དེ་ལ་ཡང་དགེ་བའི་བཤེས་གཉེན་གྱིས་གདམས་ངག་གསུང་གི་ཡོད་རེད། ད་གདམས་ངག་དེ་ལ་ཡང་ཁ་སང་མགོ་ལ་ཡ་དེ་ནས་མི་རྟག་སྒོམ་དང་འཁོར་བ་ཡི། ཉེས་དམིགས་ལས་འབྲས་བཅས་པ་དང་། བྱང་ཆུབ་སེམས་དཔའི་གཞུང་དེ་དག་རྣམ་པ་བཞི་ཡིས་ནི། དེ་ཡི་གདམས་ངག་ཐམས་ཅད་བསྡུས་ཟེར་ནས་བསྡུས་ཡོང་དུས་རྣམ་པ་བཞིའི་ནང་ལ་བསྡུས་ནས་དྭགས་པོ་རིན་པོ་ཆེ་གིས་གསུངས་ཡོད་རེད། དེ་ལ་དང་པོ་མི་རྟག་པའི་འདུ་ཤེས་ཟེར་ཡ་དེ་ད་རྟག་པར་ཞུ་གི་ཡོད་རེད། ང་རང་ཚོ་མི་རྟག་པ་སེམས་ལ་མ་དྲན་ནས་དེ་ནས་ཆོས་དྲན་གྱི་ཡོད་མ་རེད། དཔལ་སྤྲུལ་རིན་པོ་ཆེ་གིས་ཤི་སྙམ་ཡིད་ལ་མེད་པའི་ཕོ་རྒོད་ཀྱི་བཙན་པོ་ཟེར་གསུངས་པ་ནང་བཞིན་གྱི་ད་ང་ཚོ་ཤི་བསམ་པ་དེ་ཡོད་མ་རེད། ད་ད་རུང་ཡང་བསྡད་ཡག་གི་འདིང་རང་བཏང་ནས་ཅིག་ལོ་གཞུག་མ་ན་འདི་འདྲ་ཞིག་བྱས། དེའི་ལོ་གཞུག་མ་ན་འདི་འདྲ་ཞིག་བྱས་ཟེར། ད་ད་རུང་ཕལ་ཆེར་ལོ་15་དང་20་གི་མཚམས་ལ་ཡང་ངས་ལས་ཀ་འདི་འདྲ་བྱས་བསམ་ནས་འཆར་གཞི་ཡུན་རིང་པོ་ཞིག་བཏིང་ནས་བསྡད་པ་མ་གཏོགས། ཨ་ནི་དོ་དགོང་ཤི་ཡོང་སང་ཉིན་ཤི་ཡོང་བསམ་པའི་གི་ད་ཤི་བ་ཐོག་ཏུ་ག་དུས་བབས་ཡོང་ངེས་པ་ཡོད་མ་རེད་བསམ་པའི་གི་མི་རྟག་པའི་འདུ་ཤེས་ཅན་མཁན་དེ་ང་རང་ཚོ་ཆོས་པ་ནང་ན་ཡང་དཀོན་པོ་ཡིན་པ་རེད། དེ་ལ་བརྟེན་ནས་དེ་ནས་ཆོས་དེ་འདྲ་གི་འདུ་ཤེས་དེ་སྐྱེ་མ་ཐུབ་ཡོང་དུས་ཆོས་བྱས་ན་ཡང་ཆོས་བྱས་ལོ་ཙམ་ཞིག་རེད་མ་གཏོགས། ཨ་ནི་ཆོས་རྣམ་དག་ཅིག་ད་སེམས་རྒྱུད་ལ་སྦྱར་མ་ཐུབ་པའི་རྒྱུ་མཚན་དེ་དེ་འདྲ་གི་ད་མི་རྟག་པའི་གི་རྒྱུད་ལ་ཡང་ངེས་ཤེས་ཡང་དག་པ་ཞིག་འདྲོངས་མ་ཐུབ་པ་ཡིན་དུས། དེ་ལ་བརྟེན་ནས་ཆོས་རྣམ་དག་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་ནི་མི་རྟག་པའི་འདུ་ཤེས་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་ད་འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་ཡིན་གསུངས་པ་དེ་ཨ་ནི་དང་པོ་ཆོས་ལ་འཇུག་པའི་གི་གྲོགས་ཡག་པོ་བྱེད་ཀྱི་ཡོད་པ་རེད། ཨ་ནི་ཆོས་དངོས་གཞིའི་ཉམས་ལེན་སྐབས་སུ་ལ་ཡང་མི་རྟག་པའི་གི་གྲོགས་བྱེད་ཀྱི་ཡོད་པ་རེད། ཆོས་མཐར་ཕྱིན་པ་ལ་ཡང་མི་རྟག་པའི་འདུ་ཤེས་བྱེད་ཀྱི་ཡོད་པ་ཡིན་དུས། ང་རང་ཚོ་གང་ཟག་གཅིག་སངས་རྒྱས་པ་ལ་ད་ལམ་གྱི་རིམ་པ་ཉམས་ལེན་ག་འདྲ་ཞིག་བྱེད་ཀྱི་ཡོད་པ་ཡིན་ན་ཡང་གྲངས་མ་ཉུང་། ད་ནི་ཅིག་ད་ག་ནང་བཞིན་གྱི་དུས་ཚོད་མ་ཉུང་ལ་མ་ལྟོས་པའི་དགེ་བ་སྣ་གཅིག་བསྒྲུབས་པ་ཡིན་ན་ཡང་དེ་འདྲ་དེ་ཨ་ནི་ཡང་དག་པ་མཐར་ཕྱིན་ཐུབ་པ་དང་ཆོས་རྣམ་དག་ཏུ་འགྲོ་བ་ལ་དེ་ནི་མི་རྟག་པའི་གི་གྲོགས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ག་དུས་ཡིན་ན་ཡང་མ་ཡེངས་མ་ཡེངས་འཆི་བ་འོང་ཟེར་ནས་སྔོན་བཀའ་གདམས་པའི་དགེ་བའི་བཤེས་གཉེན་ཐམས་ཅད་ཀྱིས་གྱང་གི་ལོགས་ལ་ཡང་བྲིས། ཤོག་གུའི་ལོགས་ལ་བྲིས། ཅོག་ཙེ་སྒང་ལ་བྲིས་ནས་བཞུགས་ཀྱི་ཡོད་པ་རེད། ད་དེ་ཚོ་འདྲ་དེ་དེ་ནི་ཆོས་རྣམ་དག་སྒྲུབ་པ་ལ་ཡང་གྲོགས་མེད་དུ་མི་རུང་བ་ཅིག་ཡོང་གི་ཡོད་པ་ཡིན་དུས། དེ་ནི་དེ་ལ་བརྟེན་ནས་མི་རྟག་པའི་འདུ་ཤེས་ཟེར་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། དེ་ནས་གཉིས་པ་དེ་ལ་ཡང་འཁོར་བའི་ཉེས་དམིགས་ཟེར་ནས། ད་ང་རང་ཚོ་ཚེ་འདི་ལ་ཡང་དཔལ་འབྱོར་ལོངས་སྤྱོད་ད་ག་ནང་བཞིན་གྱི་ད་ནི་ཅིག་མིང་ཁ་རྗེ་དབང་ཐང་གཟི་བརྗིད་མངའ་ཐང་ལ་སོགས་པ་ད་དེ་འདྲ་ཅིག་ལ་རེ་བ་བྱས་ནས་རང་གཞན་རོགས་གསུམ་ཚང་མ་དེ་འདྲ་ཅིག་ནང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཅིག་ཐོབ་ན་དགའ་བ། མ་ཐོབ་ན་སྡུག་པ། དེ་ནས་རྙེད་བཀུར་བྱུང་ན་དགའ་བ། རྙེད་བཀུར་མ་བྱུང་ན་སྡུག་པ། འོ་དེ་འདྲ་ལ་སོགས་པ་ཁ་སང་བྱམས་མགོན་རྡོ་རྗེ་འཆང་ཆེན་པོ་གིས་འཇིག་རྟེན་ཆོས་བརྒྱད་ཀྱི་ད་བཀའ་ཁྲིད་ཟབ་པོ་གནང་སོང་ང་། འོ་དེ་གཞི་བཟུང་གི་ཐོག་ལ་ད་ང་རང་ཚོ་འཇིག་རྟེན་ཆོས་བརྒྱད་ཀྱི་ད་བླང་དོར་འདི་གི་སྟེང་ནས་ཅིག་བསམ་བློ་བཏང་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་དུས། དེ་འདྲ་ཡིན་དུས་ལྟ་སྣང་ཚེ་འདི་ཡི་ད་ཅིག་བདེ་བ་དང་ཚེ་འདི་ཡི་མིང་ལ་རེ་བསྡད་པ་ཡིན་དུས། དེ་ལ་བརྟེན་ནས་ཆོས་རྣམ་དག་ཅིག་རྒྱུད་ལ་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་དེ་ག་རེ་ཟེར་ན་ད་འཁོར་བ་དེ་ཉེས་དམིགས་རེད། ཉེས་དམིགས་ཡིན་པར་མ་ཤེས་ནས་ཨ་ནི་ཉེས་དམིགས་ལ་ཡོན་ཏན་དུ་བལྟས་པ་ཡིན་དུས། དེ་ལ་བརྟེན་ནས་ཆོས་རྒྱུད་ལ་ཡོང་མ་ཐུབ་པ་ཡིན་དུས། ད་འཁོར་བའི་ཉེས་དམིགས་ཟེར་ན་དེ་ལ་ཡང་བསམ་བློ་རགས་པ་ཙམ་མ་ཡིན་པར་ཕྲ་བ་ནས་བསམ་བློ་བཏང་ནས། དེ་ནི་ད་ཉེས་དམིགས་དེ་ལ་ཡང་བློ་ཚུད་པ་ཞིག་བྱེད་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་འཁོར་བའི་ཉེས་དམིགས་གསུངས་པ་རེད། དེ་ནི་འཁོར་བའི་ཉེས་དམིགས་ཤེས་པ་དེ་ཡང་རྩ་བ་གང་ལ་རག་ལས་པ་རེད་ཟེར་ན། ལས་འབྲས་ཀྱི་བླང་དོར་དེ་ལ་ཡང་ད་རག་ལས་ཀྱི་ཡོད་པ་ཡིན་དུས་ང་ཚོ་ལས་འབྲས་ལ་ཡིད་ཆེས་དགོས་ཀྱི་ཡོད་རེད། བཅོམ་ལྡན་འདས་ཀྱིས་ཡང་ལས་ཀྱི་རྣམ་པར་སྨིན་པ་ནི་བསམ་གྱིས་མི་ཁྱབ་པའོ་ཟེར་གསུངས་པ་ནང་བཞིན་གྱི་ད་ལས་ཀྱི་རྣམ་པར་སྨིན་པ་དེ་བསམ་གྱིས་མི་ཁྱབ་པ་ཡིན་པའི་རྒྱུ་མཚན་དེ་ང་ཚོ་ངེས་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་དང་པོ་འགོ་བཙུགས་ས་དེ་ང་རང་ཚོ་དགེ་སྒྲུབ་སྡིག་སྤང་གི་ཐོག་ལ་བསམ་དགོས་ཀྱི་ཡོད་རེད། གང་རེད་ཟེར་ན་ང་རང་ཚོ་མི་འདོད་པ་དེ་སྡུག་བསྔལ་རེད། སྡུག་བསྔལ་དེ་གང་ནས་བྱུང་བ་རེད་ཟེར་ན་རྒྱུ་སྡིག་པ་བསགས་པ་ལ་བརྟེན་ནས་ཡོང་བ་མ་གཏོགས། དེ་ནི་སྡུག་བསྔལ་དེ་བྱེད་པ་པོ་གཞན་གཅིག་གིས་བཟོས་ཡོང་བ་དང་འཇིག་རྟེན་བཀོད་པ་པོ་ལྟ་བུ་གཅིག་གིས་ཨ་ནི་བཟོས་ཡོང་བ་ལྟ་བུ་དེ་འདྲ་མ་རེད། རང་གིས་བྱས་པའི་ལས་དེ་ཨ་ནི་དེ་ཡི་རྣམ་སྨིན་དེ་རང་གི་ཐོག་ལ་མྱོང་དགོས་ཀྱི་ཡོད་རེད། དེ་ས་བོན་མངར་བ་རྣམས་ནི་འབྲས་བུ་མངར་བ་སྐྱེ་བར་འགྱུར་གསུངས་པ་ན། ས་བོན་ཚ་བ་རྣམས་ནི་འབྲས་བུ་ཚ་བ་སྐྱེ་བར་འགྱུར་ཟེར་ཁ་སང་གསུངས་སོང་ང་། དེ་ནང་བཞིན་བྱས་ནས་ལས་དགེ་བ་བསགས་ན་དེ་ཡི་འབྲས་བུ་བདེ་བ་ཐོབ་རྒྱུ་ཡིན་པ། ལས་མི་དགེ་བ་བསགས་ན་དེ་ཡི་འབྲས་བུ་སྡུག་བསྔལ་ཐོབ་རྒྱུ་ཡོད་པ་དེ་ལས་འབྲས་ཀྱི་བླང་དོར་མ་ནོར་བ། ད་བཅོམ་ལྡན་འདས་ཀྱི་ལམ་ཡང་དག་པ་ལ་དེ་འདྲ་ཅིག་གི་སྟེང་ནས་འགྲོ་གི་ཡོད་རེད། ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བ་ཟེར་ཡ་དེ་དེ་འདྲ་ཡིན་དུས་ལས་འབྲས་ལ་ང་ཚོ་ཡིད་ཆེས་མེད་ཡོང་དུས་ཙམ་པ་ན་ཆོས་རྣམ་དག་ཡོང་གི་མ་རེད། དེ་འདྲ་ཡིན་དུས་ཆོས་རྣམ་དག་རྒྱུད་ལ་སྐྱེ་མ་སྐྱེ་དེ་ཡང་རྩ་བ་ལས་འབྲས་ལ་རག་ལས་པ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། ལས་འབྲས་ཀྱི་ཚུལ་ལ་བསམ། ལས་འབྲས་ཀྱི་ཚུལ་ལ་ངེས་ཤེས་རྙེད། ལས་འབྲས་ཚགས་ཚུད་པ་ཅིག་བྱས་ཡོང་དུས་ཨོ་ད་སྡིག་པ་མི་དགེ་བ་ཟེར་མཁན་དེ་བྱེད་ཕོད་པ་མི་འདུག་དགེ་བ་ཟེར་མཁན་དེ་ཡིན་ན་ག་ཚོད་ཡིན་ན་སྒྲུབ་དགོས་ཀྱི་འདུག་ད་དགེ་བ་སྒྲུབ་པ་དང་སྡིག་པ་སྤང་བ་འདི་གཉིས་ལ་ད་ཆོས་རྣམ་དག་ཡོང་མ་ཡོང་དེ་རག་ལས་ཀྱི་འདུག་བསམ་ནས། དེ་ནས་ལས་འབྲས་དེ་རང་གི་སྲོག་ལྟར་དུ་གཅེས་པ་དང་རང་གི་མིག་ལྟར་དུ་ལ་དེ་ནས་རྩ་བ་ཆེན་པོ་དང་རྩིས་ཆེན་པོ་ཅིག་བཟུང་ནས། དེ་ནས་ལས་འབྲས་དེ་བླང་དོར་མ་ནོར་བ་ཚུལ་བཞིན་སྤྱོད་ཀྱི་ཡོད་པ་རེད། དེ་འདྲ་མེད་ན་ལས་འབྲས་འཇོག་ཉོག་ཏུ་སྤྱོད་ནས་སྔོན་ཡང་ལས་འབྲས་འཇོག་ཉོག་ཏུ་སྤྱད། ད་ཡང་ལས་འབྲས་འཇོག་ཉོག་ཏུ་སྤྱད་ན་དེ་ལ་བརྟེན་ནས་འཁོར་བ་ལས་ཐར་ཡག་གི་དཀའ་ལས་ཁག་པོ་ཡིན་པ་རེད། དེ་འདྲ་ཡིན་དུས་ལས་འབྲས་ཀྱི་ཚུལ་དེ་དེའི་གཞུག་ལ་ཡང་། དེ་ནས་བྱམས་པ་དང་སྙིང་རྗེ་ཟེར། ད་ཐེག་པ་ཆེན་པོ་དང་ཆུང་ངུ་ཟེར་ཡ་དེ་གཙོ་བོ་དེ་སེམས་བསྐྱེད་ཡོད་མེད་ལ་རག་ལས་པ་ཡིན་དུས། དེ་ཡང་དེ་ནས་སེམས་བསྐྱེད་དེ་ཡང་རྩ་བ་ག་པར་ཐུག་ཡོད་རེད་ཟེར་ན་བྱམས་སྙིང་རྗེ་ལ་རག་ལས་ཡོད་རེད། ཁ་ནས་བྱམས་པ་དང་སྙིང་རྗེ་ཟེར་བའི་གི་ཕན་གྱི་ཡོད་མ་རེད། ཁོ་མགོ་ན་གི་འདུག་སྙིང་རྗེ་ཟེར་བའི་གི་ཕན་གྱི་ཡོད་མ་རེད། ཁོ་ལ་ཟ་རྒྱུ་མི་འདུག་སྙིང་རྗེ་ཟེར་བའི་གི་ཕན་གྱི་ཡོད་མ་རེད། སྙིང་རྗེ་དེ་ཨ་ནི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བཅས་པ་བྲལ་འདོད་ཀྱི་བློ་བཅོས་མ་མ་ཡིན་པ། ད་ནི་བྱམས་པ་དེ་ཡང་སེམས་ཅན་ཐམས་ཅད་ལ་བདེ་བ་དང་དེ་ཡི་རྒྱུ་བདེ་བ་དང་ལྡན་འདོད་ཀྱི་བློ་བཅོས་མ་མ་ཡིན་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་དེ་ཡང་རྩ་བ་ག་པ་ལ་རག་ལས་པ་རེད་ཟེར་ན། ད་ནི་སེམས་ཅན་ཐམས་ཅད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ་གསུམ་དེ་སྔོན་དུ་འགྲོ་ནས་ད་ནི་བྱམས་སྙིང་རྗེ་སྐྱེ་དགོས་པ་རེད། བྱམས་སྙིང་རྗེ་ཡང་དག་པ་སྐྱེས་ན་དེ་ལ་བརྟེན་ནས་ད་ནི་སེམས་ཅན་གཞན་ལ་ཡང་ད་ལན་དང་རྣམ་སྨིན་ལ་རེ་བ་མེད་པའི་ལྷག་བསམ་རྣམ་དག་གི་བློ་ཅིག་ཡོང་གི་ཡོད་རེད། དེ་འདྲ་ཅིག་གི་སྔོན་དུ་སོང་བ་ཡིན་ན་ད་ནི་བྱང་ཆུབ་ཀྱི་སེམས་མི་སྐྱེ་བའི་ཐབས་ཡོད་མ་རེད། དེ་འདྲ་གི་ད་རྒྱུ་འབྲས་ཀྱི་རིམ་པ་དེ་ཚོ་འབྲེལ་ལ་བརྟེན་ནས་ད་ནི་བྱམས་དང་སྙིང་རྗེ་ཟེར། དེའི་ཤུགས་ལ་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། ད་སངས་རྒྱས་དངོས་སུ་སྒྲུབ་པ་ལ་དེ་ནི་ཀུན་རྫོབ་བྱང་སེམས་དང་དོན་དམ་བྱང་སེམས་གཉིས་དེ་འདྲ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ད་ནི་ཀུན་རྫོབ་བྱང་སེམས་སྔོན་དུ་འགྲོ། དོན་དམ་བྱང་སེམས་རྗེས་སུ་སྐྱེ་གི་ཡོད་པ་རེད། ཡིན་ན་ཡང་ད་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྐྱེ་བ་ལ་དང་པོ་ད་ནི་ཡང་དག་པའི་ལྟ་བ་རྟོགས་པ་སྔོན་དུ་ད་ཅུང་ཟད་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་གཉིས་གཅིག་གྲོགས་སུ་གཅིག་འགྲོ་ཤེས་པ་ཅིག་གི་ཐོག་ནས་མདོར་ན་བྱང་ཆུབ་ཀྱི་སེམས་བསྐྱེད་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཀྱི་ཡོད་རེད། སངས་རྒྱས་སྒྲུབ་པ་ལ་བྱང་ཆུབ་མཆོག་ཏུ་སེམས་མ་བསྐྱེད་ན་ཨ་ནི་ཅིག་མི་གནས་པའི་མྱ་ངན་ལས་འདས་པ་སྒྲུབ་ཐུབ་ཀྱི་མ་རེད་གསུངས་པ་དེ་ལ་བརྟེན་ནས་ཁ་སང་ད་སྨོན་སེམས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་པར་བྱའོ་ཞེས་པའི་གི་སྨོན་སེམས་སྔོན་དུ་སོང་ནས། དེ་ནས་དེ་ཡི་ཆེད་དུ་ལ་ད་བདག་གིས་ཐེག་པ་ཆེན་པོའི་ཆོས་ཟབ་མོ་ལ་ཡང་དག་པར་ཉམས་སུ་བླང་བར་བྱའོ་ཟེར་ནས། ཨ་ནི་འཇུག་པའི་སེམས་བསྐྱེད་ད་རྒྱུད་ལ་དམ་བཅའ་བ་དེ་ལ་སྦྱིན་པའི་ཕར་ཕྱིན་ནས་ཞེས་ནས་ཤེས་རབ་ཀྱི་ཕར་ཕྱིན་བར་དུ་ལ་ཡང་ཕ་རོལ་ཏུ་ཕྱིན་པ་དྲུག་གི་སྟེང་ནས་ཨ་ནི་ཉམས་སུ་ལེན་པ་རིམ་པ་དེ་ཚོ་བྲིས་ཏེ་ཁ་སང་གོང་དུ་ཞུས་ཟིན་པ་བཅས། དེ་ནས་དེའི་གཞུག་ལ་ཡང་ཁ་སང་དེ་ནས་དེ་འདྲ་གི་ད་ཕར་ཕྱིན་གྱི་ཉམས་ལེན་དེ་ཡང་ས་དང་འགྲོགས་དགོས་པ་རེད། ཕ་རོལ་ཏུ་ཕྱིན་པ་དྲུག་དེ་ཡང་ས་རེ་རེ་བཞིན་ད་ས་རེ་རེ་གི་ས་ཡི་ཡོངས་སྦྱོང་གི་ཡོན་ཏན་རེད་བ། དེ་འདྲ་ཡིན་དུས་ས་དང་པོ་སྦྱིན་པའི་ཕར་ཕྱིན། ས་གཉིས་པ་ལ་ཚུལ་ཁྲིམས་ཀྱི་ཕར་ཕྱིན་ཟེར་འདྲ་བྱས་ནས་ས་ཡི་ཡོངས་སྦྱོང་གི་ཡོན་ཏན་ཡིན་པ་ཡིན་དུས། ད་ནི་ཁ་སང་ས་ལམ་ལྔ་དེ། དེ་ནི་ཁ་སང་ཞུས་པ་རེད། ས་ལམ་རྣམ་གཞག་ཟེར་གྱི་འདུག་ང་ཚོས་ཚོགས་ཀྱི་ལམ་དང་སྦྱོར་བའི་ལམ། མཐོང་བའི་ལམ་དང་སྒོམ་ལམ། ཡོངས་སུ་མཐར་ཕྱིན་ལྔ་ཡི་ལམ་རྣམས་ཡོངས་སུ་བསྡུས་ཟེར་ནས། ད་ལམ་ལྔ་ནང་ལ་ཡང་དེ་ནས་འདུག་ཟེར་རེད། ད་ལམ་ལྔ་དེ་ལ་ས་བཅུ་དང་སྦྱར་ནས་བཤད་དགོས་ཡོད་པ་ཡིན་དུས་དེ་རིང་ས་བཅུ་རེད། ད་དེ་ལ་ལམ་ལྔ་པོ་དེ་ལས་ས་དུ་ཡོད་ཅེ་ན། དེ་ཡང་བསྡོམས་ནས་ལས་དང་པོ་དང་མོས་སྤྱོད་དང་བྱང་ཆུབ་སེམས་དཔའི་ས་བཅུ་དང་སངས་རྒྱས་ས་སྟེ་དེ་དག་ན་བཅུ་དང་གསུམ་གྱི་ས་རྣམས་བསྡུས་ཞེས་སོ། ད་ས་དེ་ན་ནི། ས་དེ་རྣམས་ནི་བྱང་ཆུབ་ལམ་སྒྲོན་ལས་ཀྱང་རབ་དགའ་ལ་སོགས་ཐོབ་གྱུར་ཏེ་ཞེས་གསུངས་ཏེ། དེ་ནས་རབ་དགའ་ལ་སོགས་ཟེར་ཏེ་ད་ས་དང་པོ་རབ་ཏུ་དགའ་བ་ནས་བྱས་ནས་ས་བཅུ་པ་ཆོས་ཀྱི་སྤྲིན་གྱི་བར་དུ་ལ་ཡ། དེ་ནས་ས་བཅུ་གི་རྣམ་གཞག་ཡོང་གི་ཡོད་རེད་བ། འོ་དེ་ལ་དེ་ནས་ལ་སོགས་ཟེར་ཏེ་དེ་རེད། རབ་དགའ་ལ་སོགས་ཐོབ་གྱུར་ཏེ་ཟེར་ཡ་རེད། ད་དེ་ཡང་དེ་ནས་བྱང་སེམས་འཕགས་པའི་ས། ད་འདི་སྐབས་ལ་ཡ་ས་བཅུ་ཟེར་ལབ་ཡོང་དུས་ས་དེ་བྱང་སེམས་འཕགས་པའི་ས་རེད་བ། བྱང་ཆུབ་སེམས་དཔའ་གང་ཞིག་དེ་ནས་འཕགས་པའི་ས་ཐོབ་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲ་གི་ས་དེ་གང་གིས་ཁྱད་པར་ཕྱེ་བ་རེད་ཟེར་ན། སྟོང་ཉིད་མངོན་སུམ་དུ་ཟིན་པའི་དེ་ནས་ཤེས་རབ་ཀྱི་རྩིས་ཟིན་པའི་གི་ཐེག་ཆེན་སློབ་པ་འཕགས་པ་ཞིག་དགོས་ཀྱི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩིས་མ་ཟིན་པ་ན་དེ་ནས་ཐེག་ཆེན་སློབ་པ་འཕགས་པའི་མངོན་རྟོགས་སྐྱེ་གི་མ་རེད་བ། ཐེག་ཆེན་སློབ་པ་འཕགས་པའི་མངོན་རྟོགས་ཟེར་ལབ་ཡོང་དུས། ས་དང་པོ་ལ་ཡ་ད་ཆོས་ཉིད་མངོན་སུམ་དུ་རྟོགས་པའི་བློ། དེ་ནས་སྟོང་ཉིད་མོས་པའི་ཚུལ་དུ་སྤྱོད་པ་མ་ཡིན་པར་སྟོང་ཉིད་ཇི་བཞིན་དུ་ལ་ཡང་དག་པར་མངོན་སུམ་དུ་མཐོང་བ་དེ་ལ་ཡ། དེ་ནས་འཕགས་པའི་བློ་ཟེར་ལབ་ཡོང་བ་རེད། དེ་འདྲ་དེ་ཐེག་པ་ཆེན་པོ་ཙམ་མ་ཡིན་པར་ཐེག་པ་ཆུང་ངུ་ལ་ཡང་དེ་ནས་འཕགས་པའི་བློ་ཡོད་རེད། ཐེག་པ་ཆེན་པོ་ལ་ཡང་འཕགས་པའི་བློ་ཡོད་རེད། འཕགས་པ་ཡིན་ན་ཉན་རང་འཕགས་པ་ཡིན་པས་ཁྱབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་འཕགས་པ་ཟེར་ལབ་ཡོང་དུས། དེ་ནས་ཉན་རང་ལ་ཡང་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ། དེ་ཡིན་ན་དེ་ནས་ཉན་རང་འཕགས་པ་ཟེར་ལབ་པ་རེད། ཉན་རང་སློབ་པ་འཕགས་པ། སློབ་པ་འཕགས་པ་དང་མི་སློབ་པའི་འཕགས་པ་ཡོད་རེད། ད་སློབ་པ་འཕགས་པ་ནས་འགོ་བཙུགས་དགོས་ཀྱི་རེད་བ། དེ་ནས་ཐེག་ཆེན་སློབ་པ་འཕགས་པ་ཟེར་ཡིན་པའི་སྐབས་སུ་ལ་ས་དང་པོ་ནས་ཟེར་ནས་སླེབས་ཡོང་དུས་ཐེག་ཆེན་སློབ་པའི་འཕགས་པ་ཟེར་བ་རེད། དེ་འདྲ་གི་ཐེག་ཆེན་སློབ་པའི་འཕགས་པ་དེ་ཡིས་དེ་ནས་འཕགས་པའི་མངོན་རྟོགས་སྐྱེ་ཡ་ལ་ག་རེ་དགོས་ཀྱི་རེད་ཟེར་ན། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱི་རྩིས་ཟིན་དགོས་ཀྱི་རེད་གསུངས་པ་རེད། དེ་འདྲ་ཡིན་དུས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱི་རྩིས་ཟིན་པ་ཐེག་ཆེན་སློབ་པ་འཕགས་པའི་མངོན་རྟོགས་ཡིན་པ་གཅིག་དང་། དེ་ཙམ་དུ་མ་ཟད་པ། དེ་ནི་རང་གི་འབྲས་བུར་གྱུར་པའི་གི་ཡོན་ཏན་མཐའ་དག་གི་རྟེན་ཅིག་ཆགས་དགོས་པ་རེད། ད་རང་གི་འབྲས་བུར་གྱུར་པའི་ཡོན་ཏན་མཐའ་དག་གི་རྟེན་དུ་གྱུར་པ། རྟེན་དུ་བྱས་པའམ་རྟེན་དུ་གྱུར་པ་ཞིག་དགོས། དེ་འདྲ་ཡོད་ན་ད་ནི་བྱང་སེམས་འཕགས་པའི་ས་ཡི་མཚན་ཉིད་རེད། ད་ས་ཁོ་རང་ལ་མཚན་ཉིད་ཅིག་ཡོད་དགོས་ཀྱི་རེད་བ། ད་ནི་དེ་འདྲ་མ་གཏོགས་དེ་ག་ཚོད་ས་ས་ཟེར་བའི་གི་ཕན་གྱི་ཡོད་མ་རེད། དེ་ཡིན་དུས། དེ་ནས་ས་ལ་ཡང་མང་པོ་ཡོད་པ་ཡིན་དུས། དེ་ནས་བྱང་སེམས་འཕགས་པའི་ས་ཡི་མཚན་ཉིད་དེ་དང་། དེ་ནས་རྩ་བ་དེ་ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པ་ཅིག་བྱས། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པས། དེ་ནས་ཐེག་ཆེན་ལྷག་པའི་འཕགས་པ་གི་མངོན་རྟོགས། མངོན་པར་རྟོགས་པ་ད། ཐེག་ཆེན་ལྷག་པའི་འཕགས་པའི་མངོན་རྟོགས་ད་ས་དང་པོ་ནང་ན་ད་ལྟ་དེ་ཕར་ཕྱིན་གྱི་ནང་ན་ད་མང་པོ་ཡོང་གི་ཡོད་རེད། ས་ཡི་ཡོངས་སྦྱོང་དེ་ཚོ་ནང་ན་གཟིགས་ན་ད་དེ་ནང་ན་གསལ་པོ་འདུག་བ། དེ་འདྲ་ཡིན་དུས་ཐེག་ཆེན་ལྷག་པའི་འཕགས་པའི་ད་མངོན་རྟོགས་ཡིན་པ་གཅིག་དང་། དེ་ཡང་གང་ཞིག་དེ་འདྲ་དེ་ད་རང་གི་འབྲས་བུར་གྱུར་པའི་ཡོན་ཏན་མཐའ་ཡས་པའི་གི་རྟེན་དུ་བྱས་པ། དེ་འདྲ་ཅིག་ཡིན་ན་བྱང་སེམས་འཕགས་པའི་ས་རེད། ད་དེ་ནས་འགོ་བཙུགས་དགོས་པ་རེད། བྱང་སེམས་འཕགས་པའི་ས། བྱང་སེམས་འཕགས་པ་དང་པོ་ག་ནས་འགོ་བཙུགས་དགོས་རེད་ཟེར་ན་ས་དང་པོ་ནས་འགོ་བཙུགས་ཀྱི་ཡོད་རེད་བ། དེ་རེད། ད་ལ་སོགས་པ་ཟེར་ཡོང་དུས་རབ་དགའ་ལ་སོགས་ད་འདི་ང་ཚོ་བྱང་ཆུབ་ལམ་སྒྲོན་གྱི་ལུང་རེད་འདུག་བ། ལ་སོགས་པ་ཟེར་སོགས་སྒོམ་ནང་ལ་དེ་ནས་ས་གཉིས་པ་ནས་བྱས་ནས་ས་10་པ་ཆོས་ཀྱི་སྤྲིན་གྱི་བར་དུ་ལ་ཡ་ད་ས་དགུ་ཡོད་རེད། ས་དང་པོ་ཕར་འཐེན་པའི་ས་གཉིས་པ་ནས་བྱས་ནས་དེ་ནས་ས་དགུ་ཡོད་རེད་བ། མདོར་ན་ས་10་ཡོད་རེད། ད་དེ་ལ་ལས་དང་པོ་པའི་ས་ཟེར་མིང་བཏགས་ཡོང་དུས་ག་བ་གོ་དགོས་རེད་ཟེར་ན་ཚོགས་ཀྱི་ལམ་གྱི་གནས་སྐབས་རེད། ཚོགས་ལམ་གྱི་གནས་སྐབས་དེ་ལ་ལས་དང་པོ་པའི་ས་ཟེར་གྱི་འདུག་བ། ཚོགས་ལམ་གྱི་གནས་སྐབས་དེ་ག་རེ་བྱས་ནས་ལས་དང་པོ་པ་ཟེར་གྱི་རེད་ཟེར་ན། དེ་ནི་དེ་འདྲའི་གི་ད་རང་རྒྱུད་ལྡན་གྱི་གང་ཟག་དེ་ནི་རང་རྒྱུད་ལྡན་གྱི་གང་ཟག་དེའི་གི་རྒྱུད་དེ་སྨིན་ཡོད་མ་རེད། མ་སྨིན་པ་སྨིན་པར་བྱེད་པ་ཟེར་བ། རང་གི་རྒྱུད་མ་སྨིན་པ་སྨིན་པར་བྱེད་པ་ཡིན་པས་སོ། རང་ལམ་གྱི་ཡོན་ཏན་ལ་བརྟེན་ནས་དེ་ནི་དེ་འདྲའི་ད་རྒྱུད་ལྡན་གྱི་གང་ཟག་དེའི་སྔར་རྒྱུད་མ་སྨིན་པ་དེ་ད་ལྟ་དེ་ནི་ཚོགས་ལམ་གྱི་གནས་སྐབས་ཀྱི་ཡོན་ཏན་དེ་གིས་རང་གི་རྒྱུད་སྨིན་པར་བྱེད་དགོས་པ་ཡིན་དུས་དེ་ལ་བརྟེན་ནས་ལས་དང་པོ་པའི་ས། དེ་ནི་མོས་པས་སྤྱོད་པའི་ས། ད་ལྟ་དེ་མོས་སྤྱོད་ཀྱི་ས་ཟེར་ཡ་དེ་སྦྱོར་ལམ་གྱི་གནས་སྐབས་རེད། ག་རེ་ཟེར་ན། དེ་ནི་དྲོད་ལ་སོགས་པའི་གི་ཡོན་ཏན་ལ་བརྟེན་ནས་སྟོང་ཉིད་ལ་མོས་པར་བྱེད་པ་རེད་ད། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་ཡོད་མ་རེད། དེ་ནི་སྟོང་ཉིད་ལ་མོས་པས་སྤྱོད་པ། དེ་ཡི་དུས་ན་ད་ཕ་རོལ་ཏུ་ཕྱིན་པའི་མི་མཐུན་པའི་ཕྱོགས་སེར་སྣ་ལ་སོགས་པ་དང་། མཐོང་སྤང་གི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཀུན་ཏུ་བརྟགས་པ་རྣམས་མི་འབྱུང་བར་མགོ་གནོན་པ་ཡིན་ནོ། ད། སློབ་པ་འཕགས་པའི་མངོན་རྟོགས། དེ་ནས། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་སློབ་པ་འཕགས་པའི་མངོན་རྟོགས་རྒྱུད་ལ་སྐྱེས་ཡོང་དུས། རང་རང་གི་ངོ་སྐལ་དུ་གྱུར་པའི་སྤང་བྱ་མི་མཐུན་པའི་ཕྱོགས་ཐམས་ཅད་ཀྱི་དངོས་ཀྱི་གཉེན་པོ་ཆགས་ཡོང་དུས། དེའི་སྐབས་ལ་བཅོམ་ཐུབ་ཀྱི་ཡོད་པ་རེད། རེད་འདུག་ག་ཡིན་ན་ཡང་། དེ་ནས་ལས་དང་པོ་ཡི་ས་དང་མོས་སྤྱོད་ཀྱི་ས་ཡི་སྐབས་སུ་ལ། རང་གི་ངོ་སྐལ་དུ་གྱུར་པའི་ཡོན་ཏན་དེ་རྒྱུད་ལ་སྐྱེས་ཡོང་དུས། སྤང་བྱ་ཐམས་ཅད་མགོ་གནོན་གྱི་ཚུལ་དུ་དེ་ནས་གཉེན་པོ་བྱེད་ཐུབ་ཀྱི་རེད། གཉེན་པོ་དེ་ལ་ཡང་གཉིས། དངོས་ཀྱི་གཉེན་པོ་དང་རྒྱུད་ཀྱི་གཉེན་པོ་ཟེར་བཤད་ཀྱི་འདུག་ཨ། དངོས་གཉེན་ཟེར་ལབ་ཡོང་དུས་དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་ནས་འཕགས་པའི་མངོན་རྟོགས་སྐྱེས་ཡོང་དུས་དེའི་ངོ་སྐལ་དུ་གྱུར་པའི་སྤང་བྱ། དཔེར་ན་མཐོང་ལམ་འདྲ་བོ་ཡིན་ན་དེ་ནས་མཐོང་སྤང་གི་ས་དང་པོའི་གི་ད་ཕ་རོལ་ཏུ་ཕྱིན་པ་དྲུག་བཅུ་ཡི་ནང་ནས་དེ་ནས་སྦྱིན་པའི་ཕར་ཕྱིན་གཙོ་བོར་གྱུར་པ། ད་འདི་སྐབས་ལ་དེ་འདྲ་ཡོང་སྦྱིན་པའི་ཕར་ཕྱིན་གཙོ་བོར་གྱུར་པའི་རང་གི་འཕགས་པའི་གི་ད་མངོན་སུམ་རྟོགས་པའི་ཤེས་རབ་དེ་གིས་རང་གི་ངོ་སྐལ་དུ་གྱུར་པའི་སྤང་བྱ་དེ་གི་དངོས་ཀྱི་གཉེན་པོ་བྱེད་ཐུབ་ཀྱི་ཡོད་པ་དེ་ལ་བརྟེན་ནས་མཐོང་ལམ་གྱི་སྤང་བྱ་དེ་སྤངས་པ་རེད་བ། དེ་བཞིན་དུ་སྒོམ་ལམ་ནས་འགོ་བཙུགས་ཡོང་དུས་རང་གི་ངོ་སྐལ་དུ་གྱུར་པའི་སྤང་བྱ་དེ་དངོས་ཀྱི་གཉེན་པོ་དེ་རང་གི་ཨ་ནི་ངོ་སྐལ་གྱི་དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པས་དེ་ཡི་སྤང་བྱ་དེ་དངོས་ཀྱི་གཉེན་པོ་ཆགས་ཀྱི་ཡོད་རེད། འོན་ཀྱང་མོས་སྤྱོད་དང་ལས་དང་པོ་གི་ས་གི་སྐབས་སུ་ལ་དེ་བྱེད་མ་ཐུབ་པ་ཡིན་དུས་མགོ་གནོན་པའི་ཚུལ་གྱིས་མ་གཏོགས་གནོན་ཐུབ་ཀྱི་མེད་པ་ཡིན་དུས་དངོས་ཀྱི་གཉེན་པོ་ཆགས་ཐུབ་ཀྱི་ཡོད་མ་རེད་ཟེར་ཡ་དེ་དེ་རེད། འོ་དེ་དུའང་འདི་སྐབས་ལ་ཡ། སེར་སྣ་ལ་སོགས་པ་དང་རང་གི་ངོ་སྐལ་དུ་གྱུར་པའི་སྤང་བྱ་མི་མཐུན་པའི་ཕྱོགས་ཕ་རོལ་ཏུ་ཕྱིན་པའི་སེར་སྣ་ལ་སོགས་པ་དང་མཐོང་སྤང་གི་ཉོན་མོངས་པ་དང་ཤེས་སྒྲིབ་ཀུན་ཏུ་བརྟགས་པ་ཐམས་ཅད་དང་མགོ་གནོན་པའི་ཚུལ་དུ་སྤོང་བ་རེད། བྱང་ཆུབ་སེམས་དཔའི་ས་10་ནི་ས་དང་པོ་རབ་ཏུ་དགའ་བ་ནས་10་པ་ཆོས་ཀྱི་སྤྲིན་བར་དུ། དེ་ལྟར་ཡང་འཕགས་པ་ས་བཅུ་པའི་མདོ་ལས། ཀྱེ་རྒྱལ་བའི་སྲས་དག་ས་10་པོ་འདི་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ས་རྣམས་ཡིན་ཏེ། བྱང་ཆུབ་སེམས་དཔའི་ས་རབ་ཏུ་དགའ་བ་ཞེས་བྱ་བ་དང་ཞེས་པ་ལ་སོགས་པ་གསུངས་སོ། དེ་ལ་ས་དང་པོ་རབ་ཏུ་དགའ་བ་ནི། མཐོང་ལམ་སྐྱེས་པའི་གནས་སྐབས་ཏེ་སྟོང་ཉིད་ཀྱི་དོན་དངོས་སུ་རྟོགས་པའོ། མཐོང་བའི་ལམ་ཟེར་ཡ་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ལམ་ཡིན་པ་ཡིན་དུས་མཐོང་ལམ་ཟེར་ལབ་པ་རེད་བ། ས་གཉིས་པ་ནས་བཟུང་སྟེ་ས་10་པའི་བར་དུ་སྒོམ་ལམ་ཟེར་ལབ་པ་རེད། ད་དེ་ཉིད་ཡང་ནས་ཡང་དུ་སྟོང་ཉིད་མངོན་སུམ་དུ་རྟོགས་པའི་དོན་དེ་རང་གི་རྒྱུད་ལ་ཡང་ནས་ཡང་དུ་གོམས་ཤིང་འདྲིས་པར་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་ལ་བརྟེན་ནས་སྒོམ་པའི་ལམ་ཟེར། སྒོམ་ལམ་སྐོར་དགུ་ཟེར་དེ་རེད། དེ་ནས་དེ་ལ་ཡང་ས་དང་པོར་རྟོགས་པའི་དེ་ཁོ་ན་ཉིད་དེ་ལ་ཡང་ནས་ཡང་དུ་གོམས་པར་བྱེད་པའོ། བྱང་ཆུབ་སེམས་དཔའི་ས་10་པོ་དེ་དག་ཀྱང་སྤྱི་ཡི་ཆོས་དང་བྱེ་བྲག་གི་ཆོས་གཉིས་ཀྱིས་ཤེས་པར་བྱའོ། དེ་ལ་སྤྱི་ཡི་ཆོས་ནི་གསུམ་སྟེ། ས་ཡི་ངོ་བོ། ས་ཡི་ངེས་ཚིག་དེ་ནས་ས་10་རུ་དབྱེ་བའི་རྒྱུ་མཚན་གསུམ། དེ་ལ་དང་པོ་ས་ཡི་ངོ་བོ་ནི། ཆོས་བདག་མེད་པ་མངོན་སུམ་དུ་རྟོགས་པའི་ཤེས་རབ། དེ་དང་གྲོགས་རང་དང་མཚུངས་ལྡན་ཏིང་ངེ་འཛིན་དང་མཚུངས་པར་ལྡན་པ་སློབ་པའི་སྤྱོད་ཀྱིས་བསྡུས་པའོ། ད་ཆོས་བདག་མེད་པ་ཟེར་ན་ཆོས་ཀྱི་བདག་མེད་པ་ཟེར་དེ་རེད་འདུག་བ། ཆོས་ཐམས་ཅད་བདག་མེད་པར་རྟོགས་པ་ཟེར་དེ་ཡིན་པར། ད་ཆོས་ཐམས་ཅད་བདག་མེད་པའམ་ཆོས་ཐམས་ཅད་སྤྲོས་པ་དང་བྲལ་བ། ཆོས་ཐམས་ཅད་རང་བཞིན་ཉིད་ཀྱིས་མེད་པ་མངོན་སུམ་དུ་རྟོགས་པའི་ཤེས་རབ་གང་ཞིག་དེ་དང་ཨ་ནི་གྲོགས་མཚུངས་ལྡན་ག་རེ་དགོས་ཡོད་ཟེར་ན་ཏིང་ངེ་འཛིན། ཁ་སང་མགོ་ལ་ཡར་ཞུས་སོང་ང་། དེ་ནས་ཏིང་ངེ་འཛིན་སྐྱེ་བས་ཕན་གྱི་མ་རེད། ཏིང་ངེ་འཛིན་དེ་ལ་བརྟེན་ནས་ད་ཏིང་ངེ་འཛིན། བསམ་གྱིས་མི་ཁྱབ་པའི་ཏིང་ངེ་འཛིན་དེ་ཚོ་དེ་ལ་བརྟེན་ནས་དེ་ཡིས་བརྟེན་ནས་ད་ནི་ཤེས་རབ་སྐྱེ་དགོས་པ་རེད། ཤེས་རབ་དང་མཚུངས་པར་ལྡན་པའི་ཏིང་ངེ་འཛིན་དེ་ཡོད་ན་དེ་ནི་རང་གི་ངོ་སྐལ་དུ་གྱུར་པའི་སྤང་བྱའི་གཉེན་པོ་ཆགས་ཐུབ་ཀྱི་རེད་མ་གཏོགས། དེ་ནི་ཤེས་རབ་ཡན་གར་བའི་ཅིག་ག་ཡོང་གི་མ་རེད། དེ་ནི་ཏིང་ངེ་འཛིན་ཡན་གར་བ་གི་ཆོས་ཡོང་གི་མ་རེད། དེ་འདྲ་ཡིན་དུས་ལམ་གྱི་མངོན་རྟོགས་རྒྱུད་ལ་སྐྱེ་ཡ་ལ་ང་ཚོ་རིམ་པས་ཤིན་ཏུ་དང་པོ་དེ་ནི་ཏིང་ངེ་འཛིན་རྒྱ་ཆེན་པོ་དང་གྲངས་མེད་པ་དང་ཚད་མེད་པ་ལ་བསླབ་ནས་བསམ་གཏན་གྱི་བསླབ་དགོས་ཀྱི་འདུག་བ། ཞི་གནས། དེ་དང་གྲོགས་མཚུངས་པར་ལྡན་པའི་དེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་འཕགས་པའི་བློ་རྒྱུད་ལ་སྐྱེས་ནས་དེ་གཉིས་ཟུང་དུ་འཇུག་པས་ད་དེ་ནི་ཉོན་མོངས་བཅོམ་གྱི་རེད་གསུང་བ་ད་དེ་རེད་བ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས་ཟེར་ཡ་རྒྱུ་མཚན་དེ་དེ་ཡིན་པར་ད། དེ་མེད་ན་ཞི་གནས་ཏིང་ངེ་འཛིན་གཅིག་པུ་གཅིག་ལ་ཕན་པ་ཡིན་ན་དེ་ནི་ཡོང་གི་མ་རེད། གཟུགས་མེད་བཞི་ལས་ཡང་འདས་ཐུབ་ཀྱི་ཡོད་མ་རེད། གཟུགས་མེད་པའི་ཏིང་ངེ་འཛིན་བཞི་ལས་ཡང་འདས་མ་ཐུབ་པ་ཡིན་དུས་དེ་འདྲའི་གི་ཏིང་ངེ་འཛིན་དེ་ནི་གཟུགས་མེད་བཞི་ལ་ཡང་ཡོད། གཟུགས་མེད་བཞི་ལ་ཡོད་ཀྱང་དེ་དག་གིས་དེ་ནི་ཁམས་གསུམ་གྱི་ཕྲ་རྒྱས་སྤང་མི་ཐུབ་པ་རེད། ག་རེ་ཟེར་ན་རང་དང་མཚུངས་པར་ལྡན་པའི་གི་བློ་དེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་མ་ཐུབ་པ་ཡིན་དུས་དེ་དང་མཚུངས་པར་ལྡན་མ་ཐུབ་པ་རེད་བ། དེ་འདྲ་ཡིན་དུས་ད་ནི་འདིའི་སྐབས་ལ་ཡང་། དེ་ནས་ཆོས་བདག་མེད་པ་མངོན་སུམ་དུ་རྟོགས་པའི་ཤེས་རབ་གང་ཞིག་དེ་དང་གྲོགས་ཏིང་ངེ་འཛིན་དང་མཚུངས་པར་ལྡན་པ་དེ་དེ་ནི་སློབ་པ་འཕགས་པའི་རྒྱུད་ཀྱིས་བསྡུས་པའི་མངོན་རྟོགས་ཡིན་གསུང་གི་ཡོད་རེད། ད་ས་ཡི་ངེས་ཚིག་ནི་ས་དེ་དང་དེ་ཡི་གནས་སྐབས་ཀྱི་ཡོན་ཏན་གྱི་ཆོས་ཀྱི་རྟེན་བྱེད་པའམ་ས་གོང་མ་གོང་མ་སྐྱེད་པར་བྱེད་པས་ན་ས་ཞེས་ད་གོང་མ་གོང་མ་སྐྱེད་པར་ཐུབ་པ་དང་། དེ་ཙམ་དུ་མ་ཟད་པའི་དེ་ནི་གནས་སྐབས་ཀྱི་ཡོན་ཏན་ད་ས་དེ་དང་དེ་ཡི་ཟེར་དུས་རང་གི་འབྲས་བུར་གྱུར་པའི་ཡོན་ཏན་ཐམས་ཅད་དེ་ཡར་ཡར་སྐྱེད་ཐུབ་པའི་ནུས་པ་བྱེད་ཀྱི་ཡོད་པ་ཡིན་དུས་ས། ངེས་ཚིག་ནི་ཡེ་ཤེས་དེ་ལ་གནས་ཤིང་ལོངས་སྤྱོད་པས་ན་ས་སྟེ་དཔེར་ན་བ་ལང་གི་ལྷས་བཞིན་ནོ། བ་ལང་གི་ལྷས་འམ་བ་ལང་བཙུགས་ས་འདྲ་བོ་རེད་གསུང་བ་རེད་ད། དེ་ལ་ལོངས་སྤྱོད་པའམ་དེ་ལ་གནས་པ། ཡེ་ཤེས་དེ་ཉིད་བགྲོད་པས་ན་ས་སྟེ་དཔེར་ན་རྟ་འཁྱུད་ས་བཞིན་ནོ། ཡེ་ཤེས་དེ་ཡོན་ཏན་གྱི་ཆོས་ཐམས་ཅད་སྐྱེ་འཁྲུངས་ཀྱི་གཞིར་གྱུར་པས་ན་ས་སྟེ་དཔེར་ན་ཞིང་ས་བཞིན་ནོ། ད་དཔེ་གསུམ་བྱས། ས་བཅུ་ལ་དབྱེ་བའི་རྒྱུ་མཚན་ནི་ཡོངས་སུ་སྦྱོང་བའི་ཁྱད་པར་གྱིས་ས་བཅུར་ཕྱེ་བའོ། བྱེ་བྲག་གི་ཆོས་ནི་ས་རེ་རེ་བཞིན་ཕྱེ་བར་དགུ་དགུ་བསྡུས་ཏེ། དེ་ལ་དང་པོ་མིང་གི་ཁྱད་པར། དེ་ནས་ངེས་ཚིག་གི་ཁྱད་པར། ཡོངས་སྦྱོང་གི་ཁྱད་པར། ཉམས་ལེན་ཉམས་སུ་བླང་བྱའི་ཁྱད་པར། རྣམ་པར་དག་པའི་ཁྱད་པར། རྟོགས་པའི་ཁྱད་པར། སྤངས་པའི་ཁྱད་པར། སྐྱེ་བའི་ཁྱད་པར། མཐུ་ཡི་ཁྱད་པར་ཟེར་ནས་ད་དགུ་འདུག་བ། དེ་ལ་དང་པོ་ས་དང་པོའི་མིང་གི་ཁྱད་པར་ནི་རབ་ཏུ་དགའ་བའོ། ད་ས་དང་པོའི་མཚན་ཉིད་དེ་དེ་ནི། སྤྱིར་བཏང་ས་རེ་རེ་ལ་ཡང་ཕ་རོལ་ཏུ་ཕྱིན་པ་དྲུག་ཀ་ཉམས་ལེན་བྱེད་ཀྱི་ཡོད་པ་རེད་མ་གཏོགས། སྦྱིན་པའི་ཕར་ཕྱིན། གང་ཟེར་སྦྱིན་པ་ཕར་ཕྱིན་ཉམས་ལེན་བྱས། ད་ནི་ཚུལ་ཁྲིམས་དང་བཟོད་པ་བརྩོན་འགྲུས་ལ་སོགས་པ་དེ་ཉམས་ལེན་མེད་པ་དེ་འདྲ་མ་རེད། དེ་འདྲ་ཡིན་དུས་ཡིན་ན་ཡང་དེ་ལ་བརྟེན་ནས་ང་ཚོ་འདི་གཙོ་བོ་སྦྱིན་པའི་ཕར་ཕྱིན་ལབ་དགོས་པ་རེད། ས་དང་པོ་ལ་གཙོ་བོ་སྦྱིན་པའི་ཕར་ཕྱིན། དེ་དང་རིགས་འགྲེ་ནས་ས་གཉིས་པ་ནས་མར་བྱས་ནས་འགོ་བཙུགས་ཡོང་དུས་གཙོ་བོ་ཚུལ་ཁྲིམས་ཀྱི་ཕར་ཕྱིན། ས་གསུམ་པ་ལ་གཙོ་བོ་བཟོད་པའི་ཕར་ཕྱིན་ཟེར། དེ་ཡི་འཁོར་ལ་ཕ་རོལ་ཏུ་ཕྱིན་པ་ཚང་མ་ཉམས་ལེན་གནང་གི་ཡོད་པ་རེད། དེ་ལ་བརྟེན་ནས་ཨ་ནི་ཕ་རོལ་ཏུ་ཕྱིན་པ་རེ་རེ་ལ་ཡང་སྦྱིན་པའི་སྦྱིན་པ། སྦྱིན་པའི་ཚུལ་ཁྲིམས། སྦྱིན་པའི་བཟོད་པ་ལ་སོགས་པ་དེ་འདྲ་གི་ད་དབྱེ་བ་མང་པོ་ཕྱེ་དགོས་ཡ་རྒྱུ་མཚན་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ས་དང་པོ་རབ་ཏུ་དགའ་བ་དེ་ལ་གཙོ་བོ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པའི་གི་ཟིན་པ་ཅིག་དགོས་ཀྱི་ཡོད་རེད། ཟིན་པས་རབ་ཏུ་ཕྱེ་བའི་བྱང་སེམས་འཕགས་པ་གང་ཞིག་དེ་གི་མངོན་རྟོགས་གང་ཞིག་དེ་ནི་རང་གི་འབྲས་བུར་གྱུར་པའི་ཡོན་ཏན་དུ་མའི་གི་རྟེན་བྱེད་པ་ཅིག་ཡོད་ན་དེ་འདྲ་དེ་ས་དང་པོའི་གི་མཚན་ཉིད་ཆགས་བསྡད་ཀྱི་འདུག་བ། འོ་དེ་རེད་ད། དེ་ནས་ས་གཉིས་པ་ལ་དེ་འདྲ་བ་ད་མར་མར་སྦྱར་དགོས་ཀྱི་རེད་བ། གཙོ་བོ་ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་ལེན་ཆེས་ལྷག་པས་ཟིན་པས་རབ་ཏུ་ཕྱེ་བའི་བྱང་སེམས་འཕགས་པའི་མངོན་རྟོགས་གང་ཞིག་དེ་ནས་རང་གི་འབྲས་བུར་གྱུར་པའི་ཡོན་ཏན་དུ་མའི་རྟེན་བྱེད་པ་དེ་ས་གཉིས་པའི་མཚན་ཉིད། ས་གསུམ་པ་ལ་ཡང་དེ་ནས་བཟོད་པ་གཙོ་བོ་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པས་ཟིན་པས་རབ་ཏུ་ཕྱེ་བའི་བྱང་སེམས་འཕགས་པའི་མངོན་རྟོགས་གང་ཞིག་དེ་ནས་རང་གི་འབྲས་བུར་གྱུར་པའི་ཡོན་ཏན་དུ་མའི་རྟེན་བྱེད་པ་དེ་ས་གསུམ་པའི་མཚན་ཉིད། ད་དེ་འདྲ་སེ་མར་འགྲོ་དགོས་པ་རེད། ད་དེ་ན་འདི་སྐབས་ལ་གཙོ་བོ་དེ་ས་དང་པོ་ཡིན་དུས་གཙོ་བོ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ། ཆེས་ལྷག་པ་ཟེར་ནས་ལབ་དགོས་ཡ་དགོས་ཀྱི་ཡོད་རེད་ད། ག་རེ་ཟེར་ན་གཙོ་བོ་བསྟན་གྱི་ཡོད་རེད་བ། དེ་ཆེས་ལྷག་པའི་ཐོག་ནས་བསྟན་གྱི་ཡོད་པ་རེད། ཞོར་ལ་དེ་ནས་ཚུལ་ཁྲིམས་ལ་སོགས་པ་ཡང་ཉམས་ལེན་གནང་གི་ཡོད་པ་ཡིན་དུས་གཙོ་བོ་དེ་ནས་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པས་ཟིན་པ་རབ་ཏུ་ཕྱེ་བའི་བྱང་སེམས་འཕགས་པའི་མངོན་རྟོགས་གང་ཞིག་དེ་ནས་རང་གི་འབྲས་བུར་གྱུར་པའི་གི་ད་རྗེས་སུ་ཡོང་རྒྱུ་གི་འབྲས་བུར་གྱུར་པའི་ཡོན་ཏན་དུ་མའི་གི་རྟེན་ཁོང་གིས་ཁོ་རང་གིས་བྱེད་ཐུབ་ཀྱི་ཡོད་པ་ཡིན་དུས་རང་རང་གི་ད་ས་དེ་གིས་བྱེད་ཐུབ་ཀྱི་ཡོད་པ་ཡིན་དུས་རང་གི་འབྲས་བུར་གྱུར་པའི་ཡོན་ཏན་དུ་མའི་རྟེན་བྱེད་པ་དེ་ས་དང་པོའི་མཚན་ཉིད། ད་དེ་འདྲ་ཟེར་བྱས་ན་ད་ནི་གཉིས་པ་གསུམ་པ་ནས་མར་ས་དེ་གི་མཚན་ཉིད་དེ་བཤད་ཡོང་དུས་ཨོ་ད་ས་རེ་རེ་ལ་ཡང་དེ་ནས་ཕ་རོལ་ཕྱིན་པ་དྲུག་ཚང་གི་འདུག་ཆ་ཚང་། ཡིན་ན་ཡང་དེའི་ནང་ནས་གཙོ་བོ་དེ་རང་ལམ་གྱི་ཡོངས་སྦྱོང་གི་ས་ཡི་གཙོ་བོ་དེ་དཔེར་ན་སྦྱིན་པ་ཡིན། ས་དང་པོ་ཡིན་ན་སྦྱིན་པ། ས་གཉིས་པ་ཡིན་ན་ཚུལ་ཁྲིམས་བྱས། དེ་གཙོ་བོ་ཆེས་ལྷག་པ་བྱས། དེ་ཡི་འཁོར་དུ་ཨ་ནི་ཚུལ་ཁྲིམས་ལ་སོགས་པ་ཡང་ཉམས་ལེན་བྱེད་ཀྱི་ཡོད་ས་རེད་བསམ་པས་དེ་ཧ་གོ་ཐུབ་ཀྱི་འདུག་ག་དེ་མེད་ན་ས་དང་པོ་ལ་སྦྱིན་པ། གཉིས་པ་ལ་ཚུལ་ཁྲིམས་ཟེར་ལབ་ཡོང་དུས་ཅིག་དེར་ཐོབ་ཐང་སྤྲད་བཞག་མཁན་འདྲ་བོ་བྱས། ས་དང་པོ་ལ་སྦྱིན་པ་ཁོ་རང་བྱས། དེ་ནས་ས་གཉིས་པ་ལ་ཚུལ་ཁྲིམས་བྱས། དེ་འདྲ་བྱས་ནས་མ་གཏོགས་བྱས། དེ་ནས་དེ་ཡི་འཁོར་དུ་བྱུང་བའི་གི་ཕ་རོལ་ཏུ་ཕྱིན་པ་ལྷག་མའི་ཡོན་ཏན་དེ་ཡོད་ས་མ་རེད་བསམ་པའི་གི་ལོག་རྟོག་སྐྱེ་སྲིད་ཀྱི་རེད། འོ་དོ་ཟེར། ད་ངེས་ཚིག་གི་ཁྱད་པར་ནི། ས་དེ་ཐོབ་པ་དང་བྱང་ཆུབ་ལ་ཉེ་ཞིང་སེམས་ཅན་གྱི་དོན་སྒྲུབ་པས་ན་རབ་ཏུ་དགའ་བ། ད་རབ་ཏུ་དགའ་བ་ཟེར་ན་ག་རེ། ད་ང་དཔེ་མི་སྲིད་དགའ་གི་འདུག་ཟེར་དེ་རེད། ངེས་ཚིག་ཁ་སྐད་ཡིན་ན་ང་དཔེ་མི་སྲིད་དགའ་གི་འདུག་ཟེར་ལབ་ར། རབ་ཏུ་ཟེར་དེ་དཔེ་མི་སྲིད་རེད། དེ་ནས་དགའ་བ་ཟེར་ན་སྐྱིད་པོ་རེད། ད་ང་དེ་རིང་དཔེ་མི་སྲིད་དགའ་གི་འདུག་ཟེར་དེ་རེད་འདུག་བ། ག་རེ་བྱས་ནས་དགའ་སོང་ཟེར་ལབ་ཡོང་དུས་དོན་དག་དེ་རྒྱུ་མཚན་གཉིས་འདུག་ག་རེ་ཟེར་ན་བྱང་ཆུབ་ལ་ཉེ་ཞིང་ཟེར་ཡ་དེ་རང་དོན་རེད། རང་དོན་ལ་བྱང་ཆུབ་ལ་ཉེ་ཞིང་། ས་དང་པོ་ཐོབ་ཡོང་དུས་བྱང་ཆུབ་ལ་ཐག་ཉེ་རུ་འགྲོ་གི་ཡོད་པ་རེད། རང་དོན་དུ་བྱང་ཆུབ་ལ་ཉེ། གཞན་དོན་དུ་སེམས་ཅན་གྱི་དོན་སྒྲུབ་པས་ན་རབ་ཏུ་དགའ་བ་ཟེར་ལབ་དགོས་ཀྱི་ཡོད་རེད་ད། གཞན་གྱི་དོན་ལ་སེམས་ཅན་གྱི་དོན་སྒྲུབ་ཐུབ་ཀྱི་འདུག་ཟེར་དུས་རང་དོན་གཞན་དོན་གཉིས་འདུག་ག་རང་དོན་ལ་བྱང་ཆུབ་ཉེ་བའི་རྒྱུ་མཚན་ག་རེ་ཟེར་ན་རང་དོན་དུ་རྟོགས་པ་ཕུན་སུམ་ཚོགས་པ་འཕགས་པའི་མངོན་རྟོགས་རྒྱུད་ལ་སྐྱེ་ཡོང་དུས་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་དེ་ནས་རྣམ་མཁྱེན་མངོན་དུ་བྱེད་དགོས་ཀྱི་ཡོད་པ་རེད། རྣམ་པ་ཐམས་ཅད་མཁྱེན་པའི་ཡོན་ཏན་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་མ་ཟིན་ན་རྣམ་པ་ཐམས་ཅད་མཁྱེན་པའི་ཡོན་ཏན་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་ང་ཚོ་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཀྱིས་རྩིས་ཟིན་པའི་དགེ་བ་གང་དང་གང་བསྒྲུབས་པ་ཟག་བཅས་ཀྱི་དགེ་བ་མཐའ་དག་དེ་དེ་ནས་ཟག་མེད་ཀྱི་ཡོན་ཏན་ལ་འགྱུར། དེ་ལ་བརྟེན་ནས་དེ་ནི་ཅིག་དགེ་བའི་རྩ་བ་ཆུང་ཆུང་ཅིག་མ་གཏོགས་མེད་ན་ཡང་དེ་རྒྱ་ཆེན་པོ་ལ་འགྱུར་ཐུབ་ཡ། བླ་ན་མེད་པ་ལ་འགྱུར་ཐུབ་པ། གྲངས་མེད་པ་ལ་འགྱུར་ཐུབ་པ། དེ་དག་ཐམས་ཅད་རྣམ་མཁྱེན་གྱི་གོ་འཕང་ལ་ཐོབ་ཐུབ་པ་ལ་ཡ། དེ་ནི་བླ་ན་མེད་པ་ལ་འགྱུར་ཐུབ་ཡ་གི་རྒྱུ་མཚན་དེ་ག་བ་ལ་བརྟེན་ནས་བྱུང་བ་རེད་ཟེར་ན། དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་རྩིས་ཟིན་པ་ལ་བརྟེན་ནས་ཡོང་གི་ཡོད་རེད། འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཟེར་ཡ་དེ་དེ་རེད་འདུག་ཨ། ང་ཚོ་འཇུག་པའི་ནང་ལ་ལུང་ཞུས་པ་ནང་བཞིན་གྱི་ད། མདོར་ན། སྦྱིན་པ་སྦྱིན་བྱ་ལེན་པ་གཏོང་པོས་སྟོང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཞེས་བྱ། གསུམ་པོ་དག་ལ་ཕྱག་བྱར་ཞུགས་པ་དང་། འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཞེས་བྱ་ཟེར། ཕ་རོལ་ཕྱིན་པ་གཉིས་དབྱེ་བ་བཤད་སོང་ང་། དེ་ནི། འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཀྱི་རྩིས་ཟིན་པ་དེ་འཇིག་རྟེན་ལས་འདས་པའི་ཤེས་རབ། དགེ་བའི་རྩ་བ་གང་དང་གང་བསྒྲུབས་པ་དེ་བླ་མེད་ཀྱི་བྱང་ཆུབ་ལ་ཡང་སྒྲུབ་ཐུབ་ཡ། འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཀྱི་རྩིས་མ་ཟིན་པའི་དགེ་བ་དེ་ག་རེ་ཟེར་ན་ཟག་བཅས་ཀྱི་དགེ་བ། དེ་འདྲ་དེ་གི་འབྲས་བུ་ལན་གཅིག་ཐོབ་ན་ཡང་འབྲས་བུ་དེ་རྫོགས་འགྲོ་ཡ་ཡོད་པ་རེད། ད་ལྟ་སྤྱོད་འཇུག་ནང་ན་འདུག་ང་། འབྲས་བུ་ལན་གཅིག་སྐྱེས་ཚར་ན་ཟད་སྲིད་ཀྱི་རེད། འབྲས་བུ་ལན་གཅིག་སྐྱེས་ཚར་བ་དེ་རྫོགས་འགྲོ་གི་རེད། འབྲས་བུ་བླ་མེད་དུ་འགྱུར་ཐུབ་ཀྱི་མ་རེད། ག་རེ་ཟེར་ན་དེ་འདྲ་དེ་ཨ་ནི་རྒྱུད་ལ་ཡ། དེ་ནས་ཐེག་པ་ཆེན་པོའི་གི་ཉམས་ལེན་དང་གཙོ་བོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ཟིན་པའི་གི་འཕགས་པའི་མངོན་རྟོགས་སྐྱེས་ཡོད་མ་རེད། འཕགས་པའི་མངོན་རྟོགས་མ་བྱུང་ཡོང་དུས་ཙམ་པ་ལ་འཕགས་པའི་མངོན་རྟོགས་དེས་མ་ཟིན་པའི་གི་དགེ་བའི་རྩ་བ་གང་དང་གང་བསྒྲུབས་པ་དེ་ཟག་བཅས་ཀྱི་དགེ་བ་རེད། ཟག་བཅས་ཀྱི་དགེ་བ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན་དེ་འདྲ་དེ། དེ་ནས་འབྲས་བུ་ལན་གཅིག་སྨིན་ཟིན་ནས་འབྲས་བུ་དེ་རྫོགས་འགྲོ་ཡ་ཡོད་རེད། དགེ་བ་བླ་མེད་དུ་འགྱུར་ཐུབ་པའི་གི་ནུས་པ་ཡོད་མ་རེད། བྱང་ཆུབ་སེམས་དཔའ་གང་ཞིག་དེ་གི་རྒྱུད་ལ་འཕགས་པའི་མངོན་རྟོགས་སྐྱེས་ནས་ཆོས་ཐམས་ཅད་རང་བཞིན་ཉིད་ཀྱིས་མ་གྲུབ་པའི་ཚུལ་དེ། དེ་ནི། སྒྲ་དོན་འདྲེས་འཛིན་གྱི་རྟོག་པས་ཀྱིས་ཟིན་པ་ཙམ་མ་ཡིན་པ་ཇི་བཞིན་དུ་ཉམས་སུ་མྱོང་བ་སླེབས་ཡོང་དུས་དེའི་སྟོབས་ཀྱིས་དགེ་བ་ཆུང་ཆུང་ཞིག་མ་གཏོགས་མ་བསྒྲུབས་ན་ཡང་དེ་འདྲ་དེ་དགེ་བ་བླ་མེད་དུ་སྒྲུབ་ཐུབ་པ་དང་དེའི་འབྲས་བུ་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་འབྲས་བུ་མངོན་དུ་མ་བྱས་ཀྱི་བར་དུ་དགེ་བ་གོང་འཕེལ་དུ་འགྲོ་ཡ། འབྲས་བུ་གོང་ནས་གོང་དུ་འཕེལ་ཐུབ་ཡ། དཔེར་ན་དཔག་བསམ་གྱི་ལྗོན་ཤིང་ལྟ་བུ་ཡིན་གསུང་ཡ་རྒྱུ་མཚན་དེ་གང་རེད་ཟེར་ན། ད་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པ་ཡིན་དུས་དེ་འདྲ་གི་སྟོང་ཉིད་རྟོགས་པའི་བྱང་ཆུབ་སེམས་ཀྱི་སྟོང་ཉིད་རྟོགས་པའི་མངོན་རྟོགས་དེ་གིས་དེ་ནི་འབྲས་བུ་རྣམ་མཁྱེན་ལ་ཐག་ཉེ་རུ་འགྲོ་ཐུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་ཉེ་བའི་གཞི་ཤེས་རིང་བའི་གཞི་ཤེས་ཟེར་ཡ་གི་ད་ཕར་ཕྱིན་གྱི་ནང་ལ་ཡང་མང་པོ་བཤད་བསྡད་ཡ་དེ་དེ་ཡིན་གི་དེའི་སྟེང་ནས་འགྲོ་གི་ཡོད་པ་རེད་བ། དེ་འདྲ་ཡིན་དུས་འབྲས་བུ་རྣམ་མཁྱེན་ལ་ཉེ་བའི་ད་ཡོན་ཏན་དེ་གཙོ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་འདུག་ཨོ་ད་དེ་འདྲ་ཡིན་དུས། བདག་མེད་རྟོགས་པའི་ཤེས་རབ་དེ་རྣམ་མཁྱེན་གྱི་དངོས་རྒྱུ་རེད་ཤག་དེ་འདྲ་གིས་མ་ཟིན་པའི་གི་ཐབས་ཀྱིས་ཟིན་པའི་དགེ་བའི་རྩ་བ་གཞན་གང་ཡོད་པ་ཐམས་ཅད་དེ་བརྒྱུད་རྒྱུ་རེད་ཤག་བསམ་པའི་གི་ད་རྒྱུ་ལ་ཡང་བརྒྱུད་རྒྱུ་དང་དངོས་རྒྱུ་གཉིས་ཀྱི་དབྱེ་བ་ཕྱེ་ཡོང་དུས། དེ་ནས་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཁོ་ན་གིས་རྩིས་ཟིན་དགོས་ཀྱི་འདུག་བསམ་པའི་གི་ད་མདོར་ན། མ་གི་འོག་མའི་གི་ཉམས་ལེན་ནས་བཟུང་སྟེ་གསང་སྔགས་བླ་མེད་ཀྱི་བར་དུ་ཉམས་ལེན་ཐམས་ཅད་དེ་རྩ་བ་དེ་ད། འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཀྱིས་བདག་མེད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས། དེ་འདྲ་ཅིག་རང་གི་རྒྱུད་ལ་སྐྱེས་ན། དེ་ཡང་མོས་པས་སྤྱོད་པ་ཙམ་མ་ཡིན་པ། མོས་པས་སྤྱོད་པ་ཙམ་མ་ཡིན་པ་མངོན་སུམ་དུ་རྟོགས་པའི་བློ་དེ་རྒྱུད་ལ་སྐྱེས་ན་བྱང་ཆུབ་ལ་ཉེ་བ་ཆགས་ཐུབ་ཀྱི་ཡོད་རེད་གསུངས་པ་རེད་འདུག་བ། འདི་ནི་བྱང་ཆུབ་མཆོག་གི་རྒྱུ་གསུངས་པ་ནང་བཞིན་གྱི་བྱང་ཆུབ་མཆོག་གི་རྒྱུ་ཐོབ་ཡ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སྔགས་སྐབས་སུ་ལ་དེ་འདུག་བ། བྱམས་པ་ཆེན་པོས་བསྒྲལ་བའི་ལས། འདི་ནི་བྱང་ཆུབ་མཆོག་གི་རྒྱུ། བསྒྲལ་བར་བྱ་བ་མ་དམིགས་པས། དགྲ་དང་འགྲོགས་བྱས་དབྱིངས་སུ་ཞི་ཟེར། ད་བསྒྲལ་ལས་བྱས་ཡོང་དུས་ཙམ་པ་ལ་ཡང་བསྒྲལ་བ་དང་མནན་པ་དང་བསྲེག་པ་དང་འཕང་བ་ལ་སོགས་པ་བྱས་ཡོང་དུས་ཡང་། དེ་ནས་དེ་འདྲ་དེ་ཡང་འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཀྱིས་རྩིས་ཟིན་པ་ཡིན་ན་དེ་འདྲ་དེ་བླ་མེད་བྱང་ཆུབ་ཐོབ་པའི་གོ་འཕང་གི་དངོས་རྒྱུ་ཡིན་གསུངས་འདུག་བ། དངོས་རྒྱུ་ཆགས་ཐུབ་ཀྱི་ཡོད་པ་རེད། དེ་འདྲ་མ་ཡིན་ན་དེ་ནི་དེ་འདྲ་གིས་རྩིས་མ་ཟིན་ན་ད་ནི་ཅིག་མནན་སྲེག་འཕང་གསུམ་ལ་སོགས་པ་སྔགས་ཀྱི་ཉམས་ལེན་ག་ཚོད་བྱས་པ་ཡིན་ན་ཡང་དེ་ནི་འཁོར་བའི་རྒྱུ་ལ་ཆགས་འགྲོ་བ་རེད། བསྐྱེད་རིམ་ཟིན་བྲིས་དེ་ཚོ་ནང་ལ་ཡ་དེ་ནི། སྦྱོར་བ་རང་མཚན་པ་སྒོམ་པ་དང་སྒྲོལ་བ་རང་མཚན་པ་སྒོམ་པ། བསྲེག་པ་རང་མཚན་པ་སྒོམ་པ་ལ་སོགས་པ་དེ་འདྲ་ཡིན་ན་དུར་ཁྲོད་ལ་གནས་པའི་ཝ་དང་སྤྱང་ཀི་ལ་སྐྱེ་གི་རེད་ཟེར་ཡ་འདྲ་པོ་དང་། དམྱལ་བའི་སེམས་ཅན་ལ་སྐྱེ་གི་རེད་ཟེར་ཡ་འདྲ་པོ་དེ་འདྲ་གི་ད་བསྐྱེད་རིམ་གྱི་ཟིན་བྲིས་ནང་ལ་དེ་འདྲ་མང་པོ་གསུངས་འདུག་བ། དེ་ཚོ་ཡང་གང་རེད་ཟེར་ན། དེ་ནི་ལྷ་དང་སྔགས་དེ་ནི་དེ་ཚོ་འདྲ་ཆོས་ཉིད་ཀྱི་རོལ་པ་ལ་བསམ་མ་ཤེས་ནས། དེ་ནི་ལྷ་དང་སྔགས་དཀྱིལ་འཁོར་ལ་སོགས་པ་དེ་ཚོ་འདྲ་བདེན་པར་འཛིན་ནས་དེ་ནི་མཚན་མར་འཛིན་པའི་འདུ་ཤེས་སྐྱེ་བ་ཡིན་ན། དེ་འདྲ་ལ་བརྟེན་ནས་ད་ནི་འབྲས་བུ་མཆོག་ཐོབ་རྒྱུ་དེ་ཕར་བཞག་དེ་ནི་གཅིག་གི་ལྷ་ཡི་ཕྱག་མཚན་རང་མཚན་པ་སྒོམ་པ། ལྷ་ཁྲོ་བོ་རང་མཚན་པ་སྒོམ་པ་ལ་སོགས་པ་དེ་འདྲ་ལ་བརྟེན་ནས་སེམས་ཅན་དམྱལ་བ་ལ་སྐྱེ་བ་དང་། ད་ནི་ཕོ་བའི་ནང་ལ་ཡོད་པའི་གི་སྲིན་བུ་ལ་སྐྱེ་ཡ་དང་། དུར་ཁྲོད་ལ་གནས་པའི་ཝ་དང་སྤྱང་ཀི་ལ་སྐྱེ་གི་རེད་ཟེར་ཡ་རྒྱུ་མཚན་དེ་ཚོ་འདྲ་ནས་དེ་ནི་མཚན་མར་འཛིན་པ་དང་བདེན་པར་འཛིན་པའི་འདུ་ཤེས་ལ་བརྟེན་ནས་ཡོང་གི་ཡོད་པ་རེད་འདུག་ཉེན་ཁ་ཆེན་པོ་རེད་འདུག་བ། ད་དེ་འདྲ་ཡིན་ཙང་མདོ་སྔགས་སྐབས་སུ་ལ་དེ་རང་རེད། དེ་ནས་མདོ་ཡི་སྐབས་སུ་ལ་ཡང་ཧ་ལམ་དེ་ནང་བཞིན་རེད་འདུག་བ། མདོར་ན་བླ་ན་མེད་པའི་བྱང་ཆུབ་ཐོབ་པར་བྱེད་པ་ལ་དེ་ནི་དངོས་ཀྱི་རྒྱུའམ་དེ་གི་ཉེ་རྒྱུ་དེ་ག་རེ་ཆགས་སོང་ཟེར་ན། དེ་ནི་འཕགས་པའི་མངོན་རྟོགས་རྒྱུད་ལ་སྐྱེས་ནས། སློབ་པ་འཕགས་པའི་མངོན་རྟོགས་རྒྱུད་ལ་སྐྱེས་ནས་ཆོས་ཐམས་ཅད་བདག་མེད་པ་དང་ཆོས་ཐམས་ཅད་རང་བཞིན་ཉིད་ཀྱིས་མེད་པའི་ཚུལ་དེ་ངེས་པར་ཡིན་ན། དེ་ལ་བརྟེན་ནས་དེ་ནི་བྱང་ཆུབ་མཆོག་ཐོབ་ཐུབ་ཀྱི་རེད། དེ་ཡི་དངོས་རྒྱུ་རེད་ཐུབ་ཀྱི་རེད་ཟེར། དེ་ཡིན་དུས་ད་ནི་འདི་ལ་ཡང་རབ་ཏུ་དགའ་བ་ཟེར་དེ་ད་འདི་རེད་དོ། དེ་མ་གཏོགས་རབ་ཏུ་དགའ་བ་ཟེར་དུས་རྐང་རྐྱང་ལག་རྐྱང་བྱས་ནས་ད་ས་དང་པོ་ཐོབ་སོང་ཟེར་ཉལ་བསྡད་པ་འདི་དགའ་བ་རབ་ཏུ་དགའ་བ་རེད་མི་འདུག་ཨང་། འོ་དེ་འདྲ་ཡིན་དུས་རབ་ཏུ་དགའ་བ་ལ་ཡང་རྒྱུ་མཚན་དེ་རང་དོན་དུ་བྱང་ཆུབ་ཏུ་ཉེ་བ་དང་། དེ་ལ་བརྟེན་ནས་གཞན་དོན་མཐའ་ཡས་པ་ཡོང་གི་ཡོད་རེད། གཞན་དོན་མཐའ་ཡས་པ་སྒྲུབ་པ་ལ་ཡང་གཞན་དོན་སྒྲུབ་ཟེར་བའི་སྐབས་སུ་ལ་ཡང་སྒོར་མོ་10་15་ཅིག་ལག་པའི་ནང་ལ་སྤྲད་ནས་ད་འགྲིག་སོང་། ཁྱོད་ངའི་དོན་སྒྲུབ་བཞག་ཡོད་ཟེར་བའི་སྐད་འགྲིག་གི་ཡོད་མ་རེད། ད་དེ་འདྲ་ཡིན་དུས་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་མཐའ་དག་ནས་བཏོན་ནས་གཏན་གྱི་བདེ་བ་རྣམ་མཁྱེན་ལ་བཀོད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་བཀོད་པར་བྱེད་པ་ལ་དང་པོ་རང་དོན་དུ་དེ་ནས་འཕགས་པ་སློབ་པའི་རྒྱུད་ཀྱི་བསམ་ཡང་ན་རེད། ད་འཕགས་པ་སློབ་པའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་ཡོང་དུས། དེ་ལ་བརྟེན་ནས་གཞན་དོན་མཐའ་ཡས་པ། གཞན་དོན་ཚད་མེད་པ། གཞན་དོན་རྒྱ་ཆེ་བ། གཞན་དོན་བླ་ན་མེད་པ་ཡོང་ཐུབ་པའི་རྩ་བ་དེ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྒྱུ་སྔོན་དུ་འགྲོ་དགོས་ཀྱི་ཡོད་པ་རེད། དེ་འདྲ་མེད་ན་སྟོང་ཉིད་རྟོགས་པའི་ཤེས་རབ་སྔོན་དུ་མ་སོང་ན། དེ་ནི་སེམས་ཅན་གྱི་དོན་སྒྲུབ་པ་ཡིན་ན་དེ་ལ་ཚད་ཡོད་པ་ཅིག་ཆགས་འགྲོ་གི་རེད། རྫོགས་འགྲོ་རྒྱུ་ཡོད་པ་ཆགས་པ་རེད་མ་གཏོགས་བླ་མེད་ད་སེམས་ཅན་མཐའ་ཡས་པའི་དོན་སྒྲུབ་ཐུབ་ཀྱི་མེད་པ་རེད། དེ་འདྲ་རེད་དོ། དེ་ལ་བརྟེན་ནས་ཨ་ནི་ཅིག་དོན་བླ་མེད་དུ་སྒྲུབ་ཐུབ་པ། དོན་མཐའ་ཡས་པ་སྒྲུབ་ཐུབ་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་པ་ཡིན་དུས། ཨ་ནི་འདི་སྐབས་ལ་རབ་ཏུ་དགའ་བ་ལ་ཡང་མྱུར། རང་དོན་དུ་བྱང་ཆུབ་ཏུ་གོ་འཕང་ལ་ཐག་ཉེ་བ། གཞན་དོན་དུ་ཨ་ནི་མཐའ་ཡས་པའི་སེམས་ཅན་གྱི་དོན་སྒྲུབ་ཐུབ་ཡོད་པ། དེ་ལ་བརྟེན་ནས་རྟོགས་པས་བདག་རྒྱུད་གྲོལ། ཐུགས་རྗེས་གཞན་རྒྱུད་སྨིན་ཟེར་ཡ་དེ་དེ་གི་ནང་ལ་ཡོང་གི་འདུག་ང་ཚོ་དུས་རྒྱུན་དེ་འདྲ་ལབ་ཀྱི་ཡོད་རེད་བ། ད་རྟོགས་པས་བདག་རྒྱུད་གྲོལ་དགོས་ཀྱི་རེད། རྟོགས་པས་བདག་རྒྱུད་ལེགས་པར་གྲོལ་ན་དེའི་སྟོབས་ཀྱིས་དེ་ནི་ཐུགས་རྗེས་གཞན་རྒྱུད་སྨིན་ཐུབ་ཀྱི་རེད་ཟེར་ཡ་དེ་དེ་རེད་བ། དེ་འདྲ་ཡིན་དུས་རྟོགས་པས་བདག་རྒྱུད་གྲོལ་མ་ཐུབ་ན་ཐུགས་རྗེས་གཞན་རྒྱུད་སྨིན་མི་ཐུབ་པ་ཡིན་པ་རེད། ཐུགས་རྗེས་གཞན་རྒྱུད་སྨིན་ན་ཡང་ཨ་ནི་ཏོག་ཙམ་ཅིག་སྨིན་པ་མ་གཏོགས་ཡང་དག་པ་ཅིག་སྨིན་ཐུབ་ཀྱི་ཡོད་ས་མ་རེད་བ། དེ་འདྲ་ཡིན་དུས་ད་ཚད་མེད་པ་སྨིན་ཐུབ་པ་དང་ཡང་དག་པ་སྨིན་ཐུབ་པ་དང་བླ་ན་མེད་པ་སྨིན་ཐུབ་ཡ་ལ་དེ་འདྲ་ཅིག་འགྲོ་གི་ཡོད་པ་ཡིན་དུས་རབ་ཏུ་དགའ་བ་ད་རང་དོན་བྱང་ཆུབ་ལ་ཉེ་ཞིང་གཞན་དོན་སེམས་ཅན་གྱི་དོན་སྒྲུབ་པ་ལ་དགའ་བས་ན་རབ་ཏུ་དགའ་བ་ཞེས་པའོ། དེ་ལྟར་ཡང་མདོ་སྡེ་རྒྱན་ལས། བྱང་ཆུབ་ལ་ནི་ཉེ་བ་དང་། སེམས་ཅན་དོན་སྒྲུབ་མཐོང་བ་ལ། རབ་ཏུ་དགའ་བ་སྐྱེ་འགྱུར་ཏེ། དེ་ཕྱིར་རབ་དགའ་ཞེས་བརྗོད་དོ། ཞེས་གསུངས་སོ། ད་ཡོངས་སུ་སྦྱོང་བའི་ཁྱད་པར་ནི། གཞི་ཐམས་ཅད་ལ་བྱ་རྒྱུ་མེད་པའི་སེམས། ད་ཡོངས་སུ་སྦྱོང་བའི་ཁྱད་པར་ནི། ད་འདི་སྐབས་ལ་ཡོངས་སུ་སྦྱོང་བའི་ཁྱད་པར་ཟེར་གསུང་གི་འདུག་བ། སྤྱིར་བཏང་གི་ཡིན་ན་ཡང་། སྤྱིར་བཏང་ཕར་ཕྱིན་གྱི་ནང་ན། ཤེར་ཕྱིན་གྱི་ནང་ན་བསམ་བློ་བཏང་ན་འདི་ཡོངས་སྦྱོང་གི་ངོ་བོ་འདྲ་པོ་ཆགས་བསྡད་ཡོད་རེད། ཡོངས་སུ་སྦྱོང་བ། ཡོངས་སུ་སྦྱོང་བ། ཡོངས་སུ་སྦྱོང་བའི་གི་ངོ་བོ་འདྲ་པོ་ཞིག་ད་གཅིག་པ་རེད་བ། ཡོངས་སུ་སྦྱོང་བའི་ཁྱད་པར་རམ་ཡང་ན་ཡོངས་སུ་སྦྱོང་བའི་ངོ་བོ་དེ་ཡིན། དེ་ནས་ཕར་ཕྱིན་སྐབས་སུ་ལ་ཡ། དེ་ནས་གཞི་ཐམས་ཅད་ལ་བྱ་རྒྱུ་མེད་པའི་བསམ་པ་ལ་སོགས་པ་ཆོས་10་ཟེར་ཡ་དེ། དང་པོ་གཞི་ཐམས་ཅད་ལ་བྱ་རྒྱུ་མེད་པའི་སེམས་དང་བསམ་པ་དང་གཅིག་དེ་ནས་རང་དང་གཞན་གྱི། དེ་ནས་སེམས་ཅན་ཐམས་ཅད་ལ་ཡ་ད་སེམས་ཅན་གྱི་དོན་སྒྲུབ་པ་ལ་ཡ་དགོས་པ་ཆེན་པོ་ཡོད་པ་བསྟན་པ་དང་གཉིས། དེ་ནས་སེམས་ཅན་ཐམས་ཅད་ལ་ཡ་སེམས་རྩེ་གཅིག་པ་ཡོད་པ་དང་གསུམ། དེ་ནས་བཞི་པ་དེ་རང་ལ་ཡོད་པའི་དངོས་པོའམ་བདོག་པ་གང་ཡོད་པ་དེ་སེམས་ཅན་གཞན་གྱི་དོན་དུ་ལ་ཡ་གཏོང་ཐུབ་ཡ་ཡོད་པ་དང་བཞི། དེ་ཙམ་དུ་མ་ཟད་པ་ཨ་ནི་ཁ་སང་མགོ་ལ་ཡ་ད་ལེའུ་གསུམ་པའི་ནང་གསུངས་པ་ནང་བཞིན་གྱི་རྐྱེན་དགེ་བའི་བཤེས་གཉེན་བསྟེན་པ་ཟེར་ཞིག་འདུག་བ། འོ་དགེ་བའི་བཤེས་གཉེན་བསྟེན་པ། དགེ་བའི་བཤེས་གཉེན་ཐུགས་མགུ་བར་བྱེད་དགོས་པ་རེད། དགེ་བའི་བཤེས་གཉེན་མགུ་ཟེར་བའི་སྐབས་སུ་ལ་ཡ་དགེ་བའི་བཤེས་གཉེན་ལ་ཡ་དཔེ་ལེགས་བཤད་ནས་སེམས་མགུ་བཅུག་པ་ལྟ་བུ་མ་ཡིན་པ། དེ་ནས་དགེ་བའི་བཤེས་གཉེན་གྱིས་ཨ་ནི་ཅིག་དོན་ག་རེ་ད་བསླབ་པ་དང་གདམས་ངག་ག་རེ་སྟོན་པ་དེ་ཚུལ་བཞིན་དུ་ཉམས་སུ་ལེན་པས་ཨ་ནི་དགེ་བའི་བཤེས་གཉེན་ཐུགས་མགུ་བར་བྱེད་པ་དེ་སྒྲུབ་པའི་མཆོད་པ་རེད། དེ་དང་། དེ་ནས་ལྔ། དེ་ནས་ཐེག་པ་ཆེན་པོ་ཁོ་ན་མ་ཡིན་པ་ཐེག་པ་གསུམ་དུ་གཏོགས་པའི་གི་ཆོས་མ་ལུས་པ་འདོད་པ་དགོས་ཀྱི་ཡོད་པ་རེད། རེད་དང་། ཉན་ཐོས་ཐེག་པ། རང་སངས་རྒྱས་ཀྱི་ཐེག་པ། བྱང་ཆུབ་སེམས་དཔའི་ཐེག་པ་དེ་ཐེག་པ་གསུམ་ཀ་ལ་གཏོགས་པའི་ཆོས་ཀྱི་དམིགས་པ་འདོད་པ་ཞིག་དགོས་ཀྱི་ཡོད་རེད། དེ་དང་དྲུག་དེ་ནས་འཁོར་བ་ལས་ཐར་དགོས་ཀྱི་ཡོད་ན། འཁོར་བ་ལ་སྐྱོན་དུ་མཐོང་། འཁོར་བ་ལས་ཐར་དགོས་ཀྱི་ཡོད་ན་ཁྱིམ་ན་གནས་པ་ལ་མ་དགའ་བ་དགོས་ཀྱི་ཡོད་རེད། རེད་དང་། ཁྱིམ་ན་གནས་ཤིང་ཟེར་བའི་སྐབས་སུ་ལ་ཡང་ནས་པ་ཕ་ཨ་མ་དང་ད་ག་ནང་བཞིན་སོ་སོའི་དགའ་བོ་ཉེ་བོ་དང་ད་དེ་འདྲའི་གི་དེ་བཟའ་ཟླ་ལ་སོགས་པ་ནང་ལ་བསྡད་ཀྱི་ཡིན་ན། དེ་ལ་བརྟེན་ནས་ཐར་པ་ཐོབ་མི་ཐུབ་པ་ཡིན་པ་རེད། ད་ག་རེ་ཟེར་ན་ཁོ་སྐྱོན་དང་བཅས་པ་ཡིན་པ་ཡིན་དུས་ཁྱིམ་ནས་ཁྱིམ་མེད་པ་ལ་རབ་ཏུ་བྱུང་དགོས་ཀྱི་ཡོད་པ་ཡིན་དུས་ཁྱིམ་ན་གནས་ན་དེ་ནས་དེ་ལ་མི་དགའ་བ་དེ་འདྲ་ཞིག་དགོས་ཀྱི་ཡོད་པ་རེད། བདུན་པ་དེ་ལ། དེ་ནས་ཐོབ་བྱ་ག་རེ་དགོས་པ་རེད། ཐོབ་བྱ་དེ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བའི་གི་བློ་ཡི་འདོད་པ་ཞིག་དགོས་ཀྱི་ཡོད་རེད། ད་འདུན་པ་ཟེར་དེ་བླ་ན་མེད་པའི་སངས་རྒྱས་ཀྱི་སྐུ་འདོད་པ་ཞིག་དགོས་ཀྱི་ཡོད་རེད། དེ་ནས་དགུ་པ་དེ་ལ་ཡ་སེམས་ཅན་གཞན་གྱི་དོན་དག་ལ་ཡ་ཉན་ཐོས་ལ་སློབ་པར་འདོད་པ་ཐམས་ཅད་ལ་ཉན་ཐོས་ཀྱི་ཆོས་སྟོན། དེ་ནས་རང་སངས་རྒྱས་ལ་སློབ་པར་འདོད་པ་ཐམས་ཅད་ལ་རང་སངས་རྒྱས་ཀྱི་ཆོས་སྟོན། ཐེག་པ་ཆེན་པོའི་ཟབ་མོའི་ཆོས་ལ་སློབ་པར་འདོད་པ་ཐམས་ཅད་ལ་ཐེག་པ་ཆེན་པོའི་གི་ཆོས་སྟོན་པ་དེ་རང་རང་སོ་སོ་གི་ཁམས་དང་དབང་པོ་མོས་པ་དང་འཚམ་པའི་ཐོག་ནས་ཨ་ནི་སེམས་ཅན་གཞན་ལ་གང་ལ་གང་འདོད་པའི་གི་ཆོས་ཨ་ནི་དེ་དང་དེར་ཕན་པ་ཅིག་ཡོད་པ་ཡིན་ན་དེ་འདྲ་ཅིག་གི་སྟེང་ནས་ཆོས་སྟོན་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་གཞན་དོན་དུ་དམ་པའི་ཆོས་ཡང་དག་པར་སྟོན་པ་ཟེར་ཡ་དེ་དགུ་པ་རེད། དེ་ནས་10་པ་དེ་ལ་ག་རེ་ཟེར་ན་དེ་འདྲའི་གི་ཆོས་བཤད་པ་དེ་ཡང་ཆོས་ཐམས་ཅད་བདེན་པར་སྣང་བ་ཡང་དག་པར་སྣང་བ་ཞིག་དགོས་ཀྱི་ཡོད་རེད་མ་གཏོགས་དེ་ནི་འཇིག་རྟེན་པའི་གཏམ་དང་བྲན་མོ་དང་ཚེ་འདི་གི་འདོད་ཡོན་གྱི་དབང་དུ་སོང་བ་དང་ཚེ་འདི་ཡི་ཉེས་དམིགས་ཀྱི་དབང་དུ་སོང་བའི་གི་ཨ་ནི་གཏམ་བཤད་ན་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལས་ཐར་བའི་གི་ད་ཆོས་ཤིག་སྟོན་དགོས་ཀྱི་ཡོད་དུས་དེ་འདྲ་དེ་ཡང་སྔོན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཇི་ལྟར་བསྟན་པའི་གི་ལམ་དེ་མ་ནོར་བ་དང་པོ་རང་གི་ཚུལ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཉམས་སུ་ལེན། དེ་ནས་དེ་ལ་བརྟེན་ནས་སེམས་ཅན་གཞན་ལ་ཕར་སྟོན་དགོས་ཀྱི་ཡོད་པ་ཡིན་དུས་དེ་ལ་ག་རེ་ཟེར་གྱི་རེད། ཡང་དག་པར་སྟོན་པ། བདེན་པར་སྟོན་པ། ལེགས་པར་སྟོན་པ། ལེགས་པར་སྣང་བ་ཟེར་དེ་ཡིན་པ་ཡིན་དུས་དེ་ནས་10་པ་དེ་ལ་ཡང་དག་པའི་བདེན་པར་སྣང་བ་ཟེར། འོ་དེ་10་དེ་ལ་ཡ་ད་དེ་རེད། ཡོངས་སུ་སྦྱོང་བའི་ཆོས་10་ཟེར་ཡ་དེ་དེ་རེད། ད་དེ་ལ་ཡ་ཆོས་10་ལ་སྦྱང་དགོས་ཀྱི་རེད། དེ་ཡང་མངོན་རྟོགས་རྒྱན་ནང་ལ་ཡོད་རེད། ཡོངས་སུ་སྦྱོང་བ་རྣམ་10་ཡིས། ས་ནི་དང་པོ་ཐོབ་འགྱུར་ཏེ་ཟེར། ཞེས་པ་ལ་སོགས་པ་གསུངས་སོ། ད་ཉམས་སུ་བླང་བའི་ཁྱད་པར་ནི། ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་སྤྱིར་ཕ་རོལ་ཏུ་ཕྱིན་པ་10་ཀ་ཉམས་སུ་བླང་ཡང་ཁྱད་པར་དུ་ཟེར། ད་གིན་གོང་དུ་ཞུས་པ་ནང་བཞིན་གཙོ་བོ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དེ་ཆེས་ལྷག་པ་ཉམས་སུ་ལེན་གྱི་ཡོད་པ་ཡིན་དུས་ཁྱད་པར་དུ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཤས་ཆེ་སྟེ་སེམས་ཅན་ཐམས་ཅད་ཚིམ་པར་བྱེད་པར་འདོད་དོ། དེ་ལྟར་ཡང་འཕགས་པ་ས་བཅུ་པའི་མདོ་ལས། ས་དང་པོའི་ཐད་ཀ་ལས་ཕ་རོལ་ཏུ་ཕྱིན་པ་10་པོ་དག་ལས་དེའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཆེས་ཆེ་བ་ཡིན་ཏེ། ལྷག་མ་རྣམས་ཀྱང་མི་འགྲུབ་པ་ནི་མ་ཡིན་ནོ། མི་འགྲུབ་པ་ནི་མ་ཡིན་ནོ་ཟེར་ད་འགྲུབ་ཀྱི་རེད་ཟེར་ལབ་པ་རེད་བ། ཞེས་གསུངས་སོ། རྣམ་པར་དག་པའི་ཁྱད་པར་ནི་ཇི་སྐད་དུ་ས་བཅུ་པ་ལས། ས་རབ་ཏུ་དགའ་བ་འདི་ལ་མཐོང་བ་རྒྱ་ཆེན་པོ་དང་སྨོན་ལམ་གྱི་སྟོབས་ཀྱིས་སངས་རྒྱས་མང་པོ་སྣང་བར་འགྱུར་ཏེ། སངས་རྒྱས་བརྒྱ་ཕྲག་མང་པོ་དང་སངས་རྒྱས་སྟོང་ཕྲག་མང་པོ་དང་དེ་བཞིན་དུ་སྦྱར་ཏེ་སངས་རྒྱས་བྱེ་བ་ཁྲག་ཁྲིག་འབུམ་ཕྲག་མང་པོ་སྣང་བར་འགྱུར་རོ། དེ་དག་མཐོང་ནས་ལྷག་པའི་བསམ་པ་རྒྱ་ཆེན་པོས་སངས་རྒྱས་དེ་དག་ལ་མཆོད་པར་བྱེད། སངས་རྒྱས་དེ་དག་ལ་བསྟི་སྟང་དུ་བྱེད། བསྟི་སྟང་ཟེར་ན་བསྙེན་བཀུར་བྱེད་ཀྱི་རེད་ཟེར་གྱི་ཡོད་རེད། ད་བསྟི་སྟང་ཟེར་ན་བསྙེན་བཀུར་རེད། དེ་བཞིན་དུ་སྦྱར་ཏེ་དེ་ཡི་དགེ་འདུན་གྱི་ཚོགས་ལ་ཡང་རི་མོར་བྱེད། རི་མོར་ཟེར་ཡ་དེ་ཡང་བཀུར་སྟི་རེད། བསྟི་སྟང་བཀུར་སྟི་རིམ་གྲོ་ཟེར་དུས་ཚང་མ་ཚིག་གཅིག་པ་རེད་བ། ཚིག་མ་འདྲ་བ་མ་གཏོགས་དོན་གཅིག་པ་རེད་བ། དེ་བཞིན་དུ་སྦྱར་ཏེ་ དེ་ཡིས་དགེ་འདུན་གྱི་ཚོགས་ལ་རི་མོ་བྱེད། དགེ་བའི་རྩ་བ་ཐམས་ཅད་བླ་ན་མེད་པའི་བྱང་ཆུབ་ཏུ་བསྔོ་བར་བྱེད་དོ། དེ་ཡིས་བླ་ན་མེད་པའི་བྱང་ཆུབ་ཏུ་འགྱུར་བར་བྱེད་དོ། སངས་རྒྱས་དེ་དག་ལས་རང་གིས་ཆོས་ཉན་པ་དང་། དེ་དག་ལས་ཆོས་ལེན་པ་དང་རང་གི་སེམས་ལ་འཛིན་པར་བྱེད་དོ། ད་ཉན་བསམ་སྒོམ་གསུམ་བྱེད་ཀྱི་རེད་གསུང་བ་རེད། ཆོས་དེ་དག་ཀྱང་ནན་ཏན་གྱིས་སྒྲུབ་པར་བྱེད་དོ། ནན་ཏན་ཟེར་ཡ་དེ་བརྩོན་འགྲུས་ཆེན་པོའི་སྒོ་ནས་སྒྲུབ་པར་བྱེད་དོ། བསྡུ་བའི་དངོས་པོ་བཞིས་ཀྱང་སེམས་ཅན་ཐམས་ཅད་ནི་ཡོངས་སུ་སྨིན་པར་བྱེད་དོ་ཞེས་གསུངས་སོ། ད་ཁ་སང་མགོ་ལ་ཞུས་ཚར་བ་ཡིན། བསྡུ་བའི་དངོས་པོ་བཞི། དེ་ལྟར་ན་བསྐལ་པ་མང་པོ་སངས་རྒྱས་དང་ཆོས་དང་དགེ་འདུན་སོགས་མཆོད་ཅིང་རྗེས་སུ་བཟུང་བ། སེམས་ཅན་ཡོངས་སུ་སྨིན་པར་བྱེད་པ། དགེ་བ་བླ་མེད་པའི་བྱང་ཆུབ་ཏུ་བསྔོ་བ་སྟེ། དེ་ལྟ་བུ་རྒྱུ་གསུམ་པོ་དེ་གིས་དགེ་བའི་རྩ་བ་རྒྱ་ཆེན་རྣམ་པར་དག་པར་འགྱུར་བ་ཡིན་ནོ། ད་དཀོན་མཆོག་གསུམ་ལ་ཡང་ད། སངས་རྒྱས་ཆོས་དང་དགེ་འདུན་གསུམ་ལ་མཆོད་ཅིང་རྗེས་སུ་བཟུང་བ་ཟེར་དུས་དཀོན་མཆོག་གསུམ་ལ་ད་བསྟེན་དགོས་པ་རེད། ང་ཚོ་དུས་རྒྱུན་དུ་མཆོག་གསུམ་གྱི་ཡོན་ཏན་རྗེས་སུ་དྲན་པའི་ཐོག་ནས། དེ་ནས་དཀོན་མཆོག་གསུམ་ལ་བློ་ལིངས་ཀྱིས་བཀལ་ནས། དེ་ནས་ཅི་གསུང་ཚད་མར་འཛིན་པ་དང་ཅི་མཛད་ལེགས་པར་མཐོང་བ་ཅིག་གི་ཐོག་ནས། ད་ནི་དཀོན་མཆོག་གསུམ་ལ་ཡང་ད་དད་ཅིང་རྗེས་སུ་འགྲོ་དགོས་པ་རེད་གསུང་གི་ཡོད་རེད། དེ་ནས་སེམས་ཅན་ཐམས་ཅད་སྨིན་པར་བྱེད་དགོས་པ་རེད། རེད་དོ། ཨ་ནི་གདུལ་བྱ་འཁོར་དུ་མ་འདུས་པ་ཐམས་ཅད་འདུལ་བར་བྱེད་དགོས་པ་རེད། འདུས་ཟིན་པ་ཐམས་ཅད་ལ་རང་རང་གི་ལམ་གྱིས་ཨ་ནི་ཅིག་གང་ལ་གང་གི་ཕན་ཐོགས་ཀྱི་ཡོད་ན་དེ་དང་དེ་གི་ལམ་དུ་སྟོན་དགོས་པ་རེད་དོ། སྦྱིན་པ་ལ་དགའ་བ་ལ་སྦྱིན་པའི་གི་ཆོས་བཤད། ཚུལ་ཁྲིམས་ལ་དགའ་བ་ལ་ཚུལ་ཁྲིམས་ཀྱི་ཆོས་བཤད། དེ་བཞིན་དུ་བཟོད་པ་དང་བརྩོན་འགྲུས་ལ་སོགས་པ་གང་དང་གང་གི་མོས་པ་ཡོད་ན། གང་གིས་འདུལ་འོས་པ་ཡིན་ན་དེ་དང་དེ་ཡི་ཆོས་སྟོན་པ་རེད་མ་གཏོགས། ཉན་ཐོས་ལ་དགའ་བ་ཐམས་ཅད་ལ་ཐེག་ཆེན་གྱི་ཆོས་བཤད་ན་འགྲིག་གི་ཡོད་མ་རེད། ཐེག་པ་ཆེན་པོའི་གི་ཡོངས་སུ་སྨིན་ཟིན་པ་ཐམས་ཅད་ལ་ཉན་ཐོས་འོག་མའི་གི་ཆོས་བཤད་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཕན་དགོས་ཀྱི་ཡོད་རེད་བ། དེ་ལ་བརྟེན་ནས་སེམས་ཅན་ཡོངས་སུ་སྨིན་པར་བྱེད་པ་ཟེར་ཡག་དེ་དེ་རེད། དེ་ནས་དགེ་བའི་རྩ་བ་གང་དང་གང་བསྒྲུབས་པ་དེ་བར་མ་དོ་ལ་ཆུད་མི་ཟ་བར་འབྲས་བུ་བླ་མེད་དུ་བསྔོ་བ་བྱེད་དགོས་ཀྱི་ཡོད་པ་རེད། ཡོངས་སུ་བསྔོ་བ་ཟེར། བསྔོ་བ་དེ་ཡང་ཨ་ནི་ད་གིན་གོང་དུ་བཤད་པའི་མདོར་ན་སྟོང་ཉིད་རྟོགས་པའི་ཤེས་རབ་དང་བདག་མེད་པ་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་བསྔོ་བ་བྱེད་དགོས་པ་མ་གཏོགས། དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་མ་ཟིན་ན་བསྔོ་བ་ཡོང་གི་མ་རེད་ལ། གལ་སྲིད་བསྔོ་ན་ཡང་དེ་འདྲ་གི་བསྔོ་བ་དེ་ཐེག་པ་ཆེན་པོ་ནས་བཤད་པའི་གི་ད་མདོར་ན་མཚན་ཉིད་ཅན་གྱི་ཐེག་པ་ཆེན་པོ་ནས་བཤད་པའི་མཚན་ཉིད་ཅན་གྱི་བསྔོ་བ་ཡང་དག་དེ་ཆགས་ཐུབ་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་དེ་གསུམ་དེ་ད་གལ་ཆེན་པོ་རེད་གསུངས་འདུག་ང་། དགེ་རྩ་རྒྱ་ཆེར་སྒྲུབ་པ་ལ་ཡང་དེ་གསུམ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ཡང་ཇི་སྐད་དུ། དཔེར་ན་གསེར་སཱ་ལའི་འགྲམ་དེ་ཉིད་སྲང་མཁན་དག་གིས། ཇི་ཙམ་ཇི་ཙམ་དུ་མེར་བསྲེགས་པས། དེ་ཙམ་དེ་ཙམ་དུ་བྱང་བ། དེ་ཙམ་དེ་ཙམ་དུ་ཡོངས་སུ་དག་པ། དེ་ཙམ་དེ་ཙམ་དུ་ཅི་དགར་ལས་སུ་རུང་བར་འགྱུར་རོ། དེ་བཞིན་དུ་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་དགེ་བའི་རྩ་བ་ཡང་རབ་ཏུ་སྦྱངས་པ། ཡོངས་སུ་དག་པ། ཅི་དགར་ལས་སུ་རུང་བར་འགྱུར་རོ་ཞེས་གསུངས་སོ། ད་རྟོགས་པའི་ཁྱད་པར་ནི་སྤྱིར་ས་10་པོ་འདི་ན་མཉམ་གཞག་ཏུ་རྟོགས་པ་གཅིག་མཚུངས་མོད་ཀྱི། རྒྱས་ཤིང་ངེས་པར་འདྲེན་པའི་བྱེ་བྲག་ཏུ་སོ་སོར་ཡོད་དོ། ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་ནས། དེ་ནི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ལ་གཅིག་པ་ཡོད་རེད། གཅིག་པ་རེད། སོ་སོ་ཡོད་མ་རེད། ཡིན་ན་ཡང་ད་རྗེས་ཐོབ་ཀྱི་སྐབས་སུ་ལ་ཡ། དེ་ནི་དེ་ཡི་བྱེ་བྲག་ལ་ལྟོས་ནས་ཁྱད་པར་ཏོག་ཙམ་འགྲོ་གི་རེད་གསུང་བ་རེད། ད་སོ་སོ་པོ་དེ་བཤད་ན། ས་དང་པོ་ལ་ཆོས་ཉིད་ཀུན་ཏུ་འགྲོ་བའི་དོན་དུ་རྟོགས་ཏེ། དེའི་བདག་གཞན་མཉམ་པ་ཉིད་རབ་ཏུ་ཐོབ་བོ། བདག་གཞན་མཉམ་ཉིད་རྟོགས་པའི་བློ། ད་ཆོས་ཉིད་ཀུན་ཏུ་འགྲོ་བའི་དོན་རྟོགས་པ་ལ་ཡིན་ནོ། དབུས་མཐའ་རྣམ་འབྱེད་ལས་ཀུན་ཏུ་འགྲོ་དོན་ཞེས་གསུངས་སོ། སྤངས་པའི་ཁྱད་པར་ནི་ས་དེ་ལ་ཉོན་མོངས་པའི་སྒྲིབ་པའི་དབང་དུ་བྱས་ན་མཐོང་སྤང་ནི་ཉོན་མོངས་པ་82་ཡོད་པ་ལས་དེ་མ་ལུས་པ་སྤངས་པ་ཡིན་ནོ། ད་མཐོང་ལམ་གྱི་ངོ་སྐལ་དུ་བྱས་པའི་སྤང་བྱ་ཉོན་མོངས་82། དེ་ནས་ཤེས་བྱའི་སྒྲིབ་པའི་དབང་དུ་བྱས་ན་རྣམ་པ་གསུམ་ཡོད་པ་ལ་ད་པགས་ཤུན་དང་འདྲ་བ། དེ་ལས་དེ་འདྲ་ཞིག་ནས་དེ་ནས་རིམ་པ་འདྲ་པོ་ཅིག་ཕྱི་ནང་གི་ད་ང་ཚོ་པགས་པ་འདྲ་པོ་དབྱེ་བ་ཕྱེ་ནས་པགས་ཤུན་གསུམ་ཡོད་པ་ལྟ་བུ་བཞག་འདུག་བ། དེ་ནས་ཕྱི་མ་ཕྱི་མ་ཡོད་པ་ཐམས་ཅད་དེ་དེའི་སྐབས་ལ་སྤང་གི་ཡོད་པ་རེད། ཤེས་བྱའི་སྒྲིབ་པ། ད་འོག་མ་དེ་ཚོ་རྗེས་ལ་ཡོང་གི་འདུག་འཇིགས་པ་ལྔ་དང་ཡང་བྲལ་ཏེ་བྲལ་ལོ། འཕགས་པ་ས་10་པའི་མདོ་ལས་ཀྱང་ས་རབ་ཏུ་དཀའ་བ་འདི་ཐོབ་མ་ཐག་ཏུ་འཇིགས་པ་ལྔ་པོ་གང་ཡིན་པ་འདི་ལྟ་སྟེ། ཚོར་བ་འཇིགས་པ་མེད་པའི་འཇིགས་པ། ཚིགས་སུ་བཅད་པ་མེད་པའི་འཇིགས་པ། འཆི་བའི་འཇིགས་པ། ངན་འགྲོའི་འཇིགས་པ། འཁོར་གྱི་ནང་དུ་བག་ཚ་བའི་འཇིགས་པ་དེ་དག་ལ་མེད་པ་ཡིན་ནོ། ད་འདི་འཇིགས་པ་ལྔ་དེ་སུ་ལ་ཡོད་རེད་ཟེར་ན། ཚོགས་ལམ་དང་སྦྱོར་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་ལ་ཡང་འཇིགས་པ་ལྔ་དེ་ཡོད་རེད། རེད་འདུག་ག་ཚོགས་སྦྱོར་ལ་གནས་པའི་བྱང་ཆུབ་སེམས་དཔའ་ལ་ད་ལྟ་དེ་ནས་འདི་ནས་བཤད་པའི་གི་འཇིགས་པ་ལྔ་པོ་དེ་ཡོད་པ་རེད། ད་མཐོང་ལམ་ཐོབ་ཚར་དུས་ཙམ་པ་ལ་དེ་ནི་དེའི་འཇིགས་པ་ལྔ་དེ་བྲལ་ཡོང་བ་རེད་འདུག་ག་འོ་དེ་ཡིན་པ་རེད། འོ་དེ་འདྲས་སོང་ན་དེ་ནི་གསལ་པོ་ཆགས་ཐུབ་ཀྱི་འདུག་ཨ། ཡིན་དུས་ད་དེ་མ་གཏོགས་གཞན་སྤྱིར་བཏང་འཇིགས་པ་ཟེར་བའི་སྐབས་ལ་སྐྲག་སྣང་སྐྱེ་ཡ་ཞིག་ཡིན་དུས་ཙམ་པ་ལ། དེ་ནི་འདི་འདྲའི་གི་འཆི་བའི་འཇིགས་པ་ངན་འགྲོའི་འཇིགས་པ་དེ་ཚང་མ་ལ་ཡོད་པ་ཡིན་ན་བསམ་བསམ་འདྲ་བོ་ཡོང་གི་རེད་བ། དེ་འདྲ་ཡིན་དུས་ད་བྱང་སེམས་འཕགས་པ་ལ་མེད་པ་བཤད་འདུག་བ། བྱང་སེམས་འཕགས་པ་ལ་མེད་ཡིན་དུས་དེ་ཡི་གོང་ན་ཡོད་པ་བཤད་ཡོང་དུས་ཚོགས་ལམ་དང་སྦྱོར་ལམ་གཉིས་ལ་གནས་པའི་བྱང་སེམས་ལ་དེ་ཡོད་པ་རེད། དེ་ཡང་དེ་ནི་ཚོར་བ་མེད་པའི་འཇིགས་པ་ཟེར་ན་ད། ཚོར་བ་ཡང་དག་པ་མེད་པའི་འཇིགས་པ་ཡོང་གི་རེད། ཚིགས་སུ་བཅད་པ་མེད་པའི་འཇིགས་པ། ཚིགས་སུ་བཅད་པ་ཟེར་ན་དེ་བསྟོད་བསྔགས། ཕ་རོལ་པོས་ང་ལ་བསྟོད་ར་བཏང་ཡོང་ན་བསམ་པའི་གི་ད་བསྟོད་བསྔགས་ཀྱི་ཚིག་ལ་རེ་བ་ཡོད་རེད་བ། འོ་དེ་འདྲའི་གི་ད་བསྟོད་བསྔགས་བཏང་གི་མི་འདུག་བསམ་པའི་གི་འཇིགས་པ་ཅིག་ཡོད་རེད། དེ་མེད་པ་རེད། འཆི་བའི་འཇིགས་པ། ངན་འགྲོའི་འཇིགས་པ། འཁོར་གྱི་ནང་དུ་བག་ཚ་བ་ཟེར་ན་མི་མང་པོ་ཡོད་ས་ལ་ཡ་དེ་ནས་ཚ་གི་ཚིག་གི་ཆགས་འགྲོ་ཡ་དེ་འདྲ་འདུག་ཨང་ཁ་ཤས། འོ་དེ་འདྲའི་མེད་པ། འཁོར་གྱི་ནང་དུ་བག་ཚ་བ་མེད་པའི་འཇིགས་པ། བག་ཚ་བ་མེད་པའི་འཇིགས་པ་མ་རེད་ད། བག་ཚ་བའི་འཇིགས་པ། འོ་དེ་འདྲ་བག་ཚ་བའི་འཇིགས་པ་དེ་དག་དང་བྲལ་བ་ཡིན་ནོ་ཞེས་གསུངས་སོ། སྐྱེ་བའི་ཁྱད་པར་ནི་ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་འཕགས་ཆེན་འཛམ་བུ་གླིང་དབང་བའི་འཁོར་ལོས་སྒྱུར་བའི་རྒྱལ་པོར་འགྱུར་ཏེ། སེམས་ཅན་རྣམས་ཀྱི་སེར་སྣའི་དྲི་མ་སེལ་ལོ། དེ་དག་ཡང་རིན་ཆེན་ཕྲེང་བ་དེ་ཡི་རྣམ་པར་སྨིན་པས་ནི་འཛམ་གླིང་དབང་ཕྱུག་ཆེན་པོར་འགྱུར་ཞེས་གསུངས་སོ། ད་སྐྱེ་བའི་ཁྱད་པར་གསུངས་པ་འདི་དག་ཀྱང་རང་བཞིན་ལ་བསམས་ནས་གསུངས་པ་མ་གཏོགས་གཞན་དོན་ནི་གང་ལ་གང་འདུལ་དུ་རྣམ་པ་དུ་མ་དང་ཀུན་ཏུ་སྟོན་ཏེ་སྐྱེས་པའི་རབས་ལས་གསུངས་པ་བཞིན་ནོ། ད་སངས་རྒྱས་ཀྱི་སྐྱེས་རབས་དེ་ཚོ་ནང་ལ་མང་པོ་གསུང་གི་ཡོད་པ་རེད། དེ་ནས་མཐུ་ཡི་ཁྱད་པར་ནི་ཇི་སྐད་དུ་རབ་ཏུ་དཀའ་བའི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ནི་འདོད་པའི་བརྩོན་འགྲུས་བརྩམས་ཏེ་རབ་ཏུ་བྱུང་ནས་སྐད་ཅིག་ཐང་ཅིག་ཡུད་ཙམ་ཞིག་ལ་ཡང་ཏིང་ངེ་འཛིན་བརྒྱ་ཐོབ་ཅིང་སྙོམས་པར་འཇུག་པ། སངས་རྒྱས་བརྒྱ་མཐོང་བ་དང་དེ་དག་གི་བྱིན་གྱིས་བརླབས་ཏེ་ཡང་དག་པར་བཤད་པ། འཇིག་རྟེན་གྱི་ཁམས་བརྒྱ་གཡོ་བར་བྱེད་པ། སངས་རྒྱས་ཀྱི་ཞིང་བརྒྱ་ལ་འགྲོ་བ། འཇིག་རྟེན་གྱི་ཁམས་བརྒྱ་སྣང་བར་བྱེད་པ། སེམས་ཅན་བརྒྱ་ཡོངས་སུ་སྨིན་པར་བྱེད་པ་དང་བསྐལ་པ་བརྒྱ་ལ་གནས་པར་བྱེད་པ། སྔོན་གྱི་མཐའ་དང་ཕྱི་མའི་མཐའ་ཡི་བསྐལ་པ་བརྒྱ་ཡང་རབ་ཏུ་ཤེས་པ་དང་ཆོས་ཀྱི་སྒོ་ཀྱང་རྣམ་པར་འབྱེད་པ། ལུས་ཀྱི་སྤྲུལ་པ་བརྒྱ་ཀུན་ཏུ་སྟོན་པ་དང་ལུས་རེ་རེ་བཞིན་ཡང་བྱང་ཆུབ་སེམས་དཔའི་འཁོར་བརྒྱ་བརྒྱ་དང་ལྡན་པ་ཀུན་ཏུ་སྟོན་པའོ་ཞེས་གསུངས་སོ། ད་མདོར་ན་སྐད་ཅིག་གཅིག་ལ་ཡང་དེ་ནི་ཏིང་ངེ་འཛིན་སྟོང་ཕྲག་མང་པོ་དང་མདོར་ན་དེ་འདྲ་ལ་ཡང་ཕར་འཇུག་ཐུབ་པ་དང་། དེ་ནི་འཇིག་རྟེན་གྱི་ཁམས་བརྒྱ་ཕྲག་མང་པོ་སྟོང་ཕྲག་མང་པོ་མཐོང་ཐུབ་པ་དང་། སངས་རྒྱས་བརྒྱ་ཕྲག་མང་པོ་ གི་ད་ནི་སྐད་ཅིག་གཅིག་ལ་ཡང་མཇལ་ཐུབ་ཡ་ལ་སོགས་པ་དེ་འདྲ་གི་ད་ཡོན་ས་དང་པོའི་གི་ཡོན་ཏན་ཁྱད་པར་ཅན་མང་པོ་ཡོད་རེད་གསུང་བ་རེད་དོ། ས་གཉིས་པ་མིང་གིས་ཕྱེ་བ་ནི་དྲི་མ་མེད་པའོ། ངེས་ཚིག་གིས་ཕྱེ་བ་ནི་ག་རེ་ཅན་དྲི་མ་མེད་པ་རེད་ཟེར་ན། ད་ས་གཉིས་པ་སླེབས་སོང་ང་། ད་ནི་ས་དེ་ལ་འཆལ་བའི་ཚུལ་ཁྲིམས་ཀྱི་དྲི་མ་དང་བྲལ་བ་དྲི་མ་མེད་པའོ་ཟེར། འཆལ་བའི་ཚུལ་ཁྲིམས་ཟེར་བའི་སྐབས་སུ་ལ་ཚུལ་ཁྲིམས་ཀྱི་ལྡོག་ཕྱོགས་དེ་དེ་ཡི་མི་མཐུན་པའི་ཕྱོགས་དེ་ཚུལ་ཁྲིམས་འཆལ་བ་རེད། དེ་ལ་ཡིན་ན་འཆལ་བའི་ཚུལ་ཁྲིམས་ཟེར་ལབ་པ་རེད། ད་འདི་སྐབས་ལ་སྤྱིར་བཏང་གི་འཆལ་བའི་ཚུལ་ཁྲིམས་ཙམ་ཞིག་གི་དྲི་མ་མེད་པ་མ་ཡིན་པ། དེ་ནི་འདི་སྐབས་ལ་ཐེག་དམན་ཡིད་ལ་བྱེད་པ་དང་བྲལ་བའི་གི་འཇིག་ད་ནི་དྲི་མ་མེད་པ་རེད། ཐེག་དམན་ཡིད་ལ་བྱེད་པ་ཟེར་བའི་སྐབས་ལ་ཐེག་པ་དམན་པའི་གི་ཡོན་ཏན་དེ་དག་ཡག་པོ་རེད་ཤག་བསམ་པའི་གི་ཐེག་པ་དམན་པའི་ཡོན་ཏན་ཡིད་ལ་བྱེད་པ་ཅིག་ཡོད་རུང་བ་དེ་ཡང་དྲི་མ་ཡིན་གསུང་གི་ཡོད་པ་རེད། དེ་དང་བྲལ་བ་ཅིག་དགོས་ཀྱི་ཡོད་རེད། ད་ཐེག་དམན་ཡིད་ལ་བྱེད་པའི་གི་དྲི་མ་དང་བྲལ་བ་དང་གཅིག་ད་ནི་ཚུལ་ཁྲིམས་འཆལ་བའི་གི་དྲི་མ་དང་བྲལ་བ་ཅིག་དགོས་ཀྱི་ཡོད་རེད། ཆགས་སོགས་རྩོལ་བའི་དྲི་དང་གཅིག་དྲི་མ་མེད་པའི་ས་ཞེས་བརྗོད་ཞེས་གསུངས་སོ། ཡོངས་སུ་སྦྱོང་བའི་ཁྱད་པར་ནི་ཚུལ་ཁྲིམས་དང་བྱེད་པ་གཟོ་བ་ལ་སོགས་པ་ཡོངས་སྦྱོང་བྱེད་ཀྱི་ས་དེ་ཐོབ་པ་ཡིན། དེ་ལྟར་ཡང་ཚུལ་ཁྲིམས་བྱེད་པ་གཟོ་དང་ཟེར། རབ་ཏུ་དཀའ་དང་སྙིང་རྗེ་བྱེད་པ་ལ་སོགས་པ་གསུངས་སོ། ཉམས་སུ་བླང་བའི་ཁྱད་པར་ནི་ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་སྤྱིར་ཕ་རོལ་ཏུ་ཕྱིན་པ་བཅུ་ཀ་ཉམས་སུ་བླང་ཡང་ཁྱད་པར་དུ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཆེ་ཞེས་བྱ་བ་གསུངས་སོ། ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གཙོ་བོ་ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་ལེན་ཆེས་ལྷག་པའི་སེམས་པ་རབ་ཏུ་སྐྱེ་བའི་བྱང་སེམས་འཕགས་པའི་མངོན་རྟོགས་གང་ཞིག་རང་གི་འབྲས་བུ་གྲུབ་པའི་ཡོན་ཏན་ཐོབ་པའི་རྟེན་བྱེད་པ་ཅིག་ཡོད་ན་ས་གཉིས་པའི་ས་ཡི་ནི་མཚན་ཉིད་ཡིན་གསུང་གི་ཡོད་རེད་པ། དེ་ནས་རྣམ་པར་དག་པའི་ཁྱད་པར་ནི་སྔར་བཤད་པ་དང་རྒྱུ་གསུམ་པོ་དེ་དགེ་བའི་རྩ་བ་རྒྱ་ཆེར་རྣམ་པར་དག་པར་འགྱུར་ཏེ། ཇི་སྐད་དུ། དཔེར་ན་གསེར་ས་ལེ་སྦྲམ་དེ་ཉིད་སྲས་མགར་དག་གིས་ཚུར་གྱིས་བཀུག་ནས་མེ་རེར་བཅུག་ན་དེ་བས་ཀྱང་དྲི་མ་ཐམས་ཅད་སྔར་དྲི་མ་ཡོད་པ་ལྟར་ཏོག་ཙམ་ལྷག་ཏུ་ཡོད་ན་དེ་དང་བྲལ་བར་འགྱུར་རོ། དེ་བཞིན་དུ་ས་གཉིས་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཡི་དགེ་བའི་རྩ་བ་ནི་སྔར་བས་ཀྱང་ཆེས་རྣམ་པར་དག་པ་དང་བྱང་བ་དང་ལས་སུ་རུང་བར་འགྱུར་རོ་ཞེས་གསུངས་སོ། ད་རྟོགས་པའི་ཁྱད་པར་ནི་ས་དེ་ལ་ཆོས་ཀྱི་དབྱིངས་མཆོག་གི་དོན་རྟོགས་ཏེ་འདིས་འདི་སྙམ་དུ། བདག་གིས་རྣམ་པ་ཐམས་ཅད་དུ་ཡོངས་སུ་སྦྱང་བ་མངོན་པར་སྒྲུབ་པ་ལ་བརྩོན་པར་བྱའོ་སྙམ་མོ། དེ་ལྟར་ཡང་མཆོག་གི་དོན་ཞེས་གསུངས་སོ། སྤང་བའི་ཁྱད་པར་ནི་ས་གཉིས་པ་ནས་བཟུང་བཅུ་པའི་བར་འདི་ཉོན་མོངས་པའི་སྒྲིབ་པའི་དབང་དུ་བྱས་ན་སྒོམ་སྤང་ནི་ཉོན་མོངས་པ་16་ཡོད་པ་ལས། དེ་རྣམས་ཀྱི་ས་བོན་ཙམ་ནི་མི་སྤོང་བར་འཇོག་ལ། མངོན་གྱུར་རྣམས་ནི་མགོ་གནོན་པ་ཡིན་ནོ། ད་སྒོམ་སྤང་གི་ས་བོན་འདི་ད་སྤང་གི་མེད་པ་རེད། དེ་མ་གཏོགས་སྒོམ་སྤང་མངོན་གྱུར་བ་ཐམས་ཅད་དེ་མགོ་གནོན་པའི་ཚུལ་དུ་སྤང་གི་ཡོད་གསུང་བ་རེད་དོ། འདི་ག་ལ་ད་ནི་སྒོམ་སྤང་ཉོན་མོངས་16་ཡོད་པ་རེད། འདོད་པའི་ཁམས་ཀྱི་སྒོམ་སྤང་ག་ཚོད་ཡོད་རེད། འདོད་ཁམས་པའི་སྒོམ་སྤང་དྲུག་ཡོད་རེད་བ། དེ་ནི་གཟུགས་ཁམས་ཀྱི་སྒོམ་སྤང་ག་ཚོད་ཡོད་རེད། ལྔ་ཡོད་རེད་བ། ཨ་ནི་གཟུགས་མེད་ཁམས་ཀྱི་སྒོམ་སྤང་ག་ཚོད་ཡོད་རེད། ལྔ་ཡོད་རེད། དེ་འདྲ་ཡིན་དུས་ད་འདོད་ཁམས་པའི་དྲུག་གཟུགས་ཁམས་པའི་ལྔ། གཟུགས་མེད་ཁམས་ཀྱི་ལྔ་བྱས་བསྡོམས་པས་ག་ཚོད་ཆགས་སོང་། 16་རེད་བ། འོ་དེ་རེད། དེ་འདྲ་གི་ད་སྒོམ་སྤང་16་དེ་འདི་སྐབས་ལ་སྤང་གི་ཡོད་གསུང་བ་རེད། ཤེས་བྱའི་སྒྲིབ་པའི་དབང་དུ་བྱས་ན་ནི་སྤྲིན་ལ་ཡོད་པ་ལྟ་བུ། ད་ད་གིན་མགོ་ལ་ཡང་པགས་ཤུན་ལ་ཡོད་པ་དེ་སྤངས་སོང་ང་། རིམ་པ་གསུམ་བྱས་ཏེ། ད་ད་ནི་གཉིས་པ་དེ་སྤྲིན་ལ་ཡོད་པ་ལྟ་བུ་དེ་ཨ་ནི་དེ་ལས་ཕར་ཏོག་ཙམ་ཟབ་ཏུ་ཕྱིན་པ་རེད། སྐྱེ་བའི་ཁྱད་པར་ནི་ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཕར་ཕྱིན་གླིང་བཞི་ལ་དབང་བའི་འཁོར་ལོས་སྒྱུར་བའི་རྒྱལ་པོར་འགྱུར་ཏེ། སེམས་ཅན་རྣམས་མི་དགེ་བ་བཅུ་ཡི་ལས་ལས་ལྡོག་སྟེ་དགེ་བ་བཅུ་ཡི་ལས་ལ་འགོད་དོ། དེ་ལྟར་ཡང་དེ་ཡི་རྣམ་པར་སྨིན་པས་ནི་དཔལ་ལྡན་རིན་ཆེན་བདུན་དག་འགྲོ་ཕན་འཁོར་ལོས་སྒྱུར་བར་འགྱུར་ཞེས་གསུངས་སོ། ད་མཐུ་ཡི་ཁྱད་པར་ནི་སྐད་ཅིག་ཐང་ཅིག་ཡུད་ཙམ་ཞིག་ལ་ཏིང་ངེ་འཛིན་1000་ཐོབ་པ་ལ་སོགས་པར་སྦྱར་རོ། ད་ས་གསུམ་པའི་མིང་གི་ཁྱད་པར་ནི་འོད་བྱེད་པའོ་ཟེར། ངེས་ཚིག་གི་ཁྱད་པར་དེ་དོན་དག་ག་རེ། ས་དེ་ལ་ཆོས་དང་ཏིང་ངེ་འཛིན་གྱི་སྣང་བ་གསལ་བ་དང་གཞན་དག་ལ་ཆོས་ཀྱི་སྣང་བ་ཆེན་པོ་བྱེད་པས་ན་འོད་བྱེད་པའོ། འདི་སྐབས་ལ་ད་ག་རེ། བྱང་ཆུབ་སེམས་དཔའ་དེ་ཡིས་དེ་ནས་ཅིག་རྒྱུད་ལྡན་གང་ཟག་དེ་གིས་ཆོས་དང་ཏིང་ངེ་འཛིན་ཚད་མེད་པ་ཚོར་ཐུབ་ཀྱི་ཡོད་པ་རེད། ཚད་མེད་པ་ཚོར་བའམ་བླ་ན་མེད་པ་ཚོར་ཐུབ་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་ཏིང་ངེ་འཛིན་གྱི་ཚད་མེད་པ་ཚོར་བ་དང་། དེ་ནས་སྣང་བ་གསལ་བ་དང་། གཞན་ལ་ཡང་དེ་ནས་དེ་འདྲ་བོའི་ད་ཆོས་ཀྱི་སྣང་བ་དེ་ཚོ་སྣང་བ་ཆེན་པོ་སྦྱིན་ཐུབ་པ། དེ་ལ་བརྟེན་ནས་འོད་བྱེད་པ། དེ་ལྟར་ཡང་ཆོས་ཀྱི་སྣང་བ་ཆེན་པོ་ནི་བྱེད་པའི་ཕྱིར་ན་འོད་བྱེད་པ་ཞེས་གསུངས། ཡོངས་སྦྱོང་གི་ཁྱད་པར་ནི་ཐོས་པས་མི་ངོམས་པ་ལ་སོགས་པ་ཆོས་ལྔ་ལ་བསླབས་པས་དེ་ཐོབ་པ་ཡིན་ནོ། དེ་ལྟར་ཡང་ཐོས་པས་མི་ངོམས་པ་ཉིད་དང་ཟང་ཟིང་མེད་པ་ཆོས་ཅན་དང་ཞེས་པ་ལ་སོགས་པ་གསུངས་སོ། ད་དེ་འདྲ་གི་རྣམ་པ་ལྔ་ཡོད་པ་རེད། ད་དེ་ནི་ཉམས་སུ་བླང་བའི་ཁྱད་པར་ནི། དེ་ནི་ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་སྤྱིར་བཏང་ཕ་རོལ་ཕྱིན་པ་བཅུ་ཀ་ཉམས་སུ་ལེན་ན་ཡང་ཁྱད་པར་དུ་བཟོད་པའི་ཕར་ཕྱིན་ཉམས་ཆོས་ཆེ་བ་རྣམས། གསུམ་པ་དག་པའི་ཁྱད་པར་ནི། རྣམ་པར་དག་པའི་ཁྱད་པར་ནི་སྔར་བཤད་པ་དང་རྒྱུ་གསུམ་པོ་དེ་ཡིས་དགེ་བའི་རྩ་བ་རྒྱ་ཆེར་རྣམ་པར་དག་པར་འགྱུར་ཏེ། ཇི་སྐད་དུ། དཔེར་ན་གསེར་ས་ལེ་སྦྲམ་དེ་ཉིད་སྲས་མགར་མཁས་པའི་ལག་ན་བསྲེགས་ན་དང་པོའི་སྲང་གྲངས་ཀྱི་ཚད་ལས་ཉུང་དུ་མི་འགྲོ་བར་སྐྱོན་དང་དྲི་མ་ཐམས་ཅད་ཟད་པར་བྱེད་དོ། དེ་བཞིན་དུ་ས་གསུམ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེའི་དགེ་བའི་རྩ་བ་ནི་མི་འབྲི་བར་གནས་ཤིང་ཤིན་ཏུ་དག་པ་དང་བྱང་བ་དང་ལས་སུ་རུང་བར་འགྱུར་རོ་ཞེས་གསུངས་སོ། རྟོགས་པའི་ཁྱད་པར་ནི། ད་ནི་ས་དེ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཆོས་ཀྱི་དབྱིངས་དེ་ཡི་རྒྱུ་མཐུན་པའི་ཆོས་དོན་གྱི་མཆོག་ཏུ་རྟོགས་ཏེ། དེའི་ཚིགས་སུ་བཅད་པ་རེ་རེ་ཙམ་ཐོས་པའི་ཕྱིར་ཡང་མེ་ཡོ། སྟོང་གསུམ་ཙམ་དུ་བདག་ཉིད་མཆོང་བར་བྱེད་དོ། དེ་ལྟར་ཡང་རྒྱུ་མཐུན་མཆོག་གི་དོན་ཉིད་དུ་ཞེས་གསུངས་སོ། ད་འཕགས་པ་སྟག་དང་ངུར་གྱི་རྣམ་ཐར་དེ་ཚོ་ད་མང་ཆེ་བ་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད་བ། དེ་ནི་སྟག་ངུར་གྱི་རྣམ་ཐར་དེ་ཚོ་ཟེར་གྱི་ཡིན་ན་ད་ཡོན་ཏན་དེ་ཚོ་ཡོད་པ་རེད་འདུག་བ། ད་ཆོས་ཀྱི་ཚིག་རེ་རེ་གི་སྟེང་ལ་ཡང་དེ་ནི་གཅིག་གིས་རང་གི་ལུས་མེ་ཡི་འོབས་སྟོང་གསུམ་མེ་ཡི་འོབས་ནང་མཆོང་བ་འདྲ་བོ་དང་། ད་ག་ནང་བཞིན་གྱི་དེ་ནི་གཅིག་གིས་ལུས་སྤུ་གྲི་གིས་གཏུབ་པ་དང་ལ་སོགས་པ་དེ་འདྲའི་གི་ད་ཅིག་དཀའ་བ་མང་པོ་དང་དུ་སྤྱད་ནས་ཡོང་ན། དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་དོན་ཚིག་གཅིག་གི་དོན་དག་ལ་ཡིན་ན་ཡང་དཀའ་བ་བརྒྱ་ཕྲག་མང་པོ་སྤྱད་ནས་ཆོས་ཀྱི་དོན་དག་ལ་ཡང་ཆོས་ཚིག་གཅིག་གི་དོན་དག་ལ་ཡང་སྲོག་ཡང་བློས་བཏང་ནས་དེ་འདྲའི་གི་ད་ནི་ཆོས་ཀྱི་དོན་ཟབ་མོ་ཉམས་སུ་ལེན་ནས་ད་ག་ཚོད་དོན་དུ་གཉེར་གནང་གི་ཡོད་རེད་བ། འོ་ད་དེ་འདྲའི་གི་ཐོག་ནས་གསུང་གི་ཡོད་པ་རེད་འདུག་བ། འོ་དེ་རེད། ད་སྐྱེ་བའི་ཁྱད་པར་ནི། དེ་ནི་ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཕར་ཕྱིན་ལྷ་ཡི་དབང་པོ་བརྒྱ་བྱིན་དུ་གྱུར་ཏེ་སེམས་ཅན་རྣམས་ཀྱི་འདོད་པའི་འདོད་ཆགས་ཟློག་པ་ལ་མཁས་སོ། དེ་ལྟར་ཡང་ལྷ་ཡི་དབང་ཆེན་མཁས་པ་འདོད་པའི་འདོད་ཆགས་ཟློག་པ་ཞེས་གསུངས་སོ། མཐུ་ཡི་ཁྱད་པར་ནི། སྐད་ཅིག་ཐང་ཅིག་ཡུད་ཙམ་ཞིག་ལ་ཏིང་ངེ་འཛིན་100000་ཐོབ་པ་ལ་སོགས་པ་སྦྱར་རོ། ད་ས་བཞི་པའི་མིང་གི་ཁྱད་པར་ནི་འོད་འཕྲོ་བའོ། ངེས་ཚིག་གི་ཁྱད་པར་ནི་ས་དེ་ལ་བྱང་ཆུབ་ཀྱི་ཕྱོགས་དང་མཐུན་པའི་ཆོས་རྣམས་ཀྱི་ཡེ་ཤེས་ཀྱི་འོད་འཕྲོ་བས་སྒྲིབ་པ་གཉིས་བསྲེགས་པ་ནི་འོད་འཕྲོ་བ། ད་འདི་སྐབས་ལ་མེ་ཡིས་ནི་གཅིག་གི་ཤིང་བསྲེགས་པ་ལྟར་དུ་ག་རེ་གི་མེ་ཡིས་ཤེས་རབ་ཀྱི་མེ་དེ་ཡིས། དེ་ནི་བྱང་ཆུབ་ཕྱོགས་ཀྱི་ཆོས་དང་མཐུན་པའི་ཤེས་རབ་ཀྱི་མེ་ཡིས་ད་ནི་སྒྲིབ་པ་གཉིས་ཀྱི་ཤིང་དེ་བསྲེགས་ཐུབ་ཀྱི་རེད་གསུང་བ་རེད། དེ་ལ་བརྟེན་ནས་འོད་འཕྲོ་བ། འདི་ལྟར་བྱང་ཆུབ་མི་མཐུན་ཕྱོགས་རབ་ཏུ་བསྲེགས་ཀྱི་འོད་ལྟ་བུ། དེ་བརྟེན་ཕྱིར་ན་ས་དེ་སྙིང་པོ་བསྲེགས་པའི་འོད་འཕྲོ་ཞིང་ཞེས་གསུངས་སོ། ཡོངས་སྦྱོང་གི་ཁྱད་པར་ནི་དགོན་པར་གནས་པར་བྱ་བ་ལ་སོགས་པ་བཅུས་ས་དེ་ཐོབ་པ་ཡིན་ནོ། དེ་ལྟར་ན་ཡང་ནང་ནས་འདོད་ཆུང་ཆོག་ཤེས་དང་སྦྱངས་པ་ཡང་དག་སྡོམ་ལྡན་དང་ཞེས་པ་ལ་སོགས་པ་གསུངས་སོ། དེ་ནས་ཉམས་སུ་བླང་བའི་ཁྱད་པར་ནི་ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དང་ཕྱི་ནང་ཕ་རོལ་ཕྱིན་པ་བཅུ་ཀ་ཉམས་སུ་ལེན་ཡང་ཁྱད་པར་དུ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཤས་ཆེ་བར་གསུངས་སོ། རྣམ་པར་དག་པའི་ཁྱད་པར་ནི་སྔར་བཤད་པ་དང་རྒྱུ་གསུམ་པོ་དེའི་དགེ་བའི་རྩ་བ་རྒྱ་ཆེན་རྣམ་པར་དག་པར་འགྱུར་ཏེ་ཇི་སྐད་དུ་དཔེར་ན་གསེར་ས་ལེ་སྦྲམ་དེ་ཉིད་སྲས་མཁར་མཁས་པས་རྒྱན་གྱིས་རྣམ་པར་ཕྱེ་བ་ནི་རྒྱན་དུ་མ་བྱས་པའི་གསེར་རྣམས་ཀྱིས་མི་འཕྲོག་པ་ཡིན་ནོ། དེ་བཞིན་དུ་ས་བཞི་པར་གནས་པའི་བྱང་ཆུབ་སེམས་དཔའི་དགེ་བའི་རྩ་བ་དེ་ཡང་ས་འོག་མ་དག་ལ་གནས་པའི་བྱང་ཆུབ་སེམས་དཔའི་དགེ་བའི་རྩ་བ་རྣམས་ཀྱིས་མི་འཕྲོག་པ་ཡིན་ནོ་ཞེས་གསུངས་སོ། རྟོགས་པའི་ཁྱད་པར་ནི་ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཡོངས་སུ་འཛིན་པ་མེད་པའི་དོན་རྟོགས་ཏེ་འདི་ལྟར་ཆོས་ལ་སྲེད་པ་ཡང་ལྡོག་གོ། དེ་དང་ཡང་ཡོངས་སུ་འཛིན་པ་མེད་དོ་ཞེས་གསུངས་སོ། ད་སྲེད་པ་ལྡོག་པ་རེད། ཞེན་པ་ལྡོག་པ་རེད་དོ། སྐྱེ་བའི་ཁྱད་པར་ནི་ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཕལ་ཆེར་ལྷ་ཡི་རྒྱལ་པོ་རབ་མཐའ་བྲལ་དུ་གྱུར་ཏེ་སེམས་ཅན་རྣམས་ནི་འཇིག་ཚོགས་ཀྱི་ལྟ་བ་འཇོམས་པ་ལ་མཁས་སོ། དེ་ལྟར་ཡང་རབ་འཐབ་བྲལ་ནས་ལྷ་རྒྱལ་འགྱུར། འཇིག་ཚོགས་ལྟ་བ་རབ་བྱུང་བ། ཀུན་ནས་འཇོམས་བྱེད་མཁས་པ་ཡིན་ཞེས་གསུངས་ཏེ། མཐུ་ཡི་ཁྱད་པར་ནི་སྐད་ཅིག་ཐང་ཅིག་ཡུད་ཙམ་ཞིག་ལ་ཏིང་ངེ་འཛིན་བྱེ་བ་ཐོབ་པ་ལ་སོགས་པ་སྦྱར་རོ། ད་ས་ལྔ་པའི་ཁྱད་པར་མིང་གི་ཁྱད་པར་དེ་ཤིན་ཏུ་སྦྱང་དཀའ་བ་གསུངས་པ་རེད། ད་ངེས་ཚིག་གི་ཁྱད་པར་དེ་སེམས་ཅན་ས་དེ་ལ་སེམས་ཅན་སྨིན་པར་བྱེད་པ་ལ་བརྩོན་ཡང་སེམས་ཅན་གྱིས་ལོག་པར་སྒྲུབ་པས་ཀུན་ནས་ཉོན་མོངས་པར་མི་འགྱུར་ཏེ་དེ་གཉིས་ཀ་བྱ་དཀའ་བའི་ཕྱིར་སྦྱང་དཀའ་བ་ཞེས་བྱའོ་ཟེར། ད་དེ་གསུངས་པའི་སྐབས་སུ་ལས་ག་རེ་རྒྱག་དཀའ་བ་རེད་ཟེར་ན། དེ་ནི་ད་སེམས་ཅན་གྱི་ཞིང་དང་། དེ་ནི་བྱང་སེམས་རང་ཉིད་ཀྱི་སེམས་དེ་གཉིས་ཀ་ལ་ཡང་ཉོན་མོངས་པའི་གི་དེ་ནི་ད་ལོག་པ་ལ་འགྱུར་ཐུབ་ཀྱི་མ་རེད་གསུང་གི་ཡོད་པ་རེད། རེད་འདུག་བ། ད་སེམས་ཅན་སྨིན་པར་བྱེད་པའི་སྐབས་སུ་ལ་ཡང་ད་ནི་སེམས་ཅན་གྱི་འཁོར་གྱི་ལོག་སྒྲུབ་དང་ད་ག་ནང་བཞིན་གྱི་ད་ནི་སེམས་ཅན་གྱི་ད་རྒྱུད་ཀྱི་ཉོན་མོངས་པ་ལ་སོགས་པ་དེ་འདྲ་གི་སྐྱོན་གྱིས་རང་ལ་གོས་ཐུབ་ཀྱི་མ་རེད་གསུང་བ་རེད་འདུག་བ། དེ་མེད་ན་དེ་འདྲའི་ལ་ད་དེ་འདྲའི་མངོན་རྟོགས་མེད་པ་ཡིན་ན་ད་ནི་སེམས་ཅན་གྱི་འཁོར་གྱི་ནང་དུ་བསྡད་ཡོང་དུས་དེ་ཡི་སྐྱོན་འདི་ཚོ་དང་དེ་གི་ད་ནི་ལོག་པ་ཐམས་ཅད་དེ་འགོས་སྲིད་ཀྱི་ཡོད་པ་རེད། ད་དེ་འདྲ་གི་འགོས་མི་ཐུབ་པ་ཡིན་པ་འདི་སྐབས་ལ། དེ་ཡིན་དུས་སེམས་ཅན་གྱི་ཞིང་ལ་ཡང་སེམས་ཅན་སྨིན་པར་བྱེད་པ་ལ་བརྩོན་འགྲུས་བྱས་ན་ཡང་བྱང་ཆུབ་སེམས་དཔའ་རང་ཉིད་ཀྱི་སེམས་འཕགས་པའི་མངོན་རྟོགས་དེ་ཡིས་ཕ་རོལ་པོའི་གི་ལོག་པའི་ཆོས་སམ་ཉོན་མོངས་པའི་གི་དབང་དུ་གྱུར་ནས་རང་ཉིད་ཉོན་མོངས་པར་འགྱུར་གྱི་མ་རེད་གསུང་བ་རེད་འདུག་བ། རང་ཉིད་ཉོན་མོངས་པ་ལ་ཕར་འགྱུར་ཐུབ་ཀྱི་མ་རེད། སེམས་ཅན་དོན་ནི་སྒྲུབ་པ་དང་རང་གི་སེམས་ཀྱང་བསྲུང་བས་ན་བློ་ལྡན་རྣམས་ཀྱིས་སྦྱང་དཀའ་བ་དེ་ཕྱིར་སྦྱང་དཀའ་ཞེས་བྱའོ་ཞེས་གསུངས་སོ། ཡོངས་སུ་སྦྱོང་བའི་ཁྱད་པར་ནི་རྙེད་སོགས་ཀྱི་དོན་དུ་ཁྱིམ་པ་དང་འདྲིས་པར་བྱེད་པ་ལ་སོགས་པ་བཅུ་སྤངས་པའི་ས་དེ་ཐོབ་པ་ཡིན་ནོ། དེ་ལྟར་ཡང་འདྲིས་དང་ཁྱིམ་ལ་འཕྲད་པ་དང་འདུ་འཛིས་གཅོད་པའི་གནས་དང་ཞེས་པ་ལ་སོགས་པ། ད་དེ་ཚོ་རེད། ད་སྦྱང་དཀའ་དེ་ཚོ་མང་ཆེ་བ་དེ་དེ་ནི་ཅིག་ཕར་ཕྱིན་གྱི་སྤྱི་དོན་དང་རྣམ་བཤད་དེ་ཚོ་ནང་ལ་ཟེར་གྱི་ཡིན་ན་གསལ་པོ་འདུག་བ། དེ་བཞིན་ན་ཉམས་སུ་བླང་བའི་ཁྱད་པར་ནི་ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་སྤྱིར་བཏང་ཕ་རོལ་ཏུ་ཕྱིན་པ་བཅུ་ཀ་ཉམས་སུ་བླང་ཡང་ཁྱད་པར་དུ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཆེས་ཆེ་བར་གསུངས་སོ། རྣམ་པར་དག་པའི་ཁྱད་པར་ནི་སྔར་བཤད་པ་དང་རྒྱུ་གསུམ་པོ་དེ་དགེ་བའི་རྩ་བ་རྒྱ་ཆེན་རྣམ་པར་དག་པར་འགྱུར་ཏེ་ཇི་སྐད་དུ་དཔེར་ན་གསེར་ས་ལེ་སྦྲམ་དེ་ཉིད་སྲས་མཁར་མཁས་པས་བྱི་དོར་བྱས་པ་དེ་ལ་རིན་པོ་ཆེ་ཡི་སྤུག་གིས་སྤྲས་ནས་མཚུངས་པ་མེད་པའི་ཕྱིར་དེ་མ་ཡིན་པའི་གསེར་དག་གིས་མི་འཕྲོག་པ་ཡིན་ནོ། དེ་བཞིན་དུ་ས་ལྔ་པ་ལ་གནས་པའི་བྱང་ཆུབ་སེམས་དཔའི་དགེ་བའི་རྩ་བ་ཡང་ཐབས་དང་ཤེས་རབ་གཉིས་ཀྱིས་བསྐྱེད་པའི་རྣམ་པར་དག་སྟེ་ས་འོག་མ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་དགེ་བའི་རྩ་བ་མི་འཕྲོག་པ་ཡིན་ནོ་ཞེས་གསུངས་སོ་ཟེར་ཡ་དེ་འདི་རེད། ད་ད་ལྟ་འདི་སྐབས་ལ་རྒྱུ་གསུམ་རྒྱུ་གསུམ་ཟེར་ཡ་མང་པོ་འདུག་བ། དེ་གོང་དུ་བཤད་པའི་རྒྱུ་གསུམ་རྒྱུ་གསུམ་ཟེར་ཡ་དེ་ད་གིན་དེ་ཡིན་པ། དགེ་བའི་རྩ་བ་རྒྱ་ཆེན་རྣམ་པར་དག་པ་དང་གཅིག་དེ་ནས་དགེ་བ་བླ་ན་མེད་པའི་བྱང་ཆུབ་ཏུ་བསྔོ་ཐུབ་པ་དང་གཉིས། སེམས་ཅན་ཡོངས་སུ་སྨིན་པར་བྱེད་པ་གསུམ་དེ་ལ་ཡང་རྒྱུ་གསུམ་ཟེར་གསུང་གི་ཡོད། དེ་རེ་རེ་བཞིན་དུ་ད་ས་ཡི་ཡོངས་སྦྱོང་རེ་རེ་ལ་སྦྱར་ནས་འགྲོ་དགོས་ཀྱི་ཡོད་པ་རེད་བ། དེ་རེད། དེ་བཞིན་དུ་ས་ལྔ་པ་གནས་པའི། ཞེས་གསུངས། རྟོགས་པའི་ཁྱད་པར་ནི་ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་རྒྱུད་ཐ་དད་པ་མེད་པའི་དོན་རྟོགས་ཏེ་མཉམ་པ་ཉིད་བཅུ་ཤེས་སོ། དེ་ལྟར་ཡང་རྒྱུད་རྣམས་ཐ་དད་མེད་པ་སྟེ་ཞེས་གསུངས་སོ། སྐྱེ་བའི་ཁྱད་པར་ནི་ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཕལ་ཆེར་ལྷ་ཡི་རྒྱལ་པོ་དགའ་ལྡན་དུ་སྐྱེ་བར་འགྱུར་ཏེ་མུ་སྟེགས་རྣམས་ཀྱི་ལྟ་བ་ལྡོག་པ་ལ་མཁས་པའོ། དེ་ལྟར་ཡང་དེ་ཡི་རྣམ་པར་སྨིན་པ་ནི་དགའ་ལྡན་རྣམས་ཀྱི་ལྷར་སྐྱེ་འགྱུར། མུ་སྟེགས་བྱེད་པ་ཐམས་ཅད་ཀྱི་ཉོན་མོངས་ལྷག་ནས་ལྡོག་པར་བྱེད་ཞེས་གསུངས་སོ། ད་མཐུ་ཡི་ཁྱད་པར་ནི་སྐད་ཅིག་ཐང་ཅིག་ཡུད་ཙམ་ཞིག་ལ་ཏིང་ངེ་འཛིན་བྱེ་བ་ཕྲག་སྟོང་ལ་ཐོབ་པ་ལ་སོགས་པ་སྦྱར་རོ། ད་ས་དྲུག་པ་མིང་གི་ཁྱད་པར་ནི་མངོན་དུ་གྱུར་པའོ། ད་མངོན་དུ་གྱུར་པ་ཟེར་ཡ་དེ་རེད། ད་ས་དྲུག་པ་འདི་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ད་ནི་ང་ཚོ་ཕར་ཕྱིན་དྲུག་གི་ནང་ནས་བྱས་ཡོང་དུས་ཤེས་རབ་ཕར་ཕྱིན་ཟེར་ཡ་དེ་ས་དྲུག་པའི་འཕགས་པའི་མངོན་རྟོགས་རྒྱུད་ཀྱི་འཕགས་པའི་རྒྱུད་ཀྱི་བྱང་སློབ་པ་འཕགས་པའི་གི་མངོན་རྟོགས་ཡིན་པ་རེད་འདུག་བ། ད་ངེས་ཚིག་གི་ཁྱད་པར་ནི་ས་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་འཁོར་འདས་གཉིས་ལ་མི་གནས་པའི་ཕྱིར་འཁོར་བ་དང་མྱ་ངན་ལས་འདས་པ་དག་ལ་མངོན་དུ་གྱུར་པས་མངོན་དུ་གྱུར་པ་ཟེར། ད་འཁོར་འདས་གཉིས་ལ་མི་གནས་ཟེར་ཡ་དེ་ག་རེ་གསུང་གི་ཡོད་ཟེར་ན། དེ་ནི། འཁོར་བ་ལ་མི་གནས་པའི་ཚུལ་དེ་ག་འདྲ་རེད་ཟེར་ན། དེ་ནི་ཁ་སང་གོང་དུ་ཡང་རྟེན་འབྲེལ་12བཤད་སོང་ང་། མ་རིག་པ་ནས་བྱས་ནས་རྒ་ཤི་གི་བར་དུ་ལ་ཡང་རྟེན་འབྲེལ་12ལུགས་འབྱུང་གི་ཚུལ་དུ་མར་འཁོར་བ་འཁོར་ཚུལ་གཅིག་དང་། དེ་ནས་འཕགས་པའི་མངོན་རྟོགས་ལ་བརྟེན་ནས་མ་རིག་པ་ལྡོག་པས་རྒ་ཤི་བར་དུ་ལ་ལྡོག་པའི་གི་དེ་ནས་རྟེན་འབྲེལ་12མྱང་འདས། ད་རྟེན་འབྲེལ་12འཁོར་བ་ལ་ཚུར་འབྱུང་ཡ་དེ་འཁོར་བའི་རྟེན་འབྲེལ་12བཤད། དེ་ནས་ཡར་ལུགས་ནས་ལྡོག་འགྲོ་ཡ་དེ་མྱང་འདས་ཀྱི་ད་རྟེན་འབྲེལ་12ཞེས་བཤད་ཀྱི་འདུག་བ། མ་རིག་ལྡོག་པས་འདུ་བྱེད་ལྡོག་འདུ་བྱེད་ལྡོག་པས་དེ་འདྲ་སེ་མར་ལྡོག་ནས་རྒ་ཤི་བར་དུ་མར་ལྡོག་འགྲོ་ཡ་ཞིག་འོ་དེ་འདྲ་ཡིན་དུས་རྟེན་འབྲེལ་12ལུགས་འབྱུང་བསྒོམས་པས་འཁོར་བ་ལས་ལྡོག་རྟེན་འབྲེལ་12ལུགས་ལྡོག་ཏུ་བསྒོམས་པས་དེ་ནི་མྱ་ངན་ལས་འདས་པ་ད་ལྡོག་གི་ཡོད་རེད་གསུང་བ་རེད། རེད་འདུག་བ། མྱ་ངན་ལས་འདས་པའི་ཕྱོགས་པ་མྱ་ངན་ལས་འདས་པ་ལ་ཕྱོགས་ཀྱི་ཡོད་རེད་གསུང་བ་རེད། ད་ལྡོག་རྒྱུ་དེ་ག་རེ་ལྡོག་དགོས་རེད་ཟེར་ན་འཁོར་བའི་རྟེན་འབྲེལ་12ལྡོག་དགོས་ཀྱི་ཡོད་རེད། རེད་འདུག་བ། དེ་འདྲ་ཡིན་དུས་རྟེན་འབྲེལ་12ལུགས་འབྱུང་དུ་དང་པོ་སྒོམ་དགོས་ཀྱི་འདུག་བ། མ་བསྒོམས་པ་ལ་དེ་ག་རྟེན་འབྲེལ་12དང་པོ་མ་རིག་པ་རེད་ད། གཉིས་པ་ཅི་ཅི་ཅི་རེད་ད། གསུམ་པ་རེད་ཟེར་དེ་འདྲ་ཟེར་མ་གྲངས་ཀ་བརྒྱབ་སྟེ་ཕན་གྱི་ཡོད་མ་རེད། རྟེན་འབྲེལ་12ལ་ཡང་ངེས་ཤེས་སྐྱེ་དགོས་ཀྱི་འདུག་བ། རྟེན་འབྲེལ་12ལ་ངེས་ཤེས་སྐྱེ་ཡ་ལ་རྟེན་འབྲེལ་12ཀྱི་གཅིག་གིས་གཅིག་ལ་ཡང་འབྲེལ་བ་ཡོད་འདུག་བ། དང་པོ་མ་རིག་པ་ལ་བརྟེན་ནས་མར་རྒ་ཤི་བར་དུ་ལ་ཡང་དེ་ནས་གཅིག་ལ་བརྟེན་ནས་གཅིག་ཡོང་གི་ཡོད་པ་དེ་ལ་ཡང་ལུགས་འབྱུང་འཁོར་བའི་རྟེན་འབྲེལ་12དེ་བསྒོམས་ནས་ཚུལ་བཞིན་དུ་བསྒོམས་ཡོང་དུས། དེ་ནས་རྟེན་འབྲེལ་12ལུགས་འབྱུང་གི་ཚུལ་དུ་བསྒོམས་ནས་འཁོར་བ་ལ་ ངེས་འབྱུང་སྐྱེ་དགོས་ཀྱི་ཡོད་རེད་བ། འཁོར་བ་ལ་སྐྱོན་དུ་ལྟ་དགོས་ཀྱི་ཡོད་རེད། ད་འོ་ན་དེ་འདྲ་ཡིན་ན་འཁོར་བ་ལྡོག་དགོས་ཀྱི་འདུག་འཁོར་བ་ལྡོག་དགོས་ན་ཨ་ནི་རྟེན་འབྲེལ་12་ག་འདྲ་སེ་ལྡོག་དགོས་ཀྱི་རེད་ཟེར་བཤད་ཡོང་དུས་དེ་ནི་མྱང་འདས་ཀྱི་བློ་སྐྱེ་བ་རེད། མྱང་འདས་ཀྱི་བློ་སྐྱེ་ཡོང་དུས་འོ་ད་དེ་འདྲ་ཡིན་ན་དང་པོ་མ་རིག་པ་ལྡོག་དགོས་ཀྱི་རེད། ཀུན་གྱི་རྩ་བ་མ་རིག་པ་རེད་ཟེར་རེད་འདུག་བ། མ་རིག་པ་ལྡོག་ན་དེ་ནས་དེ་གི་རྗེས་ནས་མར་རིམ་པས་བཞིན་དུ་གཉིས་པ་གསུམ་པ་བཞི་པ་ལྡོག་འགྲོ་དུས་རྒ་ཤི་གི་བར་དུ་ལ་ཡ་ལྡོག་གི་རེད་ཟེར་ནས་དེ་སྒོམ་ཡོང་དུས་རྟེན་འབྲེལ་12། མྱང་འདས་ཀྱི་རྟེན་འབྲེལ་12་ལུགས་ལྡོག་ཏུ་སྒོམ་ཡོང་དུས་ཨ་ནི་མྱ་ངན་ལས་འདས་པ་ལ་ཕྱོགས་ཡོང་བ་རེད། དེ་འདྲ་ཡིན་དུས་དེ་ལ་བརྟེན་ནས་འཁོར་འདས་གཉིས་ལ་མི་གནས་ཟེར་ཡ་དེ་དེ་རེད། དེ་ལྟར་ཡང་ཤེས་རབ་ཕ་རོལ་ཕྱིན་པའི་འཁོར་བ་དང་ནི་མྱ་ངན་འདས་གཉིས་འདི་མངོན་དུ་གྱུར་པའི་ཕྱིར་མངོན་དུ་གྱུར་པའི་ས་ཞེས་བྱའི་ད། འདི། འོ་དེ་རེད། ད་ཡོངས་སུ་སྦྱོང་བའི་ཁྱད་པར་ནི་སྦྱིན་པ་ལ་སོགས་པ་ཆོས་དྲུག་ཡོངས་སུ་རྫོགས་པར་བྱ་བ་ལ་བསླབ་པ་དང་ཉན་རང་ལ་འདོད་པ་ལ་སོགས་པ་ཆོས་དྲུག་སྤོང་བ་ལ་བསླབ་པ་སྟེ་དེ་ལྟར་12ཀྱི་ས་དེ་ཐོབ་པ་ཡིན་ནོ། དེ་ལྟར་ཡང་སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་འགྲུས་བསམ་གཏན་ཤེས་རབ་རབ་རྫོགས་པས་ཞེས་པ་ལ་སོགས་པ་གསུངས་སོ། ཉམས་སུ་བླང་བྱའི་ཁྱད་པར་ནི་ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་སྤྱིར་ཕ་རོལ་ཕྱིན་པ་བཅུ་ཀ་ཉམས་སུ་ལེན་ཡང་ཁྱད་པར་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཤས་ཆེ་བར་གསུངས་སོ། རྣམ་པར་དག་པའི་ཁྱད་པར་ནི་སྔར་བཤད་པ་དང་རྒྱུ་གསུམ་པོ་དེ་ཡིས་དགེ་བའི་རྩ་བ་རྣམ་པར་དག་པར་འགྱུར་ཏེ་ཇི་སྐད་དུ། དཔེར་ན་གསེར་སཱ་ལེ་ཊམ་དེ་ཉིད་གསེར་མགར་མཁས་པས་རིན་པོ་ཆེ་བཻ་ཌཱུརྱས་སྤྲས་ན་མཚུངས་པ་མེད་པའི་ཕྱིར་དེ་མ་ཡིན་པའི་གསེར་ཐམས་ཅད་ཀྱང་མི་འཕྲོགས་པ་ཡིན་ནོ། དེ་བཞིན་དུ་ས་དྲུག་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཡི་དགེ་བའི་རྩ་བ་ཡང་ཐབས་དང་ཤེས་རབ་ཀྱིས་བསྐྱེད་པའི་རྣམ་པར་དག་ཅིང་འོད་གསལ་ཏེ་དེ་མ་ཡིན་པའི་ས་འོག་མ་ན་གནས་པའི་བྱང་ཆུབ་སེམས་དཔས་མི་འཕྲོགས་པ་ཡིན་ནོ་ཞེས་གསུངས་སོ། རྟོགས་པའི་ཁྱད་པར་ནི་ས་འདི་ལ་གནས་པའི་དེའི་ཀུན་ནས་ཉོན་མོངས་པ་དང་རྣམ་པར་དག་པ་མ་ཡིན་པའི་དོན་དུ་རྟེན་ཅིང་འབྲེལ་བར་འབྱུང་བ་ལ་གང་ཀུན་ནས་ཉོན་མོངས་པའམ་གང་རྣམ་པར་དག་པར་འགྱུར་བའི་ཆོས་གང་ཡང་མེད་པར་ཤེས་སོ། དེ་ལྟར་ཡང་ཉོན་མོངས་རྣམ་དག་མི་འགྱུར་ཞེས་གསུངས་སོ། སྐྱེ་བའི་ཁྱད་པར་ནི་ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཕལ་ཆེར་ལྷ་ཡི་རྒྱལ་པོ་རབ་འཁྲུགས་དགར་སྐྱེ་བར་འགྱུར་ཏེ་སེམས་ཅན་རྣམས་ཀྱི་མངོན་པའི་ང་རྒྱལ་བཟློག་པ་ལ་མཁས་སོ། དེ་ལྟར་ཡང་དེ་ཡི་རྣམ་པར་སྨིན་པ་ནི་ལྷ་ཡི་རྒྱལ་པོ་རབ་འཁྲུགས་དགའ་ཉན་ཐོས་རྣམས་ཀྱིས་མི་འཕྲོགས་པ་ལྷག་པའི་ང་རྒྱལ་ཅན་ཞེས་གསུངས་སོ། མཐུ་ཡི་ཁྱད་པར་ནི་སྐད་ཅིག་ཐམས་ཅད་ཡུད་ཙམ་ཞིག་ལ་ཏིང་ངེ་འཛིན་བྱེ་བ་འབུམ་ཕྲག་ལ་སོགས་པ་སྦྱར་རོ། ད་འདི་སྐབས་སུ་ལ་ཡང་འཇུག་པའི་ནང་ལ་ཡང་མངོན་དུ་གྱུར་པ་མཉམ་གཞག་སེམས་ལྡན་དེས། རྫོགས་པའི་སངས་རྒྱས་ཆོས་ལ་མངོན་ཕྱོགས་ཤིང་། འདི་རྟེན་འབྱུང་བའི་དེ་ཉིད་མཐོང་བ་དང་། ཤེས་རབ་གནས་པས་འགོག་པ་ཐོབ་པར་འགྱུར་ཟེར། ད་འདི་གསུངས་ཡོང་དུས་མངོན་དུ་གྱུར་པ་མཉམ་གཞག་སེམས་ལྡན་དེས། རྫོགས་པའི་སངས་རྒྱས་ཆོས་ལ་མངོན། འདི་རྟེན་འབྱུང་བ་ད་ཆོས་ཐམས་ཅད་གཅིག་ཉིད་འདུས་པ་ཙམ། ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བའམ་ཆོས་ཐམས་ཅད་གཅིག་ཉིད་འདུས་པ་ཙམ་ཞིག་མཐོང་ཡོང་དུས་དེ་ནི་ཤེས་རབ་ཕར་ཕྱིན་ཐོབ་ནས་ས་དྲུག་པ་ཐོབ་ཀྱི་ཡོད་རེད་གསུངས་པ་དེ་དེ་རེད་འདུག་བ། ད་གཅིག་ཉིད་འདུས་པ་ཙམ་ཟེར་ཡ་དེ་དེ་སྐབས་ལ་ཐོབ་ཀྱི་ཡོད་པ་རེད། ད་ས་བདུན་པ་མིང་གི་ཁྱད་པར་ནི་རིང་དུ་སོང་བའོ། ངེས་ཚིག་གི་ཁྱད་པར་ནི་ས་དེ་བགྲོད་པ་གཅིག་པའི་ལམ་དང་འབྲེལ་བའི་ཕྱིར་རིང་དུ་སོང་བ་ཡིན་ཏེ་སྦྱོར་བའི་མཐར་སོན་པའི་ཕྱིར་རོ། ད་བགྲོད་པ་གཅིག་པ་རེད། ས་བགྲོད་པ་གཅིག་པའི་ལམ་ཟེར་ཟིན་པའི་སྐབས་ལ་ད་འདི་ས་དག་པའི་ས་ཐོབ་པ་ལ་ཡང་ད་ཐག་ཉེ་པོ་ཆགས་ཡོང་བ་རེད་བ། ཡིན་དུས་དག་ས་ཐོབ་པ་ལ་བྱས་ན་ཐག་ཉེ་པོ་ཡོད་པ་དང་དེ་དང་འབྲེལ་བ་ཡོད་པ། དེ་ལ་བརྟེན་ནས་དེ་ནས་རིང་དུ་སོང་བ་ཡིན་ཏེ། སྦྱོར་བའི་མཐར་སོང་བའི་ཕྱིར་རོ། སྦྱོར་བའི་མཐར་ཟེར་ཡ་ཚིག་སྦྱོང་བའི་མཐར་ཟེར་ཡིན་ས་མ་རེད་དེ། སྦྱོར་བའི་མཐར་ཡིན་ས་རེད་གོ། རིང་དུ་སོང་བ་ཡིན་ཏེ་སྦྱོར་བའི་མཐར་སོང་། སྦྱོར་བ་ཟེར་ཡ་དེ་རྩོལ་བ་དང་བཅས་པ་ལ་སྦྱོར་བ། རྩོལ་བ་མེད་པ་སླེབས་པ་རེད། ད་རྩོལ་བཅས་དྲངས་ནས་རྩོལ་མེད་ལ་སླེབས་པ་རེད་བ། དེ་ནས་ཡིན་དུས་སྦྱོར་བའི་མཐའ་ལ་སོང་བ་ཡིན་གསུངས་ཡིན་ས་རེད། དེ་ལྟར་ཡང་བགྲོད་གཅིག་ལམ་དང་འབྲེལ་བའི་ཕྱིར་རིང་དུ་སོང་བའི་ས་འདོད་ཞེས་གསུངས་སོ། ད་མ་དག་ས་བདུན་གྱི་ཐ་མ་དེ་རེད། ཡོངས་སུ་སྦྱོང་བའི་ཁྱད་པར་ནི་བདག་ཏུ་འཛིན་པ་ལ་སོགས་པ་20་སྤངས་ནས་ད་འཇིག་ཚོགས་ལ་ལྟ་བ་རི་བོ་20་དེ་བཅོམ་ནས། དེ་ནས་དེ་ལས་ལྡོག་པའི་ཆོས་རྣམ་ཐར་སྒོ་གསུམ་དུ་བཤད་པ་ལ་སོགས་པ་ད་རྒྱུ་མཚན་མ་མེད་པ་འབྲས་བུ་སྨོན་པ་མེད་པ་ངོ་བོ་སྟོང་པ་ཉིད་དེ་རྣམ་ཐར་སྒོ་གསུམ་བཤད་པ་ལ་སོགས་པའི་གི་དེ་ནི་འཇིག་ཚོགས་ཀྱི་ལྟ་བ་དང་རི་བོ་20་དེ་བཅོམ་ནས་དེ་ལ་དེ་ནི་ས་དེ་ཐོབ་པ་ཡིན། དེ་ལྟར་ཡང་བདག་དང་སེམས་ཅན་འཛིན་པ་དང་ཞེས་པ་རྣམ་ཐར་སྒོ་གསུམ་བཤད་པ་དང་ཞེས་པ་ལ་སོགས་པ་གསུངས་སོ། ཉམས་སུ་བླང་བའི་ཁྱད་པར་ནི་ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་སྤྱིར་ཕ་རོལ་ཏུ་ཕྱིན་པ་བཅུ་ཀ་ཉམས་སུ་ལེན་ཡང་ཁྱད་པར་དུ་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་ཆེས་ཆེ་བར་གསུངས་སོ། རྣམ་པར་དག་པའི་ཁྱད་པར་ནི་ཐབས་ཀྱི་ཁྱད་པར། ཐབས་ཀྱི་ཕ་རོལ་ཕྱིན་པ་ཟེར་ཏེ་ས་བཅུ་བྱས་ཡོང་དུས་ད་ནི་ས་དྲུག་པ་རྗེས་ལ་ཡང་ད་ནི་ཐབས་རེད་བ། དེ་ནི་སྟོབས་ཤེས་རབ་ཡེ་ཤེས་སུ་ཡོང་གི་ཡོད་རེད། སྔར་བཤད་པ་དང་རྒྱུ་གསུམ་པོ་དེ་དགེ་བའི་རྩ་བ་རྒྱ་ཆེར་རྣམ་པར་དག་པར་འགྱུར་ཏེ་ཇི་སྐད་དུ། དཔེར་ན་གསེར་སཱ་ལེ་ཊམ་དེ་ཉིད་གསེར་མགར་མཁས་པས་ནོར་བུ་རིན་པོ་ཆེ་ཐམས་ཅད་ཀྱིས་སྤྲས་ན་ཤིན་ཏུ་མཛེས་ཏེ། དེ་མ་ཡིན་པ་འཛམ་བུ་གླིང་པའི་རྒྱན་ཐམས་ཅད་ཀྱང་མི་འཕྲོགས་པ་ཡིན་ནོ། དེ་བཞིན་དུ་ས་བདུན་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་དགེ་བའི་རྩ་བ་ཆེས་རྣམ་པར་དག་པས་ཉན་རང་དང་། དེ་མ་ཡིན་པའི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དག་སོ་སོ་སྐྱེ་བོ་རེད་དོ། སྟོང་ཉིད་མངོན་སུམ་དུ་རྟོགས་པ་དག་སློབ་པ་འཕགས་པའི་རྒྱུད་ཀྱི་མངོན་མཐོ་རྒྱུད་ལ་མ་བྱས་པའི་བྱང་ཆུབ་སེམས་དཔའ་མོས་པས་སྤྱོད་པ་ཐམས་ཅད་དང་། དེ་འདྲའི་སོ་སོ་སྐྱེ་བོའི་བྱང་ཆུབ་སེམས་དཔའམ་འཇིག་རྟེན་པའི་བྱང་ཆུབ་སེམས་དཔའ། དེ་འདྲའི་གི་དགེ་བའི་རྩ་བ་ཐམས་ཅད་ཀྱིས་མི་འཕྲོགས་པ་ཡིན་ནོ་ཞེས་གསུངས་སོ། རྟོགས་པའི་ཁྱད་པར་ནི་ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཐ་དད་དུ་མེད་པའི་དོན་རྟོགས་ཏེ། མདོ་ལ་སོགས་པ་ཆོས་ཀྱི་མཚན་མ་ཐ་དད་མི་འབྱུང་ནས་དེ་དག་ཡང་ཐ་དད་མེད་པའི་དོན་ཡིན་ཞེས་གསུངས་སོ། སྐྱེ་བའི་ཁྱད་པར་ནི་ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཕལ་ཆེར་ལྷ་ཡི་རྒྱལ་པོ་དབང་སྒྱུར་དུ་འགྱུར་ཏེ། ཉན་རང་གི་མངོན་པར་རྟོགས་པ་སྒྲུབ་པ་ལ་མཁས་སོ། དེ་ལྟར་ཡང་དེ་ཡི་རྣམ་པར་སྨིན་པས་ནི་དབང་སྒྱུར་ལྷ་ཡི་རྒྱལ་པོར་འགྱུར། འཕགས་པའི་བདེན་པ་མངོན་རྟོགས་ཏེ་སློབ་དཔོན་ཆོས་མཆོག་ཆེན་པོར་འགྱུར་ཞེས་གསུངས་སོ། མཐུ་ཡི་ཁྱད་པར་ནི་སྐད་ཅིག་ཐང་ཅིག་ཡུད་ཙམ་ཞིག་ལ་ཏིང་ངེ་འཛིན་བྱེ་བ་ཁྲག་ཁྲིག་འབུམ་ཕྲག་ཐོབ་པ་ལ་སོགས་པ་སྦྱར་རོ། ས་བརྒྱད་པ་མིང་གི་ཁྱད་པར་ནི་མི་གཡོ་བའོ། ངེས་ཚིག་གི་ཁྱད་པར་ནི་མཚན་མ་དང་རྩོལ་བའི་འདུ་ཤེས། མཚན་མ་ལ་རྩོལ་བའི་འདུ་ཤེས་དང་། ད་འདི་མཚན་བཅས་རེད། མཚན་མ་མེད་པ་ལ་རྩོལ་བའི་འདུ་ཤེས་ཟེར་མཚན་མེད་ཀྱི་འདུ་ཤེས་རེད། མཚན་བཅས་ཀྱི་འདུ་ཤེས་དང་མཚན་མེད་ཀྱི་འདུ་ཤེས་གཉིས་ཀྱིས་མི་གཡོ་བའི་ཕྱིར་ན་མི་གཡོ་བ། འདུ་ཤེས་གཉིས་ཀྱིས་མི་གཡོ་ཞིང་མི་གཡོ་བ་ཞེས་མངོན་པ་ཞེས་གསུངས་སོ། ཡོངས་སུ་སྦྱོང་བའི་ཁྱད་པར་ནི་སེམས་ཅན་ཐམས་ཅད་ཀྱི་སྤྱོད་པ་ཇི་ལྟ་བ་བཞིན་དུ་ཤེས་པ་ལ་སོགས་པ་ཡོངས་སུ་སྦྱོང་བ་རྗེས་ཀྱི་ས་དེ་ཐོབ་པ་ཡིན་ནོ། དེ་ལྟར་ཡང་སེམས་ཅན་ཀུན་གྱི་ཡིད་ཤེས་པ་དང་མངོན་པར་ཤེས་པའི་བརྩེ་བ་དང་ཞེས་པ་ལ་སོགས་པ་གསུངས་སོ། ད་ཉམས་སུ་བླང་བའི་ཁྱད་པར་ནི་ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་སྤྱིར་ཕ་རོལ་ཏུ་ཕྱིན་པ་བཅུ་ཀ་ཉམས་སུ་བླང་ཡང་ཁྱད་པར་དུ་ད་ནི་སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པ་ཆེས་ཆེ་བར་གསུངས་སོ། ད་ནི་ཐབས་སྟོབས་སྨོན་ལམ་ཡེ་ཤེས་བཞི་ཡོད་ལ། ད་ཐབས་དེ་བཤད་ཟིན་ན་སྨོན་ལམ་རེད། རྣམ་པར་དག་པའི་ཁྱད་པར་ནི་སྔར་བཤད་པ་དང་རྒྱུ་གསུམ་པོ་དེ་ཡིས་དགེ་བའི་རྩ་བ་རྣམ་པར་དག་པར་འགྱུར་ཏེ་ཇི་སྐད་དུ། དཔེར་ན་གསེར་སཱ་ལེ་ཊམ་དེ་ཉིད་མགར་བ་མཁས་པས་རྒྱན་དུ་སིམ་པར་བྱས་ཏེ་འཛམ་བུའི་གླིང་གི་བདག་པོའི་མགོའམ་མགུལ་པར་བཏགས་ན་འཛམ་བུའི་གླིང་པའི་སེམས་ཅན་ཐམས་ཅད་ཀྱི་རྒྱན་གྱི་དམ་པ་རྣམས་ཀྱང་མི་འཕྲོགས་པ་ཡིན་ནོ། དེ་བཞིན་དུ་ས་བརྒྱད་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་དགེ་བའི་རྩ་བ་དང་ཤིན་ཏུ་རྣམ་པར་དག་པར་སྤྱོད། ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ས་བདུན་པ་ལ་གནས་པ་དག་གིས་མི་འཕྲོགས་པ་ཡིན་ནོ། ས་བདུན་པ་ལ་གནས་པའི་བར་དག་གིས། ས་འོག་མ་འོག་མ་དང་ས་དང་པོ་ནས་བྱས་ནས་ས་དྲུག་པའི་བར་དུ་གནས་པའི་བྱང་ཆུབ་སེམས་དཔའ་དག་གིས་མི་འཕྲོགས་པ་ཡིན་གསུང་བ་རེད་དོ། རྟོག་པའི་ཁྱད་པར་ནི། དེ་ནས་ས་འདི་ལ་གནས་པ་དེ་ཆོས་ཐམས་ཅད་རྣམ་པར་རྟོག་པའི་འདུ་ཤེས་དང་བྲལ་ཞིང་ནམ་མཁའ་དང་འདྲ་བར་ཁོང་དུ་ཆུད་པས་སྟོང་ཉིད་སྐྱེ་མེད་ཀྱི་དོན་ལ་མི་དངངས་ཏེ་མི་སྐྲག་སྟེ་མི་འཇིགས་པའི་ཆོས་ལ་བཟོད་པ་ཐོབ་པ་ཞེས་བྱའོ། ད་སྟོང་ཉིད་ཀྱི་དོན་ལ་བཟོད་ཐུབ་པ། སྟོང་ཉིད་ཀྱི་དོན་ལ་མི་སྐྲག་པ། སྟོང་ཉིད་ཀྱི་དོན་ལ་མི་འཇིགས་པ་རེད་དོ། དེ་ལ་ཡང་དེ་སྟོང་པ་ཉིད་ཀྱི་དོན་ད་ཟབ་དང་རྒྱ་ཆེ་བ་སོགས་སུ་བཤད་ཡོང་དུས་ཙམ་པ་དེ་ལ་ཡང་བཟོད་ཐུབ་པ། དེ་རྒྱུད་ལ་དེ་ནས་སྦྱོར་ཐུབ་པ་ཡིན་པ་རེད། འོ་དེ། མི་འཇིགས་པའི་ཆོས་ལ་བཟོད་པ་ཐོབ་པས་བྲི་བ་མེད་ཅིང་འཕེལ་བ་མེད་པའི་དོན་ཏོ། ཀུན་ནས་ཉོན་མོངས་པའམ་རྣམ་པར་བྱང་བ་ཡང་བྲི་བ་དང་འཕེལ་བ་མི་མཐོང་བའོ། ད། བྲི་བ་མེད་པ་གང་བ་མེད་པའོ་ཟེར་ང་ཚོ་ཤེས་རབ་སྙིང་པོ་མདོ་ནང་གསུངས་པ་དེ་ནང་བཞིན་ད་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་མེད་པ་གང་བ་མེད་པ་བྲི་བ་མེད་པའོ་ཟེར་འདུག་བ། འོ་དེ་རེད། ད་བྲི་བ་འཕེལ་བ་བྲི་ཟེར་ན་མར་ཉུང་དུ་འགྲོ་བ་རེད། འཕེལ་ཟེར་ན་ཡར་དེ་ནི་མཐོ་རུ་འགྲོ་བ་རེད། ད་དེ་འདྲའི་བྲི་གང་དང་བྲལ་བ་རྟོགས་པ་རེད་འདུག་བ། དྲི་མེད་འཕེལ་བ་མེད་པ་དང་ཞེས་གསུངས་སོ། ཡང་དབང་ནི་རྣམ་པ་བཞི་ཡིན་ནས་ཞེས་གསུངས་ནས་རྣམ་པར་མི་རྟོག་པ་ལ་དབང་བ་དང་། ཞིང་ཡོངས་སུ་དག་པ་ལ་དབང་བ། ཡེ་ཤེས་ལ་དབང་བ། ལས་ལ་དབང་བ་དང་བཞི་ཡོད་པ་ལས། ས་བརྒྱད་པ་ལ་གནས་པ་དེ་གིས་རྣམ་པར་མི་རྟོག་པ་ལ་དབང་བ་དང་། ཞིང་ཡོངས་སུ་དག་པ་ལ་དབང་བའི་གནས་ཉིད་དུ་གཏོགས་སོ། གཞན་ཡང་ས་བརྒྱད་པ་ལ་གནས་པ་དེ་དབང་རྣམ་པ་10་ཐོབ་པར་གསུངས་ཏེ། དེ་ལ་དབང་རྣམ་པ་10་ནི། ད་ཁ་སང་གོང་དུ་ཞུས་ཟིན་པ་ཡིན་པ། དབང་རྣམ་པ་10་དེ་ཁ་སང་ལེའུ་གསུམ་པའི་ནང་ལ་ཡོད་རེད། སྤྱན་དགེ་བའི་བཤེས་གཉེན་ནང་ལ་ཡ་དེ་ནི་རེ་རེ་བཞིན་དུ་ཞུས་པ་ཡིན་པ། ཚེ་ལ་དབང་བ། དེ་བཞིན་དུ་སེམས་ལ་དབང་བ། ཡོ་བྱད་ལ་དབང་བ། ལས་ལ་དབང་བ། སྐྱེ་བ་ལ་དབང་བ། སྨོན་ལམ་ལ་དབང་བ། མོས་པ་ལ་དབང་བ། རྫུ་འཕྲུལ་ལ་དབང་བ། ཡེ་ཤེས་ལ་དབང་བ། ཆོས་ལ་དབང་བའོ། དབང་10་ལ་མངའ་བརྙེས་པ་ཡིན་གསུངས་འདུག་བ། ས་བརྒྱད་པ་ལ་དྲི་མ་དེ་དག་རྩ་བཅས་ཉེ་བར་ཞི་གྱུར་ཅིང་། ཉོན་མོངས་ཟད་ཅིང་ས་གསུམ་བླ་མར་གྱུར་ཀྱང་། སངས་རྒྱས་རྣམས་ཀྱིས་ནི། འབྱོར་པ་མཁའ་དང་མཐའ་བྲལ་མ་ལ་ཐོབ་པར་ནུས་མ་ཡིན། འཁོར་བ་འགག་ཅིང་དབང་རྣམས་10་པོ་རེ་རེ། དབང་10་པོ་དེ་ད་ས་བརྒྱད་པ་ལ་ཡང་ཐོབ་ཀྱི་ཡོད་པ་ཡིན་ནོ། དབུ་མ་འཇུག་པའི་སེམས་བསྐྱེད་བརྒྱད་པ་ནང་ལ་དེ་ཡོད་འདུག་བ། ད་དེ་སྐབས་ལ་ཡང་དེ་ནས་དྲི་མ་མཐའ་དག་རྩ་བཅས་ནས་ཉེ་བར་ཟད། ད་དེ་དག་པའི་ས་གསུམ་ལ་སླེབས་པ་རེད། དག་པའི་ས་གསུམ་ལ་ས་དང་པོ་དེ་ས་བརྒྱད་པ་རེད་བ། དག་པ་ས་གསུམ་ལ་ནི་དང་པོ་བརྒྱད་པ། གཉིས་པ་དགུ་པ། དེ་ནས་གསུམ་པ་དེ་10་པ་སླེབས་པ་རེད་འདུག་བ། དེ་འདྲ་ཡིན་དུས་ད་ནི་དེ་སྐབས་སུ་ལ་ཡང་ད་ཉོན་མོངས་ཟད་ཅིང་ས་གསུམ་གྱི་བླ་མར་ཆགས་པ་ཡིན་གསུངས་འདུག་བ། ཡིན་ན་ཡང་ད་རང་ངོས་ཀྱི་ཡོན་ཏན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ད་རུང་ཡང་ད་ནི་སངས་རྒྱས་ཀྱི་ཡོན་ཏན་ལས་ཞེ་དྲག་ཐག་རིང་བ་ཡིན་པ་རེད། ས་10་པ་ལ་གནས་པའི་བྱང་ཆུབ་སེམས་དཔའི་གི་མངོན་རྟོགས་ཡང་ད་ནི་སངས་རྒྱས་དང་སྦྱར་བ་ཡིན་ན་རྒྱ་མཚོ་ཆེན་པོའི་ཆུ་དང་བ་ལང་གི་རྨིག་རྗེས་ཀྱི་ཆུ་ནང་བཞིན་གྱི་ཁྱད་པར་ཆེན་པོ་ཡོད་གསུངས་འདུག་བ། ད་ཡིན་ན་ཡང་སེམས་ཅན་གཞན་དོན་དུ་བྱེད་པའི་ཆ་ནས་ཕལ་ཆེར་ད་མཐུན་པ་ཡིན་པ་ཡོང་བ་རེད། སྐྱེ་བའི་ཁྱད་པར་ནི་ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཕལ་ཆེར་སྟོང་སྐྱེས་བུ་ལ་དབང་བའི་རྒྱལ་པོ་ཚངས་པར་འགྱུར་ཏེ་དགྲ་བཅོམ་པ་རང་ཅག་ལ་སོགས་པའི་དོན་གཏན་ལ་འབེབས་པའོ། དེ་ལྟར་ཡང་དེ་ཡི་རྣམ་པར་སྨིན་པ་ནི་སྟོང་གི་བདག་པོ་ཚངས་པར་འགྱུར། དགྲ་བཅོམ་རང་སངས་རྒྱས་སོ། དོན་གཏན་འབེབས་ལ་ཕྱོགས་པ་མེད་ཞེས་གསུངས་སོ། ཐོབ་པའི་ཁྱད་པར་ནི་སྐད་ཅིག་ཐང་ཅིག་ཡུད་ཙམ་ཞིག་ལ་ཏིང་ངེ་འཛིན་སྟོང་གསུམ་འབུམ་ཕྲག་10་ཡི་རྡུལ་ཕྲ་བའི་ལུས་ཉིད་ཐོབ་པ་ལ་སོགས་པ་སྦྱར་རོ། ད་ས་དགུ་པ་མིང་གི་ཁྱད་པར་ནི་ལེགས་པའི་བློ་གྲོས་ལབ་པ་རེད། ངེས་ཚིག་གི་ཁྱད་པར་ནི་ས་དེ་ལ་སོ་སོ་ཡང་དག་པར་རིག་པའི་བློ་གྲོས་ཚང་བའི་ཕྱིར་རོ། ད་སོ་སོ་ཡང་དག་པར་རིག་པ་བཞི་ཟེར་ནས་ཁ་སང་གོང་དུ་ཞུས་ཡིན་པ། ཚིག་སོ་སོ་ཡང་དག་པར་རིག་པ། དོན་སོ་སོ་ཡང་དག་པར་རིག་པ། སྤོབས་པ་སོ་སོ་ཡང་དག་པར་རིག་པ། ཆོས་སོ་སོ་ཡང་དག་པར་རིག་པ་ཟེར་ནས་སོ་སོ་ཡང་དག་རིག་པ་བཞི་ཡི་ཐོག་ནས་སོ་སོ་ཡང་དག་རིག་བློ་ཚང་ས་དེ་ལེགས་པའི་བློ་ནི་ཞེས་གསུངས་སོ། ཡོངས་སུ་སྦྱོང་བའི་ཁྱད་པར་ནི་སྨོན་ལམ་མཐའ་ཡས་པ་ལ་སོགས་པ་12་ཀྱི་ས་དེ་ཐོབ་པ་ཡིན་ནོ། དེ་ལྟར་ཡང་སྨོན་ལམ་དག་ནི་མཐའ་ཡས་ཏེ་ལྷ་ལ་སོགས་པའི་སྐྱེ་ཤི་དང་ཞེས་པ་ལ་སོགས་པ་གསུངས་སོ། ཉམས་སུ་བླང་བྱའི་ཁྱད་པར་ནི་ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་སྤྱིར་ཕ་རོལ་ཏུ་ཕྱིན་པ་10་ཀ་ཉམས་སུ་ལེན་ཡང་ཁྱད་པར་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་བྱ་བར་གསུངས་སོ། རྣམ་དག་གི་ཁྱད་པར་ནི་སྔར་བཤད་པ་དང་རྒྱུ་གསུམ་པོ་དེས་དགེ་བའི་རྩ་བ་རྣམ་པར་དག་པར་འགྱུར་ཏེ་ཇི་སྐད་དུ་དཔེར་ན་གསེར་ས་ལེ་སྦྲམ་དེ་ཉིད་སྲས་མཁར་མཁས་པས་རྒྱན་དུ་བྱས་པ་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་གི་མགོའམ་མགུལ་དུ་བཏགས་ན་ཁམས་ཀྱི་རྒྱལ་པོ་རྣམས་དང་གླིང་བཞི་པའི་སེམས་ཅན་རྣམས་ཀྱི་རྒྱན་གྱིས། དེ་ནས་རྣམ་པ་རྣམས་ཀྱིས་མི་འཕྲོག་པ་ཡིན་ནོ། དེ་བཞིན་དུ་ས་དགུ་པ་ལ་གནས་པའི་བྱང་ཆུབ་སེམས་དཔའི་དགེ་བའི་རྩ་བ་ཡེ་ཤེས་ཀྱི་སྣང་བ་ཆེན་པོས་བརྒྱན་པ་ཉན་རང་ཐམས་ཅད་དང་ས་འོག་མ་ལ་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་མི་འཕྲོག་པ་ཡིན་ནོ་ཞེས་གསུངས་སོ། རྟོགས་པའི་ཁྱད་པར་ནི་དབང་བཞི་པོ་ད་ད་གིན་དབང་བཞི་ལ་ནི་ད་ནི་ད་ལྟ་དེ། རྣམ་པར་མི་རྟོག་པ་ལ་དབང་བ་དང་ཞིང་ཡོངས་སུ་དག་པ་དེ་ས་བརྒྱད་པ་ལ་ཡིན་པ། ད་ད་ལྟ་འདི་སྐབས་ལ་དབང་བཞི་པོ་དེ་ལས་ཡེ་ཤེས་ལ་དབང་བའི་གནས་ཉིད་དུ་གཏོགས་ཏེ། ཡེ་ཤེས་ལ་དབང་བ་ག་རེ་བཞག་གི་ཡོད་རེད་ཟེར་ན་སོ་སོ་ཡང་དག་རིག་པ་བཞི་ཐོབ་པ་ལ་བརྟེན་ནས་ཡེ་ཤེས་ལ་དབང་བ་བཞག་གི་ཡོད་པ་རེད། སོ་སོ་ཡང་དག་པར་རིག་པ་གང་ཞེ་ན། འཕགས་པ་ས་བཅུ་པའི་མདོ་ལས་སོ་སོ་ཡང་དག་པར་རིག་པ་བཞི་གང་ཞེ་ན་འདི་ལྟ་སྟེ། ད་དེ་ཁ་སང་གོང་དུ་ཞུས་ཟིན་པ། ཆོས་སོ་སོ་ཡང་དག་པར་རིག་པ། དོན་སོ་སོ་ཡང་དག་པར་རིག་པ། ངེས་ཚིག་སོ་སོ་ཡང་། སྤོབས་པ་སོ་སོ་ཡང་དག་པར་རིག་པ། རྟག་པ་རྒྱུན་དུ་འབྱུང་བ་ཞེས་གསུངས་སོ། སྐྱེ་བའི་ཁྱད་པར་ནི་ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཕལ་ཆེར་སྟོང་གཉིས་པ་བར་མའི་འཇིག་རྟེན་གྱི་ཁམས་ལ་དབང་བའི་ལྷ་ཡི་རྒྱལ་པོ་ཚངས་པར་འགྱུར་ཏེ་དྲི་བ་ཐམས་ཅད་ཀྱི་ལན་འདེབས་པར་བྱེད་དོ། དེ་ལྟར་ཡང་དེ་ཡི་རྣམ་པར་སྨིན་པ་ནི་སྟོང་ཉིད་བདག་པོ་ཚངས་པར་འགྱུར། སེམས་ཅན་བསམ་པ་དྲིས་པ་ལས་དགྲ་བཅོམ་སོགས་ཀྱིས་འཕྲོག་པ་མེད་ཞེས་གསུངས་སོ། མཐུ་ཡི་ཁྱད་པར་ནི་སྐད་ཅིག་ཐང་ཅིག་ཡུད་ཙམ་ཞིག་ལ་ཏིང་ངེ་འཛིན་གྱིས་སངས་རྒྱས་ཀྱི་ཞིང་གྲངས་མེད་པ་འབུམ་ཕྲག་10་ཚང་བའི་རྡུལ་ཕྲ་རབ་ཡོད་དོ་ཉིད་ཐོབ་པ་སོགས་སོགས་པ་སྦྱར་རོ། ད་ས་བཅུ་པའི་མིང་གི་ཁྱད་པར་ནི་ཆོས་ཀྱི་སྤྲིན་ཟེར་ཡ་དེ་རེད། ངེས་ཚིག་གི་ཁྱད་པར་ནི་ས་དེ་ལ་གནས་པས་ནི་སྤྲིན་བཞིན་དུ་ཆོས་ཀྱི་ཆར་ཕབ་ནས་སྤྲིན་པ་ལས་ཆར་ཕབ་པ་བཞིན་དུ། ཡང་ནི་སེམས་ཅན་གྱི་ཉོན་མོངས་པའི་རྡུལ་ཕྲ་རབ་ཐམས་ཅད་ཞི་བར་བྱེད་པས་ན་ཆོས་ཀྱི་སྤྲིན་ནོ། ཡང་སྤྲིན་བཞིན་དུ་ཏིང་ངེ་འཛིན་དང་གཟུངས་ཀྱི་སྒོ་ཐོབ་པས། ཏིང་ངེ་འཛིན་དང་གཟུངས་ཀྱི་སྒོ་ཐོབ་ཟེར་ཡ་དེ་སངས་རྒྱས་རྣམས་ལས་ཐོབ་དགོས་པ་རེད། རེད་དོ། ཏིང་ངེ་འཛིན་དང་གཟུངས་ཀྱི་སྒོ་ཐམས་ཅད་དེ་སངས་རྒྱས་རྣམས་ལས་ཐོབ། དེ་ཐོབ་པའི་ཆོས་ལ་ཡོད་པ་དེ་ནམ་མཁའ་ལྟ་བུ་ཚད་མེད་པ་ལ་ཁྱབ་པའི་ཕྱིར་ན་ཆོས་ཀྱི་སྤྲིན་ཟེར། ད་སངས་རྒྱས་རྣམས་ལས་ཐོབ་པའི་ཏིང་ངེ་འཛིན་སྒོ་གྲངས་མེད་པ་ཚད་མེད་པ་དེ་ཚོ་རེད། དེ་ནི་ནམ་མཁའ་ལྟ་བུ་ཚད་མེད་པ་ལ་ཁྱབ་པས་ན་ཆོས་ཀྱི་སྤྲིན། སྤྲིན་བཞིན་ཉིད་ཀྱིས་ནམ་མཁའ་བཞིན་ཁྱབ་པའི་ཕྱིར་ན་ཆོས་ཀྱི་ཞེས་གསུངས་སོ། ཡོངས་སུ་སྦྱོང་བའི་ཁྱད་པར་ནི་མངོན་རྟོགས་རྒྱན་ལས་མ་བསྟན་ཏེ་འཕགས་པ་ས་བཅུ་པའི་མདོ་ལས་གསུངས་པ་རེད། ཀྱེ་རྒྱལ་བའི་སྲས་དག་བྱང་ཆུབ་སེམས་དཔའ་དེ་ལྟར་ས་དགུ་ཡི་བར་དུ་ཤེས་བྱ་ཚད་མེད་པ་ལ་རྣམ་པར་དག་པའི་བློས་ཤིན་ཏུ་རྣམ་པར་ཕྱེ་བ་རྣམ་པར་འབྱེད་པ་ཞེས་པ་ལ་སོགས་པ་ཡོངས་སུ་སྦྱོང་བ་བཅུས་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་དབང་བསྐུར་བའི་ས་ཐོབ་པར་གསུངས་སོ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་དབང་བསྐུར་བའི་ས་ཞེས་བྱ་བ་ནི་ས་བཅུ་པའོ། ས་10་པ་ལ། དེ་ནས་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་དབང་བསྐུར་བའི་ས་ཟེར་བ་ཅི་སྟེ་ཞེ་ན། ས་10་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ལ་ཕྱོགས་བཅུ་ཡི་སངས་རྒྱས་ཀྱི་འོད་ཟེར་གྱིས་དབང་བསྐུར་བའི་ཕྱིར་ཏེ། རྒྱས་པར་ནི་ས་10་པའི་མདོ་ལས་ཤེས་པར་བྱའོ། རིན་ཆེན་ཕྲེང་བ་ལས་ཀྱང་བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་འོད་ཟེར་དབང་གིས་དབང་བསྐུར་ཕྱིར། ཞེས་གསུངས་སོ། ད་ཉམས་སུ་བླང་བའི་ཁྱད་པར་འདི། ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་སྤྱིར་ཕ་རོལ་ཏུ་ཕྱིན་པ་10་ཀ་ཉམས་སུ་ལེན་ཡང་ཁྱད་པར་དུ་ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་ཤས་ཆེ་བར་གསུངས་སོ། རྣམ་པར་དག་པའི་ཁྱད་པར་ནི་སྔར་བཤད་པ་ལྟར་རྒྱུ་གསུམ་པོ་དེས་དགེ་བའི་རྩ་བ་རྣམ་པར་དག་པར་འགྱུར་ཏེ། ཇི་སྐད་དུ། དཔེར་ན་ལྷ་ཡི་རྒྱན་ཆེན་པོ་མཁན་པོ་དང་བཟོ་བོས་མ་བྱས་པ་ནོར་བུ་རིན་པོ་ཆེ་ཡིས་སྤྲས་པ་དེ་ལྷ་ཡི་རྒྱལ་པོ་དབང་ཕྱུག་གི་མགོའམ་མགུལ་དུ་བཏགས་ན་དེ་མ་ཡིན་པའི་ལྷ་དང་མི་ཡི་རྒྱན་གྱིས་རྣམ་པར་དག་གིས་མི་འཕྲོགས་པ་ཡིན་ནོ། དེ་བཞིན་དུ་ས་10་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡེ་ཤེས་ཀྱི་རྒྱུ་དེ་དག་ཀྱང་སེམས་ཅན་ཐམས་ཅད་དང་ཉན་རང་ཐམས་ཅད་དང་ས་དགུ་པ་མན་ཆད་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་མི་འཕྲོགས་པ་ཡིན་ནོ་ཞེས་གསུངས་སོ། རྟོགས་པའི་ཁྱད་པར་ནི། དབང་བཞི་པོ་དེ་དག་ལས། ལས་ལ་དབང་བའི་སྣོད་ཉིད་དུ་རྟོགས་ཏེ་ཇི་ལྟར་བཞེད་པ་བཞིན་སྤྲུལ་པ་སྣ་ཚོགས་ཀྱིས་སེམས་ཅན་དོན་བྱེད་པའི་ཕྱིར་རོ། ད་སྤྲུལ་པ་བསྒྱུར་བ་སྤྲུལ་བསྒྱུར་སྣ་ཚོགས་པ་སྟོན་ཐུབ་པ་རེད་འདུག་ཨ། ཟག་མེད་ལ་དབང་བའི་ཡོན་ཏན། སྐྱེ་བའི་ཁྱད་པར་ནི་ས་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ལྷ་ཡི་རྒྱལ་པོ་དབང་ཕྱུག་ཆེན་པོར་གྱུར་ཏེ་སེམས་ཅན་དང་ཉན་རང་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕ་རོལ་ཕྱིན་པའི་ཆོས་སྟོན་པ་ལ་མཁས་པ་དེ་དག་ཡང་དེ་ཡི་རྣམ་པར་སྨིན་པས་ནི་གནས་གཙང་ལྷ་ཡི་བདག་པོར་གྱུར། བསམ་ཡས་ཡེ་ཤེས་ཡུལ་གྱི་བདག་དབང་ཕྱུག་ཆེན་པོ་མཆོག་ཡིན་ནོ་ཞེས་གསུངས་སོ། མཐུ་ཡི་ཁྱད་པར་ནི་སྐད་ཅིག་ཐང་ཅིག་ཡུད་ཙམ་དག་ལ་ཏིང་ངེ་འཛིན་སངས་རྒྱས་ཀྱི་ཞིང་བརྗོད་དུ་མེད་པ་བྱེ་བ་ཁྲག་ཁྲིག་འབུམ་ཕྲག་10་ཡི་རྡུལ་ཕྲ་རབ་རྡུལ་སྙེད་ཐམས་ཅད་སྙོམས་པར་འཇུག་པ་ལ་སོགས་པ་སྦྱར་རོ། གཞན་ཡང་བ་སྤུའི་ཁུང་བུ་རེ་རེ་ལས་ཀྱང་གྲངས་ལས་འདས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའི་འཁོར་ཚད་མེད་པ་དང་བཅས་པ་སྐད་ཅིག་ལ་སྟོན་པར་ནུས་སོ། ད་སྔོན་མ་དེ་ནས་རྒྱ་གར་གྱི་གྲུབ་ཆེན་ཐམས་ཅད་ཀྱིས་དེ་ནས་ཅིག་ད་ལྟ་དཔལ་དགྱེས་པ་རྡོ་རྗེ་ལ་སོགས་པ་དང་དེ་ནས་དུས་ཀྱི་འཁོར་ལོ་ལ་སོགས་པ་དེ་འདྲ་གི་ད་མདོར་ན་དེ་ནས་ཅིག་ལྷ་ཚོགས་ཐམས་ཅད་དེ་དེ་ནས་ལུས་ལས་སྐུ་ལས་སྤྲུལ་ནས་ད་སྐུ་ཡི་བ་སྤུ་ཁུང་བུ་གཅིག་ལ་ཡང་དེ་ནས་ཅིག་བདེ་མཆོག་འཁོར་ལོ་དྲ་བ་ལ་སོགས་པ་དེ་འདྲ་གི་དཀྱིལ་འཁོར་ཚད་མེད་པ་མང་པོ་སྟོན་ཐུབ་ཀྱི་ཡོད་པའི་རྒྱུ་མཚན་དེ་ཚོ་ད་དེ་འདྲ་ལ་བརྟེན་ནས་ཡོང་གི་ཡོད་པ་རེད་འདུག་ཨ། སྐུ་ཡི་བ་སྤུ་ཁུང་བུ་གཅིག་ལ་ཡང་ད་གྲངས་མེད་པའི་སངས་རྒྱས་ཀྱི་ད་ནི་ཞིང་དང་བཀོད་པ་ཚད་མེད་པ་མང་པོ་སྟོན་ཐུབ་ཀྱི་རེད་ཟེར་གསུངས་འདུག་བ། འོ་དེ་ད། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཟེར་ཡ་དེ། ད་ལྟ་བཟང་སྤྱོད་སྨོན་ལམ་ལ་གསུང་ཡ་དེ་དེ་རེད་དོ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཟེར་ཡ་དེ། རྡུལ་གཅིག་ལ་ཡང་བ་སྤུའི་ཁུང་བུ་གཅིག་ལ་ཡང་ད་ནི་ཞིང་ཁམས་ཀྱི་བཀོད་པ་ཚད་མེད་པ་གྲངས་མེད་པ་ད་དེ་འདྲ་ཞིག་བཀོད་ཐུབ་ཡ་ཡོད་པའི་རྒྱུ་མཚན་དེ་ཚོ་ཚང་མ་དེ་ད་འདི་འདྲའི་གི་ཡོན་ཏན་དེ་ལ་ཡང་དབང་འབྱོར་ཡོང་དུས་ཨ་ནི་དེ་གི་ད་འབྲས་བུའི་རྟགས་ཡིན་པ་རེད་དོ། ལྷ་དང་མི་ལ་སོགས་པའི་འགྲོ་བ་མང་པོ་སྟོན་ནུས་སོ། གདུལ་བྱ་གང་ལ་གང་འདུལ་བརྒྱ་བྱིན་དང་ཚངས་པ་དང་འཇིག་རྟེན་སྐྱོང་བ་དང་རྒྱལ་པོ་དང་ཉན་རང་དེ་བཞིན་གཤེགས་པའི་གཟུགས་སུ་གནས་ནས་ཆོས་སྟོན་པ་ནི། དེ་ལྟར་ཡང་དབུ་མ་འཇུག་པ་ལས། བ་སྤུའི་ཁུང་ནས་རྫོགས་པའི་སངས་རྒྱས་ནི། གྲངས་མེད་བྱང་ཆུབ་སེམས་དཔའི་འཁོར་དང་བཅས། འཁོར་བཅས་ན་གཞན་ཡང་ལྷ་དང་མི་དང་ལྷ་མ་ཡིན། སྐད་ཅིག་སྐད་ཅིག་སྟོན་པར་ནུས་པ་ཡིན། ད་སྔོན་མ་རྗེ་བཙུན་མི་ལ་རས་པས་ཀྱི་ད་ནི་དམར་པོ་མངའ་བདག་མར་པ་ལྷོ་བྲག་སྐུ་མདུན་ལ་ཡང་ད་ནི་ད་ཆོས་གསན་ཡོང་དུས་ཙམ་པ་ལ་བདེ་མཆོག་འཁོར་ལོ་དྲ་བ་ལ་སོགས་པ་དེ་འདྲ་གི་དཀྱིལ་འཁོར་ཐམས་ཅད་དེ་དེ་འདྲ་བསྟན་གནང་འདུག་བ། འོ་དེ་འདྲ་གི་ད་རྣམ་ཐར་དེ་ཚོ་དེའི་ནང་ཡོང་གི་ཡོད་པ་རེད། བྱང་ཆུབ་སེམས་དཔའི་ས་10་བཤད་ཟིན་ཏོ། སངས་རྒྱས་ཀྱི་ས་ནི་མཐར་ཕྱིན་པའི་ལམ་གྱི་གནས་སྐབས་ཏེ། རྡོ་རྗེ་ལྟ་བུ་ཏིང་ངེ་འཛིན་རྒྱུད་ལ་སྐྱེས་པའི་སྒོམ་སྤང་ཉན་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་སྙིང་པོ་ལ་ཡོད་པ་ལྟ་བུ་ཅིག་ཅར་དུ་སྤོང་བའོ། ད་སྲོད་ལ་དུས་སུ་དེ་ནས་ཐོ་རངས་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་རྒྱུད་ལ་སྐྱེས་ནས་རབ་ཀྱི་མཐའ་ཡི་ཏིང་ངེ་འཛིན་ལ་མཉམ་པར་བཞག་ཡོད་དེ་ནས་མངོན་པར་རྫོགས་པར་སངས་རྒྱས་པ་ཟེར་ཡ་དེ་ཡིན་པ་རེད། ད་འདི་གིས་ག་རེ་སྤང་གི་ཡོད་རེད་ཟེར་ན། ཉོན་སྒྲིབ་དང་ཤེས་སྒྲིབ་ཀྱི་ལྷག་མ་དེ་དག་ཆ་ཚང་སྤང་གི་ཡོད་རེད། སྙིང་པོ་ལ་ཡོད་པའམ་རྩི་ལ་ཡོད་པ་ལྟ་བུ་དེ་ཚོ་སྤང་ཡོང་བ། དེ་ལྟར་ཡང་ས་དེ་དག་བསྐལ་པ་གྲངས་མེད་པ་གསུམ་གྱིས་བགྲོད་པར་འགྱུར་ཏེ། ཇི་སྐད་དུ་བྱང་ཆུབ་སེམས་དཔའི་ས་ལས། དེ་དག་ཐམས་ཅད་ན་བསྐལ་པ་ཆེན་པོ་གྲངས་མེད་པ་གསུམ་གྱིས་ཡང་དག་པར་འགྲུབ་སྟེ། བསྐལ་པ་ཆེན་པོ་གྲངས་མེད་པ་དང་པོ་ནི། མོས་པས་སྤྱོད་པ་ལ་ཡང་དག་པར་གནས་ནས་རབ་ཏུ་དགའ་བ་ལ་གནས་པ་ཐོབ་སྟེ། དེ་ཡང་རྟག་ཏུ་འབད་པས་ཐོབ་ཅིང་མི་འབད་པ་ནི་མ་ཡིན་ནོ། བསྐལ་པ་ཆེན་པོ་གྲངས་མེད་པ་གཉིས་པས་ནི་ས་རབ་ཏུ་དགའ་བ་ནས་ས་བདུན་པ་རིང་དུ་སྤོང་བའི་བར་ལ་རིང་དུ་སོང་བའི་བར་ལས་འདས་ཏེ་ས་བརྒྱད་པ་མི་གཡོ་བ་ཐོབ་པར་འགྱུར་རོ། དེ་ནི་ངེས་པ་ཁོ་ན་སྟེ། འདི་ལྟར་བསམ་པ་དག་པའི་བྱང་ཆུབ་སེམས་དཔའ་དེ་ངེས་པར་འབད་པའི་ཕྱིར་རོ། བསྐལ་པ་ཆེན་པོ་གྲངས་མེད་པ་གསུམ་པས་ནི་ས་བརྒྱད་པ་དང་དགུ་པ་ལས་ཡང་དག་པར་འདས་ནས་ས་10་པ་ཆོས་ཀྱི་སྤྲིན་ཐོབ་པར་འགྱུར་རོ། སུ་བརྩོན་འགྲུས་རྩོམ་པ་ཆེན་པོ་སྦྱོར་བ་དེ་ཡི་ནང་ན་ལ་ལ་ནི་བར་གྱི་བསྐལ་པ་མང་པོ་ཞིག་ཏུ་འདུན་པར་བྱེད་དོ། ལ་ལ་ནི་བསྐལ་པ་ཆེན་པོ་དག་གི་བར་དུ་འདུན་པར་བྱེད་ཀྱི་གྲངས་མེད་པར་འདུན་པར་བྱེད་པ་ནི་འགའ་ཡང་མེད་པར་རིག་པར་བྱའོ། ད་དེ་ཚོ་བྲིས་ཏེ་བས་བསམ་གྱིས་མི་ཁྱབ་པ་རེད་དོ། འགྲེལ་པས་ད་འགྲེལ་པ་རྒྱབ་ཐུབ་ཡ་མེད་པ་རེད་དོ་ཞེས་གསུངས་སོ། དམ་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ལས་ས་ཡི་རྣམ་གཞག་བསྟན་པའི་ལེའུ་སྟེ་19་པའོ། ད་དེ་རིང་ཆོས་ཐུན་ད་ག་ཙམ་ཞིག་ཞུ་ན། དེ་ནས་འབྲས་བུ་རྫོགས་སངས་རྒྱས་ཀྱི་སྐུ་དང་ཕྲིན་ལས་རྟོག་པ་མེད་པར་འགྲོ་དོན་མཛད་པ་དེ། དེ་ནས་སང་ཉིན་གུང་གསེང་གི་རྗེས་ནས་མར་དེ་ནས་མུ་མཐུད་ནས་ཞུ་རྒྱུ་བྱས། དེ་ལྟར་ཆོས་བཤེས་གཉེན་དགྱེས་པའི་དགེ་བའི་རྩ་བ་རྣམས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དང་སྨོན་ལམ་གྱི་རྒྱས་འདེབས་ལྷན་ཅིག་ཏུ་གསུང་བར་ཞུ།